ད་འདི་སྔོན་ལ་ཐེག་པ་ཆེན་པོའི་རིགས་ཕྱིན་པ་རེད་བ། དེ་རིགས་ཕྱིན་འགྲོ་དུས་གང་ལ་སྡོམ་འདྲ་བོ་ཅིག་བློ་ལ་ངེས་དགོས་ཀྱི་ཡོད། དཔེར་ན་ང་རང་ཚོ་དབུ་མ་པའི་ལུགས་ལ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གོ་སྐབས་ཡོད་རེད་ཟེར་གོ་རེད། ཡོད་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། སེམས་ཅན་ཐམས་ཅད་ལ་སེམས་ཀུན་གཞི་རྣམ་པར་ཡོད་རེད་ཟེར་གོ་རེད། ཀུན་གཞི་རྣམ་པར་ཤེས་པ་དེ། ད་སེམས་ཀུན་གཞི་རྣམ་པར་ཤེས་པ་དེ་ཡོད་ཚར་དུས། ཨ་ནི་སོ་སོས་འཇོན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གོ་སྐབས་ཏག་ཏག་ཁོ་རང་ཡོད་རེད་ཟེར་གོ་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རང་བཞིན་གནས་རིགས་སེམས་ཀུན་གཞི་རྣམ་པར་ཤེས་པ་དེ་ཡོད་ན་ཡང་། རིགས་ཀྱི་ནུས་པ་སྨིན་པ་ལ་བར་ཆད་བྱེད་མཁན་ཨ་ནི་བཞི་ཡོད་རེད། འདིའི་རྐྱེན་བྱས་ནས་ཨ་ནི་རིགས་ཀྱི་ནུས་པ་སྨིན་མ་ཐུབ་དུས། དེ་ནི་འཁོར་བ་མཐའ་མེད་དུ་འཁོར་འགྲོ་གི་རེད་ཟེར་བ་རེད། དེ་ཁ་སང་རྒྱལ་པོ་གསལ་རྒྱལ་གྱིས་བྱ་བསད་མཁན་དེ་ཚོ་ཨ་ནི་རིགས་ཀྱི་ནུས་པ་འདྲ་བོ་དེ་རྩ་ནས་སྨིན་ཐུབ་ཀྱི་ཡོད་མ་རེད། བྱ་བ་དེ་ཚོའི་སེམས་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རང་བཞིན་གནས་རིགས་ཡོད་དེ་ཡོད་རེད་དེ། རིགས་ཀྱི་ནུས་པ་འདྲ་བོ་དེ་སྨིན་ཐུབ་ཀྱི་ཡོད་མ་རེད། དེ་ནས་ཁོ་རང་ཚོ་ཉོན་མོངས་ཤུགས་ཆེན་པོ་གོམས་སོང་བ་ལྟ་བུ། ཨ་ནི་གྲོགས་ངན་པ་ཕ་མ་སྤུན་ཀྱག་ལ་སོགས་པ་རྣམས་ཀྱིས་རྐྱེན་བྱས་པ་ལྟ་བུ་བྱས་ནས་འགྲོ་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་དབུ་མ་པའི་ལུགས་ལ་རིགས་ཆད་པ་ཁས་ལེན་གྱི་མ་རེད། ཡིན་ན་ཡང་དོན་གྱི་རིགས་ཆད་པ་ཅིག་ཁས་ལེན་གྱི་ཡོད་རེད། བྱས་ཙང་དོན་གྱི་རིགས་ཆད་ཡིན་ན་ཨ་ནི་རིགས་ཆད་ཡིན་པས་ཁས་མི་ལེན་ཟེར་རྒྱུ་རེད། ད་སེམས་ཙམ་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་ཡོད་མཁན་གཅིག་དང་མེད་མཁན་གཉིས་ཡོད་ཟེར་གོ། མེད་མཁན་དེ་ལ་རིགས་མ་འདྲ་བ་གཉིས་ཕྱེ་བ་རེད། གནས་སྐབས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རིགས་མེད་པ་གཅིག་དང་། རྩ་བ་རང་ནས་མེད་མཁན་གཅིག་གཉིས་ཡོད་ཟེར་གོ་རེད། གནས་སྐབས་སེམས་རིགས་མེད་ཟེར་མཁན་དེའང་ཡོད་དེ་ཡོད་རེད་དེ། སྨིན་པ་ལ་དགག་སྒྲ་སྦྱར་སོང་བ་རེད། དཔེར་ན་དེ་རེད་བ། མི་ལུས་ཤུགས་སྟོབས་ཆེན་པོ་ཞེ་དྲག་མེད་མཁན་དེ་ཚོ་ལ་མི་སྟོབས་མེད་ཟེར་བཏགས་བཞག་རེད་བ། ཨ་ནི་མི་བཟོ་ལྟ་ཡག་པོ་མེད་པ་ཡིན་ན་ནི་མི་བཟོ་མེད་ཟེར་བཏགས་བཞག་རེད་བ། སྤྱིར་བཏང་ནི་ཁོ་ལ་བཟོ་ལྟ་ཅིག་ཡོད་དེ་ཡོད་རེད་དེ། ཡིན་ན་ཡང་སྨིན་པའི་དགག་སྒྲ་སྦྱར་དུས་བཟོ་མེད་ཟེར་བཏགས་བཞག་རེད། དཔེ་དེ་ནང་བཞིན་སེམས་ཙམ་པའི་ལུགས་སྲོལ་ལ་རིགས་ཆད་བཞི་པོ་དེ་ལ་ཡོད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་ཡོད་ཡོད་རེད་དེ། ཡིན་ན་ཡང་དཔེ་ཆུང་ཆུང་སྐྱོ་བོ་ཅིག་མ་གཏོགས་མེད་པ་ཡིན་དུས་ཨ་ནི་མེད་པའི་སྒྲ་སྦྱར་བཞག་རེད། རིགས་ཆད་ཟེར་བ་རེད། ད་ཡིན་དུས་འདི་རེད་དེ། ང་ཚོ་སྡོམ་འདྲ་བོ་དེ་འདི་ཁས་ལེན། ད་སེམས་ཙམ་པས་སངས་རྒྱས་ཀྱི་གོ་འཕང་རྩ་བ་རང་ནས་ཐོབ་རྒྱུ་མེད་པའི་སེམས་ཅན་ཅིག་ཁས་ལེན་པ་རེད། འདི་ག་རེ་ཟེར། ཁོའི་སེམས་ལ་ས་བོན་རྩ་ནས་མེད་པའི་རྒྱུ་མཚན་གྱིས་རེད། དབུ་མ་པས་ཀྱི་དོན་གྱི་རིགས་ཆད་པ་ཟེར་མཁན་དེ་ཁས་ལེན་པ་རེད། ཡིན་ན་སེམས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རང་བཞིན་གནས་རིགས་ཡོད་ན་ཡང་། རིགས་ཀྱི་ནུས་པ་འདྲ་བོ་དེ་སྨིན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། རིགས་ཀྱི་ནུས་པ་སྨིན་པ་ལ་བར་ཆད་བྱེད་མཁན་སྐྱོན་དེ་ཚོ་བར་ཆད་བྱེད། དེའི་རྐྱེན་བྱས་ནས་དེ་འཁོར་བ་མཐའ་མེད་དུ་ལྷུང་འགྲོ་གི་ཡོད་རེད་ཟེར་བ་རེད། འོ་དེ་རེད། དེ་མན་ཆད་ད་སྐྱབས་འགྲོ་རེད། གཉིས་པ་ཆོས་ལ་མོས་པ་དང་ཞེས་པའི་དོན། ཆོས་འདི་ལ་མོས་པའི་དོན་དུ་སྐྱབས་སུ་འགྲོ་བ་བཤད་ན་བཞི་སྟེ། སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ་ཟེར་ན། སྐྱབས་འགྲོའི་མཚན་ཉིད་ཟེར་བ་རེད། དེའི་རང་བཞིན་ངེས་པར་བྱ་བ་ཟེར་ན། མཚོན་བྱ་སྐྱབས་འགྲོ་ཟེར་བ་རེད། དཔེར་ན་དེ་འདྲ་ཡོང་གི་འདུག་བ། བུམ་པ་དེ་མཚོན་བྱ་རེད། ལྟོ་འདིར་ཞབས་ཞུམ་ཆུ་སྐྱར་གྱི་དོན་སྤྱི་འདུས་པ་ལྟ་བུ་དེ་མཚན་ཉིད་རེད། མེ་མཚོན་བྱ་རེད། ཚ་བ་དེ་མཚན་ཉིད་རེད། དཔེ་དེ་ནང་བཞིན་དངོས་པོ་ཚང་མ་ལ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ་སྟེ། སྐྱབས་འགྲོའི་མཚན་ཉིད། དེའི་རང་བཞིན་ངེས་པར་བྱ་བ་སྟེ། མཚོན་བྱ་སྐྱབས་འགྲོ། ངེས་པ་དེའི་བསླབ་བྱ་སྟེ། སྐྱབས་འགྲོའི་བསླབ་བྱ། དེ་ལྟར་བསླབ་པའི་ཕན་ཡོན་ཏེ། སྐྱབས་འགྲོའི་ཕན་ཡོན་ཟེར་ད་བཞི་བྱུང་བ་རེད། སྐྱབས་འགྲོའི་མཚན་ཉིད་བྱས། མཚོན་བྱ་སྐྱབས་འགྲོ་བྱས། སྐྱབས་འགྲོའི་བསླབ་བྱ་བྱས། ཨ་ནི་སྐྱབས་འགྲོའི་དེ་ནི་ཕན་ཡོན་ཟེར་བ་རེད། བསླབ་བྱ་ཟེར་ན་བསྲུང་བྱ་ཟེར་བ་རེད། བསྲུང་བྱ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་དུས་དེ་ནི་བསྲུང་དགོས་ཡ། དཔེར་ན་དེ་ནི་ག་སོ་རེད། དེ་རེད་བ། དེ་ནས་དུག་ལོག་དམར་པོ་སེར་པོ་ཡན་ཆད་དགེ་འདུན་དཀོན་མཆོག་གི་འདུ་ཤེས་བྱས་ནས་ཨ་ནི་རང་གིས་གུས་ཞབས་བྱེད་དགོས་པ་ལྟ་བུ་རེད། འདི་སྲུང་དགོས་ཡ། སྤང་དགོས་ཡ་འདྲ་བོ་དེ་དེ་ནས་ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་འགྲོ་ཚར་དུས་དེ་ནས་སེམས་ཅན་ལ་གནོད་པ་བྱེད་ཡ་སྤངས་པ་ལྟ་བུ་དེ་སྤང་ཡ་དེ་ཚོར་བྱས་ཙང་བསླབ་བྱ་ཟེར་ན་བསྲུང་བྱ་རེད། ཨ་ནི་ས་བཅད་གསུམ་པ་དེར་དེའི་ངེས་པ། ངེས་པ་དེའི་བསླབ་བྱ་ཟེར་ན་སྐྱབས་འགྲོའི་བསླབ་བྱ་རེད། དེ་ནི་དེ་ལྟར་བསླབ་པའི་ཕན་ཡོན་ཟེར་ན་སྐྱབས་འགྲོ་ཉམས་ལེན་བྱས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན་ཕན་ཡོན་གནས་སྐབས་དེ་ནི་བར་ཆད་ཞི་བ། མཐར་ཐུག་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་རེད། དེ་ཕན་ཡོན་དེ་ཚོ་བཤད་པ་རེད། དེ་ན་ནས་དང་པོ་དེ་ནས་སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ་ཟེར་མཁན་དེ་ལ་དེ་ནས་སྐྱབས་འགྲོའི་མཚན་ཉིད་དང་སྐྱབས་འགྲོའི་སྒྲ་བཤད་གཉིས་ཡོད་པ་ལས་དང་པོ་མཚན་ཉིད་ནི་ཟེར་བ་རེད། མཚན་ཉིད་ཟེར་མཁན་དེ་དངོས་པོ་རེ་རེ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་རེད། འདི་ལ་མཚན་ཉིད་ཟེར་གྱི་ཡོད་རེད། མེ་ཁོ་རང་ལ་ཐུན་མོང་མ་ཡིན་པའི་མཚན་ཉིད་ཅིག་ཡོད་རེད། ཚ་བ། དེ་ནས་ཆུ་ཁོ་རང་ལ་ཐུན་མོང་མ་ཡིན་པའི་ཅིག་ཡོད་རེད། རླན་པ། རླུང་ཁོ་རང་ལ་ཐུན་མོང་མ་ཡིན་པ་ཅིག་མཚན་ཉིད་ཅིག་ཡོད་རེད། དེ་ཡང་བ། ཡང་བ། ད་དེ་འདྲ་རེད་འདུག་ར། དེ་འདྲ་ཡིན་དུས་དངོས་པོ་རེ་རེ་རེ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་པ་ཡིན་དུས་དེ་ལ་མཚན་ཉིད་ཟེར་དགོས་རེད། ད་ད་ལྟའི་དེ་ནས་སྐྱབས་འགྲོ་དེ་ལ་ཡང་དེ་ནས་ཡང་ཁོ་རང་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། འདི་བཤད་པ་རེད། དེ་ལ་མཚན་ཉིད་ཟེར་དགོས་རེད། ཡུལ་མཆོག་ལ་བརྟེན་པར། ཡུལ་མཆོག་ལ་བརྟེན་པར་ཟེར་ན། རང་ལས་ལྷག་པ་གཅིག་རང་ལ་རོགས་པ་བྱེད་མཁན་ཡིན་པར་ཞེས་པའི་དོན་དག་རེད། ཁས་ལེན་པ། ད་འདི་རོགས་པ་བྱེད་མཁན་རེད་འདུག་སྙམ་དུ་རང་གི་སེམས་ཀྱིས་དམ་བཅའ་བཞག་པ་རེད། སེམས་ཀྱིས་ཁས་ལེན་པ་རེད། དེ་འདྲས་ལ་སྐྱབས་འགྲོ་ཟེར་གྱི་རེད་ཟེར་བ་རེད། ད་འདི་མཚན་ཉིད་རེད། ད་ནམ་རྒྱུན་ང་ཚོ་ཡུལ་སྐྱབས་འགྲོའི་མཚན་ཉིད་ཁྱད་ཆོས་ལབ་དུས་ཡུལ་མཆོག་ལ་བརྟེན་པར་ཁས་བླངས་པ་ཟེར་དེ་ལབ་དགོས་ཀྱི་ཡོད་རེད། དེ་དོན་དག་ལ་ཨ་ནི་ཡུལ་མཆོག་དེ་ཟེར་ན་རང་ལས་ལྷག་པ་ཅིག་ག་ཡིན་ན་ང་ཚོ་རོགས་པ་ཞུ་ས་དེ་རང་ལས་དྲག་ག་ཅིག་ལ་རོགས་པ་ཞུ་དགོས་རེད་མ་གཏོགས་རང་དང་འདྲ་འདྲ་ལ་རོགས་པ་ཞུ་ཡ་གང་ཡང་ཡོད་མ་རེད། རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད་བ། སྤྱིར་རང་ལས་ལྷག་པ་ཅིག་ད་རང་ལས་ལྷག་པ་དེ་ལ་སྣ་ཚོགས་ཡོད་རེད་བ། དེ་ནས་རང་ལས་ལྷག་པ་དེ་ལ་སངས་རྒྱས་ཡོང་གི་རེད་ལ། དེ་ནས་སྣ་ཚོགས་ཡོང་གི་ཡོད་རེད། བྱས་ཙང་དེ་རེད་བ། ཡུལ་མཆོག་ལ་བརྟེན་པར་ཟེར་ན་རང་ལས་ལྷག་པ་གཅིག་རང་སྐྱོབ་མཁན་ཡིན་པར། རང་དཀའ་ངལ་འཕྲད་དུས་དཀའ་ངལ་དེ་ལས་ཐར་བཅུག་མཁན་ཡིན་པར། ཨེ་ནི་རང་གི་སེམས་ཀྱིས་ཁས་བླངས་པ་ལ་སྐྱབས་འགྲོ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་རེད། ད་གཉིས་པ་སྒྲ་ཡི་དོན་ཟེར་ན་སྒྲ་བཤད་རེད། མིང་གི་དོན་ཟེར་བ་རེད། སྐྱབས་འགྲོ་ཟེར་བ་མིང་དེ་གི་དོན་དག་འདྲ་བོ་ག་རེ་རེད་ཟེར་ན། ཨ་ནི་ལེགས་སྦྱར་གྱི་སྒྲ་དང་སྦྱར་ནས་ཕྱིན་པ་རེད། ཤ་ར་ཎམ་ག་ཆ་མི་ཟེར་འདུག་བ། ཤ་ར་ཎམ་ཟེར་ན་སྐྱབས། ག་ཆ་མི་ཟེར་ན་འགྲོ་བ་རེད། བྱས་ཙང་བོད་སྐད་སྐྱབས་འགྲོ་ཟེར་བ་དེ་ལ་ལེགས་སྦྱར་གྱི་སྐད་དུ་ཤ་ར་ཎམ་ག་ཆ་མི་ཟེར་གྱི་ཡོད་རེད་ཟེར་བ་རེད། འོ་ན་དེ་ཡིན་དུས་ཤ་ར་ཎམ་ཟེར་ན་ནི་སྐྱབས་ཟེར་གྱི་རེད། ག་ཆ་མི་ཟེར་ན་ནི་འགྲོ་བ་ལ་ཟེར་གྱི་རེད། ད་དེའི་དོན་དག་ག་རེ་རེད་ཟེར་ན་སྐྱོབ་པས་ན་སྐྱབས། སྐྱོབ་པས་ན་སྐྱབས་ཟེར་དུས། དཀའ་ངལ་ཐམས་ཅད་ལས་སྐྱོབ་མཁན་ཡིན་དུས་དེ་ནི་སྐྱབས་ཟེར་ནས་མིང་སྤྲད་པ་རེད་ཟེར་བ་རེད། དཔེར་ན་སྐྱབས་དེ་བྲག་ཕུག་ལྟ་བུ་རེད། བྲག་ཕུག་དེ་འདིའི་སྐབས་སུ་སྐྱབས་རེད། དེ་ནི་ག་རེ་ཟེར་ན་བྲག་ཕུག་གིས་ང་རང་ཚོ་ཆར་པ་ལྟ་བུ་ལས་སྐྱོབ་ཀྱི་ཡོད་རེད། བྱས་ཙང་དེ་ནས་བྲག་ཕུག་དེ་ང་ཚོའི་སྐྱབས་ཆགས་པ་རེད། དེ་ནི་དེ་ལ་བརྟེན་པར། དེ་ལ་བརྟེན་པར་བསྙེན་པས་ན་ཟེར། ཝཱ་ར་ཎ་སི་པར་མ་དེ་ཡིན་ན་ནི་བརྟེན་ཟེར་དེ་བ་མི་འདུག་དེ་ལ་བརྟེན་པ། བ་འུ་ར་དུ་ཏ་ར་བ་བརྟེན་ལ་བརྟེན་དགོས། དེ་ལ་བརྟེན་པར། དེ་ལ་བརྟེན་པར་བསྙེན་པས་ན། དེ་ལ་བརྟེན་པར་བསྙེན་པས་ན། དེ་ལ་བརྟེན་པར་ཟེར་ཏེ། དེ་ནས་རང་སྐྱོབ་མཁན་ཡིན་པར་ཟེར་ཅི་ཐོག་རེད། རང་སྐྱོབ་མཁན་ཡིན་པར་བསྙེན་པ་ཟེར་ན་ཁས་བླངས་པ་རེད། དེ་ལ་བརྟེན་པར་བསྙེན་པས་ཟེར་དུས་རང་སྐྱོབ་མཁན་ཡིན་པར་ཁས་བླངས་པ། ཁས་བླངས་པའི་རྒྱུ་མཚན་གྱིས་ཨ་ནི་འགྲོ་བ་ཞེས་པའི་དོན་དག་སླེབས་པ་རེད་ཟེར་བ། ད་འགྲོ་བ་ཟེར་ན། དེ་ནི་སྐྱོབ་མཁན་ཡིན་པར་ཁས་བླངས་པའི་དོན་དག་རེད། སྐྱབས་ཟེར་ན་སྐྱོབ་མཁན་གྱི་དོན་དག་རེད་ཟེར་བ་རེད། འོ་ད་འདི་གི་སྒྲ་བཤད་བྱས་པ་རེད། ད་དེ་ཡིན་དུས་སྐྱབས་འགྲོ་བཤད་པའི་སྐབས་སུ་རང་ལས་ལྷག་པ་གཅིག་དེ་ནི་སྐྱབས་ལ་བཞག་དགོས་རེད་ཟེར་དུས་དེ་ལ་དཔེར་བརྗོད་མང་པོ་ཡོད་པའི་ནང་ནས་ད་ལྟ་གཅིག་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་བཞག་པ་རེད། ད་རང་ལས་ལྷག་པ་གཅིག་ལ་ཨ་ནི་མགོན་སྐྱབས་ཞུ་གི་ཡོད་རེད་བ། རང་ལས་ལྷག་པ་ལ་མང་པོ་ཡོད་པའི་ནང་ནས་གཅིག་སངས་རྒྱས་བཅོམ་ལྡན་འདས་ལྟ་བུ་བཞག་པ་རེད། དེ་ཡང་མདོ་སྡེ་རྒྱན་ལས། མདོ་སྡེ་རྒྱན་ ཨ་ནི་ལེའུ་10པའི་ཚིགས་བཅད་8པ་ལ་རེད། འཚེ་བ་དག་ནི་ཐམས་ཅད་དང་ཟེར་ན། འདི་འོག་གི་སྐྱོབ་ཕྱིར་སྐྱབས་ཀྱི་དམ་པ་ཡིན་ཟེར་ཚང་མ་སྦྱར་དགོས་རེད། འཚེ་བ་དག་ནི་ཐམས་ཅད་ལས། སྐྱོབ་ཕྱིར་སྐྱབས་ཀྱི་དམ་པ་ཡིན། འཇིགས་ཚོགས་ལས། སྐྱོབ་ཕྱིར་སྐྱབས་ཀྱི་དམ་པ་ཡིན། ཐེག་པ་དམན་པ་ལས་སྐྱོབ་ཕྱིར་སྐྱབས་ཀྱི་དམ་པ་ཡིན། ཐབས་མ་ཡིན་པ་ལས་སྐྱོབ་ཕྱིར་སྐྱབས་ཀྱི་དམ་པ་ཡིན། ངན་སོང་ལས་སྐྱོབ་ཕྱིར་སྐྱབས་ཀྱི་དམ་པ་ཡིན་ཟེར་ཚང་མ་ལ་སྦྱར་རེད། སངས་རྒྱས་བཅོམ་ལྡན་འདས་ལྟ་བུ་ལ་ཆ་བཞག་པ་རེད། འཚེ་བ་དག་ནི་ཐམས་ཅད་ཟེར་ན། དཀའ་ངལ་ཐམས་ཅད། དཀའ་ངལ་ཐམས་ཅད་ལས་དེ་ནས་སྐྱོབ་མཁན་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་རང་ལས་ལྷག་པ་ཡག་ཤོས་ཅིག་རེད་ཤག་ཟེར་བ་རེད། ད་ཡིན་དུས་འཚེ་བ་ཟེར་ན་དཀའ་ངལ་རེད་བ། དཔེར་ན་འཚེ་བ་ག་འདྲ་རེད་བ། དཀའ་ངལ་ག་འདྲ་རེད་བ་ཟེར་ན། ལོང་འདྲ་བ་ཡིན་ན་ནི་མིག་མ་མཐོང་བའི་དཀའ་ངལ་ཅིག་ཡོད་རེད། ཨ་ནི་སངས་རྒྱས་ལ་སྐྱབས་འཇུག་ཞུས་ཤོད་ན་ནི་མིག་མཐོང་ཐུབ་པ་ཆགས་འགྲོ་གི་ཡོད་རེད། འོན་པ་འདྲ་བ་ཡིན་ན་ནི་ཁོ་རང་སྒྲ་ཨམ་ཅོག་ལ་མ་གོ་བའི་དཀའ་ངལ་ཅིག་ཡོད་རེད། ཡང་སངས་རྒྱས་ལ་སྐྱབས་ཞུས་བཞག་པ་ཡིན་ན་ཨམ་ཅོག་ལ་སྒྲ་གོ་བ་ལྟ་བུ་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ལ་སོགས་པ་ཡོད་རེད། བྱས་ཙང་འཚེ་བ་དག་ནི་ཐམས་ཅད་ཟེར་ན་དཀའ་ངལ་ད་རོགས་པ་གནང་རོགས་གྱིས་ཟེར་ན། དེ་ནས་སྐྱབས་ཞུས་བཞག་པ་ཡིན་ན་དེ་ནི་དཀའ་ངལ་ཐམས་ཅད་ལས་ཐར་བཅུག་གི་ཡོད་རེད་ཟེར་བ། བྱས་ཙང་སངས་རྒྱས་དེ་རོགས་པ་བྱེད་མཁན་ཐམས་ཅད་ཀྱི་ནང་ན་ཡག་ཤོས་ཅིག་འཇིགས་ཚོགས་ཟེར་དེ་གོ་བ་འདྲ་བོ་དེ། ང་དངོས་གནས་དྲང་གནས་བདེན་པ་བདེན་རྐྱང་ཡོད་བསམ་པའི་ངར་འཛིན་གྱི་བསམ་བློ་དེ་ལ་ཟེར་གྱི་ཡོད་རེད། ད་འདི་གི་རྐྱེན་བྱས་ནས་སྡུག་བསྔལ་ཐམས་ཅད་འབྱུང་བར་བྱེད་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12ནང་གི་དང་པོ་དེ་རེད། མ་རིག་པ་ཟེར་མཁན་དེ། མ་རིག་པ་ཁོ་ཡོད་དུས་དེ་ནས་གཞི་ནས་འཁོར་བ་འཁོར་ཡོང་གི་རེད་བ། འཇིགས་ཚོགས་ཟེར་དེ། འཇིགས་ཚོགས་ཟེར་ན་ང་དངོས་གནས་དྲང་གནས་བདེན་པ་བདེན་རྐྱང་ཡོད་བསམ་པའི་ངར་འཛིན་གྱི་བསམ་བློ་ཅིག་ཡོད་རེད། འདི་གིས་སྡུག་བསྔལ་ཐམས་ཅད་འབྱུང་བཅུག་གི་ཡོད་རེད། ད་འདི་ལ་འདིའི་ཁ་གཏད་ལ་ཨ་ནི་སངས་རྒྱས་ཀྱིས་སྟོང་ཉིད་ཀྱི་ཆོས་གསུང་གི་ཡོད་རེད། དེ་སྟོང་ཉིད་ཀྱི་ཆོས་གསུངས། དེ་ནས་གསུངས་ནས་དེ་ནས་ངར་འཛིན་གྱི་དཀའ་ངལ་དེ་ལས་ཐར་བཅུག་གི་ཡོད་རེད། དེ་ཡང་སངས་རྒྱས་དེ་དེ་ནི་སྐྱབས་ཡག་ཤོས་ཅིག་རེད་ཟེར་བ་རེད། ད་ཐེག་པ་དམན་པ་ཟེར། ད་ང་རང་ཚོ་སེམས་ལ་ནང་ལ་ཐེག་པ་དམན་པ་ཟེར་གོ་བ་ཅིག་འཆར་དགོས་རེད་བ། ཐེག་པ་དམན་པ་ཟེར་ན་སྤྱིར་བཏང་ནས་ནང་པ་སངས་རྒྱས་ད། སྤྱིར་བཏང་ནང་པ་སངས་རྒྱས་པ་ཡིན་པའི་སྟེང་དུ་ཁྱད་ཆོས་བདུན་མ་ཚང་མཁན་གྱི་ནང་པ་དེ་ལ་ཐེག་པ་དམན་པ་ཟེར་གྱི་རེད། ནང་པ་སངས་རྒྱས་པ་ཡིན་པ་བྱས། ཡིན་ན་ཡང་ཁོ་ལ་ཁྱད་ཆོས་བདུན་མ་ཚང་བ། དེ་ནས་རང་གཞན་ཐམས་ཅད་ཀྱི་དོན་དུ་ཆོས་ལ་སློབ་སྦྱོང་མི་བྱེད་པ་གཅིག་རེད། རང་གཞན་ཐམས་ཅད་ཀྱི་དོན་དག་སྒྲུབ་རོགས་མི་བྱེད་མཁན་གཉིས་རེད། ཨ་ནི་ཆོས་ཀྱི་གནས་ལུགས་ཆ་ཚང་བ་ཧ་མ་གོ་མཁན་གསུམ་བྱས། དེ་ནི་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་བརྩོན་འགྲུས་མི་བྱེད་མཁན་བཞི་རེད། སེམས་ཅན་གྱི་དོན་དག་བྱེད་པའི་བྱེད་ལུགས་བྱེད་སྟངས་མཁས་པ་མ་ཡིན་མཁན་དེ་ནི་དེ་རིང་ལྔ་བྱས། དེའི་རྐྱེན་པས་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་ཡོན་འབྲས་བུ་སངས་རྒྱས་ཀྱི་ཡོན་ཏན་ཐོབ་ཡ་མེད་པ་བྱས། ད་འབྲས་བུ་སངས་རྒྱས་ཡོན་ཏན་མ་ཐོབ་ན་འབྲས་བུ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་ཚོ་ཡོང་གི་ཡོད་མ་རེད། ད་དེ་ཁྱད་ཆོས་བདུན་མེད་པ་རེད། བྱས་ཙང་ནང་པ་ཡིན་པ་ལ་འདི་འདྲ་བའི་ཁྱད་ཆོས་བདུན་མེད་མཁན་གྱི་ནང་པ་ཡིན་ན་དེ་ནི་ཐེག་པ་དམན་པ་ཟེར་གྱི་རེད་ཟེར་བ་རེད། ད་ཡང་ཐེག་དམན་དེ་ཚོ་ལ་དེ་ནི་སངས་རྒྱས་ཀྱི་ཐེག་ཆེན་གྱི་ཆོས་བསྟན་ནས་དེ་ནི་ཐེག་དམན་ལས་སྐྱབས་ཀྱི་ཡོད་རེད། ཐབས་མ་ཡིན་པ་ཟེར་དུས། དེ་རེད། ལྷ་དང་མིའི་གོ་འཕང་གི་རྒྱུ་མ་ཡིན་བཞིན་དུ་ལྷ་དང་མིའི་གོ་འཕང་དུ་རྒྱུ་རེད་བསམ་ནས་དཀའ་ངལ་ནང་འཕྲད་འགྲོ་གི་རེད། དཔེར་ན་དེ་འདྲ་རེད་བ། དེ་ནས་སེམས་ཅན་བསད་ནས་མཆོད་པ་ཕུལ་བ་ཡིན་ན་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད་བསམ་པའི་དེ་ནས་བསམ་བློ་ཅིག་མུ་སྟེགས་པ་ལ་ཡོད་རེད། ད་འདི་ལྷ་དང་མིའི་གོ་འཕང་ཐོབ་པའི་ཐབས་མ་ཡིན་པ་ལ་ལག་ལེན་བྱས་པ་རེད། རྒྱུ་མ་ཡིན་པ་ལ་ལག་ལེན་བྱས་པ་རེད། དཔེར་ན་ཡང་དཔེར་ན་ཁོ་རང་ཚོ་གི་གོ་ཐལ་ཚ་བོ་ཞེ་པོ་དེ་འདྲའི་སྟེང་དུ་བསྡད་ནས་ཨ་ནི་དཀའ་བ་སྤྱད་ཀྱི་ཡོད་རེད། འདི་ཐར་པ་དང་མཐོ་རིས་ཐོབ་པའི་རྒྱུ་རེད་བསམ་གྱི་ཡོད་རེད། དེ་ཡང་ནོར་སོང་བ་རེད་ཟེར། ད་འདི་ཐབས་མ་ཡིན་པ་ཟེར་རྒྱུ་ནོར་བ་རེད། ཐར་པ་ཐོབ་པའི་རྒྱུ་ནོར་བ། མཐོ་རིས་ཐོབ་པའི་རྒྱུ་ནོར་བ་ལ་ལག་ལེན་བྱས་པ་རེད། དེ་ནི་ཚེར་མའི་སྟེང་དུ་ཉལ་བ་ལྟ་བུ། བར་སྣང་ནས་མཆོང་བཞག་པ་མཆོང་ཡོང་བ་ལྟ་བུ། དེ་འདྲའི་ཐར་པ་དང་མཐོ་རིས་ཐོབ་པའི་རྒྱུ་རེད་བསམ་གྱི་ཡོད་རེད་དེ། འདི་ཚོ་རྒྱུ་མ་རེད་ཟེར་ནས་ཕར་བཀག་ནས་ཁྱེད་རང་མཐོ་རིས་ཐོབ་དགོས་ཀྱི་ཡོད་ན་ནི་དགེ་བ་བཅུ་ཉམས་སུ་ལེན་ནས། ཁྱེད་རང་ཐར་པ་ཐོབ་དགོས་ཀྱི་ཡོད་ན་ནི་དེ་ནི་སྟོང་པ་ཉིད་ཀྱི་ཆོས་ཉམས་སུ་ལེན་ཟེར་ནས་དེ་འདྲས་བསྟན་ནས་ཐབས་མ་ཡིན་པ་ལས་སྐྱབས་ཀྱི་ཡོད་རེད་ཟེར་བ་རེད། ངན་སོང་ལས་སྐྱོབ་ཕྱིར་ཟེར་དུས། མི་ཁ་ཤས་སེམས་ཅན་ཁ་ཤས་དམྱལ་བ་ལ་ལྷུང་། ཁ་ཤས་ཡི་དྭགས་ལ་ལྷུང་། ཁ་ཤས་དུད་འགྲོ་ལ་ལྷུང་གི་དེ་ཚོ་ལ་སངས་རྒྱས་བཅོམ་ལྡན་འདས་སྐུ་ལས་འོད་ཟེར་འཕྲོས་ནས་འོད་ཟེར་ཁོང་ཚོའི་གཟུགས་པོ་ལ་ཕོག་འགྲོ་དུས་དེ་མ་ཐག་ཏུ་ཚེ་འཕོས་ནས་དེ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ལ་ཐོབ་འགྲོ་གི་ཡོད་རེད། དེ་ནི་ངན་སོང་ལས་སྐྱོབ་པ་རེད། སྐྱོབ་པའི་ཕྱིར་ན་དེ་ནི་སྐྱབས་ཀྱི་དམ་པ་ཡིན། སངས་རྒྱས་བཅོམ་ལྡན་འདས་དེ་རོགས་པ་བྱེད་མཁན་ཐམས་ཅད་ཀྱི་ནང་ན་ཡག་ཤོས་རེད་འདུག་ཟེར་བ་རེད། ད་འདི་དཔེར་བརྗོད་ཙམ་རེད་འདུག་རེད། ག་རེ་ཟེར་ན་ཡུལ་མཆོག་ལ་བརྟེན་པར་ཟེར་འདུག་ཡུལ་མཆོག་ལ་བརྟེན་པར་ཟེར་ན་དཔེར་བརྗོད་ཅིག་བཞག་ན་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་རེད་ཟེར་བ་རེད། ད་ཡིན་དུས་དེ་ལ་སྐྱབས་འགྲོ་མང་པོ་ཡོད་རེད་བ། དེ་ནས་ནང་པ་དེ་ཚོའི་གི་སྐྱབས་འཇུག་ཞུ་ས་འདྲ་བོ་དེ་སངས་རྒྱས་ཆགས་ཀྱི་རེད་མ་གཏོགས་པའི་ནང་པ་མ་ཡིན་མཁན་དེ་ཚོའི་སྐྱབས་འཇུག་ཞུ་ས་དེ་ཁོ་རང་ཚོ་ལ་ལྷག་པ་ཅིག་མ་གཏོགས་ཡང་སངས་རྒྱས་ཤཱཀྱ་ཐུབ་པ་རེད་པའི་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ད་འདི་དཔེར་བརྗོད་ཙམ་རེད་མ་གཏོགས་ཡུལ་མཆོག་ལ་ཞེས་པའི་དངོས་བསྟན་གྱི་དེ་ནི་ཡུལ་མཆོག་ལ་ཞེས་པའི་དངོས་བསྟན་གྱི་དེ་ནི་སྐྱབས་གནས་དེ་མ་རེད། འདི་སྐྱབས་འགྲོའི་མཚན་ཉིད་དེ་སྐྱབས་འགྲོ་སྤྱི་ལས་ཁྱབ་པའི་མཚན་ཉིད་རེད། ནང་པའི་སྐྱབས་འགྲོ་ལ་ཡང་མཚན་ཉིད་འདི་དགོས་ཀྱི་ཡོད་རེད་ལ། ནང་པ་མ་ཡིན་པའི་སྐྱབས་འགྲོ་ལ་ཡང་མཚན་ཉིད་འདི་དགོས་ཀྱི་ཡོད་རེད། བྱས་ཙང་ཡུལ་མཆོག་ལ་ཟེར་བ་དེ་ཡིན་གཅིག་མིན་གཅིག་སངས་རྒྱས་ལ་འཁྱེར་སོང་ན་ཡང་མཚན་ཉིད་དེ་དེ་ནི་མཚན་ཉིད་ཡག་པོ་སྤུས་དག་པོ་ཅིག་ཆགས་ཀྱི་ཡོད་མ་རེད། འོ་དེ་རེད་ཞེས་གསུངས་པ། ད་དེ་དཔེར་བརྗོད་བཞག་པ་རེད། དཔེར་བརྗོད་བཞག་ན་དེ་འདྲ་རེད་ཟེར་བ་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་གཅིག་རང་ལ་དཀའ་ངལ་བྱུང་དུས་དཀའ་ངལ་དེ་ལས་སྐྱོབ་མཁན་ཡིན་པར་རང་གིས་ཁས་བླངས་སོང་ན། དེ་ནས་དེ་ནང་པའི་སྐྱབས་འགྲོ་རུ་ཆགས་འགྲོ་གི་ཡོད་རེད། ད་དེ་ནང་པའི་སྐྱབས་འགྲོ་ཟེར་ན་དེ་འདི་འདྲ་རེད་བ། ག་སོ་རེད། རང་ལ་དེ་ནས་འཁོར་བ་ན་རང་འཁོར་བ་ལ་བསྡད་པའི་སྐབས་སུ་འཁོར་བའི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་གང་ལ་འཁོར་བ་འདི་དཀའ་ངལ་སྤྲད་ཀྱི་འདུག་འདི་སྤང་དགོས་འདུག་སེམས་པའི་འདི་སྤོང་བ་ལ་ཐབས་ཤེས་ཁྱེད་ཀྱིས་གནང་རོགས་གྱིས་ཟེར་དེ་འདྲའི་སྐྱབས་འཇུག་ཞུས་ན་དེ་ནི་ནང་པའི་སྐྱབས་འགྲོ་ཆགས་ཀྱི་རེད་མ་གཏོགས་པའི་ཡང་སྐྱབས་ཡུལ་དེ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ང་སྐྱིད་པོ་ཡོང་ཡའི་ཆེད་དུ་སྐྱབས་འཇུག་ཞུས་ན་ནང་པའི་སྐྱབས་འགྲོ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེ་མཚན་ཉིད་རང་འཇགས་བསྡད་བསྡད་ཡོད་རེད། ད་གཉིས་པ་དེའི་རང་བཞིན་ངེས་པར་བྱ་བ་ལ་ཟེར་ན། མཚོན་བྱ་སྐྱབས་འགྲོ་ཞེས་པའི་དོན་དག་རེད། གཉིས་པ་དེའི་རང་བཞིན་ངེས་པར་བྱ་བ་ལ་སྟེ། མཚོན་བྱ་སྐྱབས་འགྲོ་བཤད་པ་ལ། དེ་ནས་ས་བཅད་གཉིས་ཡོད། སྐྱབས་སུ་འགྲོ་བའི་དབྱེ་བ་ཟེར་ན་སྐྱབས་འགྲོའི་དབྱེ་བ། དེའི་ཁྱད་པར་ཟེར་ན། དབྱེ་བ་དྲུག་པོ་དེའི་ནང་གསེས་ལ་མ་འདྲེས་པའི་ཁྱད་ཆོས་ག་འདྲའི་ག་འདྲ་ཡོད་མེད་ཟེར་བ་རེད། དཔེར་ན་ནང་པ་དང་ཕྱི་པའི་སྐྱབས་འགྲོ་ཟེར་ན་ཁོ་གཉིས་ལ་མ་འདྲེས་པའི་ཁྱད་ཆོས་ག་རེ་ག་རེ་ཟེར་འདི་སྐོར་རེད། བྱས་ཙང་སྐྱབས་སུ་འགྲོ་བའི་དབྱེ་བ་ཟེར་ན། སྐྱབས་འགྲོའི་དབྱེ་བ་བྱས། དེའི་ཁྱད་པར་ཟེར་ན། ཨ་ནི་སྐྱབས་འགྲོ་ལ་མང་པོ་དབྱེ་སོང་བ་དེ་ཚོ་ནང་ཕན་ཚུན་མ་འདྲ་བའི་ཁྱད་ཆོས་ག་འདྲ་ག་འདྲ་ཡོད་མེད་སྐོར་བཤད་པ་རེད། དེ་ལ་དེའི་ཁྱད་པར་ཟེར་ན་གཉིས་སོ་ཟེར་བ་རེད། དང་པོ་ལའང་ཟེར། ད་དང་པོ་སྐྱབས་འགྲོའི་དབྱེ་བ་བཤད་པ་ལ་ཡང་རྩ་བའི་དབྱེ་བ་གཉིས་ཡོད་རེད་ཟེར་བ་རེད། འཇིག་རྟེན་པའི་སྐྱབས་འགྲོ། འཇིག་རྟེན་པའི་སྐྱབས་འགྲོ་ཟེར་ན་ནང་པ་སངས་རྒྱས་པ་མ་ཡིན་པ་དེ་ཚོའི་སྐྱབས་འགྲོ་ལ་ཟེར་གྱི་རེད། དཔེར་ན་ཡེ་ཤུའི་སྐྱབས་འགྲོ་འདྲ་བོ་ཡིན་ན་ཡང་འཇིག་རྟེན་པའི་སྐྱབས་འགྲོ་རེད། ཧིན་དུའི་སྐྱབས་འགྲོ་འདྲ་བོ་ཡོད་པ་ཡིན་ན་ཡང་འཇིག་རྟེན་པའི་སྐྱབས་འགྲོ་རེད། འོ་དེ་འདྲའི་ཁ་ཆེའི་སྐྱབས་འགྲོ་འདྲ་བོ་ཡོད་ན་ཡང་འཇིག་རྟེན་པའི་སྐྱབས་འགྲོ་རེད། བྱས་ཙང་འཇིག་རྟེན་པའི་སྐྱབས་འགྲོ་ཟེར་ན་ནང་པ་མ་ཡིན་པའི་སྐྱབས་འགྲོ་ལ་དེ་ནི་འཇིག་རྟེན་པའི་སྐྱབས་འགྲོ་བྱས། འཇིག་རྟེན་ལས་འདས་པའི་སྐྱབས་འགྲོ་ཟེར་ན་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཟེར་བ་རེད། ད་ནང་པ་སངས་རྒྱས་པའི་སྐྱབས་འགྲོ་དེ་ལ་ཡང་ནི་ཉན་ཐོས་ཀྱི་སྐྱབས་འགྲོ། རང་རྒྱལ་གྱི་སྐྱབས་འགྲོ། ཐེག་ཆེན་གྱི་སྐྱབས་འགྲོ་གསུམ་ཡོང་གི་ཡོད་རེད། དེ་རེད། དེ་རེད་བ། དེ་བྱས་ཙང་དེ་འཇིག་རྟེན་ལས་འདས་པ་སྟེ་ནང་པ་སངས་རྒྱས་སྐྱབས་འགྲོ་དང་གཉིས་བྱས། འཇིག་རྟེན་པ་ལ་ཡང་ཟེར་ན་ད་འཇིག་རྟེན་པའི་སྐྱབས་འགྲོ་ལའང་ཟེར་བ་རེད། ཡང་ན་ནང་པ་སངས་རྒྱས་པ་མ་ཡིན་པའི་སྐྱབས་འགྲོ་དེ་ལ་ཡང་དབྱེ་བ་བྱས་པ་ཡིན་ན་ཡང་གཉིས་ཡོད་རེད་ཟེར། བློ་འཇིག་རྟེན་པའི་སྐྱབས་འགྲོ་དང་ཡུལ་འཇིག་རྟེན་པའི་སྐྱབས་འགྲོ་གཉིས་ཡོད་རེད་ཟེར་བ་རེད། ད་བློ་འཇིག་རྟེན་པའི་སྐྱབས་འགྲོ་ཟེར་ན། སྐྱབས་འགྲོ་བྱེད་པའི་སྐབས་ཀྱི་ཀུན་སློང་དེ་ནང་པ་སངས་རྒྱས་པའི་བསམ་བློ་དང་རྩ་ནས་མ་མཐུན་པ་གཅིག་གི་ཐོག་ནས་ཨ་ནི་སྐྱབས་འགྲོ་བྱས་པ་ཡིན་ན་དེ་འདྲའི་སྐྱབས་འགྲོ་དེ་ལ་བློ་འཇིག་རྟེན་པའི་སྐྱབས་འགྲོ་ཟེར་གྱི་རེད། ད་བློ་འཇིག་རྟེན་པའི་སྐྱབས་འགྲོ་ཟེར་མཁན་དེ་ད་དཔེར་ན་འཇིག་རྟེན་པའི་སྐྱབས་འགྲོ་དེ་ལ་ཡང་ཨང་སྒྲ་དེ་གི་སྤྱིར་སྐྱབས་འགྲོ་ལ་དབྱེ་ན་གཉིས་ཡོད་པ་མ་ཟད་ཟེར་བ་རེད། འཇིག་རྟེན་པ་ལའང་ཟེར་ན་འཇིག་རྟེན་པའི་སྐྱབས་འགྲོ་དེ་ལ་ཡང་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། དང་པོ་བློ་འཇིག་རྟེན་པའི་སྐྱབས་འགྲོ་ཟེར་མཁན་དེ་རེད། གཉིས་པ་དེ་ཡུལ་འཇིག་རྟེན་པའི་སྐྱབས་འགྲོ་ཟེར་མཁན་དེ་རེད། དང་པོ་བློ་འཇིག་རྟེན་པའི་སྐྱབས་འགྲོ་ཟེར་ན། དེ་ནས་སྐྱབས་འགྲོ་བྱེད་པའི་སྔོན་ལ། དེ་ དེ་ནི་བསམ་བློ་ཅིག་འཁོར་གྱི་ཡོད་རེད། དེ་འདྲའི་བསམ་བློ་དེ་ནང་པ་སངས་རྒྱས་པའི་བསམ་བློ་གཏོང་སྟངས་དང་རྩ་བ་རང་ནས་མ་མཐུན་པའི་བསམ་བློ་གཅིག་གི་ཐོག་ནས་ཨ་ནི་སྐྱབས་འགྲོ་བྱས་པ་ཡིན་ན། དེ་འདྲའི་སྐྱབས་འགྲོ་དེ་ལ་བློ་འཇིག་རྟེན་པའི་སྐྱབས་འགྲོ་ཟེར་གྱི་རེད། ད་ཡུལ་འཇིག་རྟེན་པའི་སྐྱབས་འགྲོ་ཟེར་ན། སྐྱབས་འཇུག་ཞུ་ས་དེ་དཀོན་མཆོག་གསུམ་རྩ་ནས་མ་ཡིན་མཁན་གཅིག་ལ། དེ་ནས་སྐྱབས་སུ་འགྲོ་བ་ཡིན་ན། དེ་འདྲའི་སྐྱབས་འགྲོ་དེ་ལ་ཡུལ་འཇིག་རྟེན་པའི་སྐྱབས་འགྲོ་ཟེར་གྱི་རེད། དཔེར་ན། དེ་ནས་སྐྱབས་ཞུ་ས་ཤིང་འདྲ་བོ། སྐྱབས་ཞུ་ས་ནགས་ཚལ་འདྲ་བོ། སྐྱབས་ཞུ་ས་རི་འདྲ་བོ། སྐྱབས་ཞུ་ས་དབང་ཕྱུག་འདྲ་བོ། སྐྱབས་ཞུ་ས་ཚངས་པ་འདྲ་བོ། སྐྱབས་ཞུ་ས་བརྒྱ་བྱིན་འདྲ་བོ་གཅིག་ལ། ཨ་ནི་རོགས་པ་གནང་རོགས་བྱེད་ཟེར་ནས་སྐྱབས་འཇུག་ཞུས་ནས་སྐྱབས་འགྲོ་བྱས་པ་ཡིན་ན། དེ་ལ་ཡུལ་འཇིག་རྟེན་པའི་སྐྱབས་འགྲོ་ཟེར་གྱི་རེད་ཟེར་བ་རེད། འོ་ད་དེ་ཡིན་དུས་ག་ན། འཇིག་རྟེན་པའི་སྐྱབས་འགྲོ་ལ་ཡང་བློ་འཇིག་རྟེན་པའི་སྐྱབས་འགྲོ་དང་ཡུལ་འཇིག་རྟེན་པའི་སྐྱབས་འགྲོ་གཉིས་ཡོད་རེད་ཟེར་བ་རེད། དེ་ནས་འཇིག་རྟེན་ལས་འདས་པ་ལའང་ཟེར། ད་ཨང་འདྲ་དེ་ཚང་མ་སྦྱར་རྒྱུ་རེད། ད་ཡང་འཇིག་རྟེན་པའི་སྐྱབས་འགྲོ་ལ་གཉིས་ཡོད་པ་མ་ཟད། འཇིག་རྟེན་ལས་འདས་པའི་སྐྱབས་འགྲོ་དེ་ལ་ཡང་གཉིས་ཡོད་རེད་ཞེས་པའི་གོ་རྒྱུ་ཡིན་པ་ལ་ཨང་འདྲ་དེ་བྱུང་བ་རེད། ཨ་ནི་འཇིག་རྟེན་ལས་འདས་པའི་སྐྱབས་འགྲོ་ཟེར་ན། ད་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཟེར་དགོས་རེད་བ། ནང་པ་སངས་རྒྱས་པའི་སྐྱབས་འགྲོ་དེ་ལ་ཡང་དབྱེ་བ་བྱས་པ་ཡིན་ན་ཡང་གཉིས་ཡོད་རེད་ཟེར། ཐུན་མོང་བའི་སྐྱབས་འགྲོ། ཐུན་མོང་བའི་སྐྱབས་འགྲོ་ཟེར་ན་ཐེག་དམན་གྱི་སྐྱབས་འགྲོ་ཟེར་དགོས་རེད། ད་ཐེག་དམན་ཟེར་དེ་ད་གིན་ཕྱིན་སོང་ཨ། དེ་ནས་སྤྱིར་ནང་པ་ཡིན་པ་ལ་དེ་ནས་རང་གཞན་ཐམས་ཅད་ཀྱི་ཆེད་དུ་ཆོས་ཀྱི་སློབ་སྦྱོང་མི་བྱེད་པ་ལ་སོགས་པའི་ཁྱད་ཆོས་ཡོད་མཁན་དེ་ཚོ་ལ་ཐེག་དམན་གྱི་སྐྱབས་འགྲོ་ཟེར་བ་རེད། བྱས་ཙང་ད་ཐུན་མོང་བའི་སྐྱབས་འགྲོ་ཟེར་ན་ཐེག་དམན་གྱི་སྐྱབས་འགྲོ་བྱས། ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་ན་ཐེག་པ་ཆེན་པོའི་སྐྱབས་འགྲོ་རེད། དེ་གཉིས་ཡོད་ཟེར་བ་རེད། ད་འཇིག་རྟེན་ལས་འདས་པ་ཟེར་ན་ནང་པ་སངས་རྒྱས་པ་རེད་བ། ནང་པ་སངས་རྒྱས་པའི་སྐྱབས་འགྲོ་དེ་ལ་ཡང་དབྱེ་ན་གཉིས་བྱས། ཐུན་མོང་བའི་སྐྱབས་འགྲོ་ཟེར་ན་དེ་ནས་ཐེག་དམན་གྱི་སྐྱབས་འགྲོ། ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་ན་ཐེག་པ་ཆེན་པོའི་སྐྱབས་འགྲོ་དང་གཉིས་ཡོད་ཟེར་བ་རེད། ད་ཐུན་མོང་བ་ལ་ཡང་ཨང་འདྲ་གཅིག་པ་རེད། ད་འཇིག་རྟེན་ལས་འདས་པའི་སྐྱབས་འགྲོ་དེ་ལ་དབྱེ་ན་གཉིས་ཡོད་པ་མ་ཟད་ཟེར། ཐུན་མོང་བ་ལའང་ཟེར་བ་རེད་ཟེར་ན། ཐུན་མོང་བ་ལའང་ཟེར་ན་ཐེག་དམན་གྱི་སྐྱབས་འགྲོ་དེ་ལ་ཡང་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། ཉན་ཐོས་ཀྱི་སྐྱབས་འགྲོ་དང་རང་སངས་རྒྱས་སྐྱབས་འགྲོ་ཟེར་བ་རེད། ཉན་ཐོས་ཀྱི་སྐྱབས་འགྲོ་ཟེར་ན་དེ་རེད། ཐེག་དམན་ཉན་ཐོས་ཟེར་ཏེ། ཉན་ཐོས་ཟེར་ཉན་ཟེར་ན་དེ་རེད། ཉན་ཐོས་ཟེར་ཏེ་དང་པོར་སངས་རྒྱས་སྐུ་མདུན་དུ་ཆོས་ཉན། དེ་ནས་དེ་ཉམས་ལེན་བྱས་ནས་འབྲས་བུ་དེ་ཐོབ་འགྲོ་དུས་གང་ལ། ང་འབྲས་བུ་དེ་འདྲ་ཅིག་དེ་ནས་ཐོབ་སོང་ད་བསམ། གཞན་ལ་ཐོས་བཅུག་པ། གཞན་ལ་གོ་བཅུག་པ། གཞན་ལ་དེ་འདྲའི་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་མཁན་དེ་ཚོའི་རིགས་ལ་ཉན་ཐོས་ཟེར་གྱི་རེད་ཟེར་བ་རེད། ཡིན་རྒྱུ་ནི་ཐེག་དམན་རེད་ཡོད་རེད། ད་ད་གི་ཐེག་པ་དམན་པའི་མཚན་ཉིད་ཅིག་འདུག་བ། ཐེག་པ་དམན་པ་ཟེར་མཁན་ཅིག་དེ་ནས་སྤྱིར་ནང་པ་ཡིན་པ་ལ་ཁྱད་ཆོས་བདུན་མ་ཚང་གི། ཁྱད་ཆོས་བདུན། ཁྱད་ཆོས། སྤྱིར་ནང་པ་ཡིན་པ་ལ་ཆེན་པོ་བདུན་གྱི་ཁྱད་ཆོས་མེད་མཁན་གྱི་ནང་པ་དེ་ལ་ཐེག་དམན་ཟེར་དགོས་རེད། དེ་འདྲའི་ཐེག་དམན་དེ་ལ་གཉིས་ཡོད་པའི་ནང་ནས་ཉན་ཐོས་ཟེར་ན་དེ་ཡིན་རྒྱུ་ཁོ་རང་ཚོ་འབྲས་བུ་དེ་དེ་རེད། དགྲ་བཅོམ་པ་ཐོབ་འདོད་ཡོད་རེད། དེ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་འདོད་ཡོད་རེད། རང་གཅིག་པུའི་ཆེད་དུ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་འདོད་ཡོད་རེད། དེ་འདྲའི་ཆེད་དུ་ཉམས་ལེན་བྱེད་མཁན་གང་ཟག་ལ་ཉན་ཐོས་ཟེར། དེའི་སྐབས་ལ་ཉན་ཐོས་ཟེར་འདིའི་སྐབས་རྩ་བ་ཉན་ཐོས་ཟེར་ན་ཉན་ཐོས་དགྲ་བཅོམ་པ་ལ་གོ་ཡ་རེད། དམིགས་ཡུལ་ད་ཐེག་དམན་ཡིན་པ་གཞིར་བཞག་པའི་སྟེང་དུ་དམིགས་ཡུལ་ཉན་ཐོས་དགྲ་བཅོམ་པ་ཐོབ་པའི་ཆེད་དུ་ཨ་ནི་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོའི་སྐྱབས་འགྲོ་ལ་ཉན་ཐོས་ཀྱི་སྐྱབས་འགྲོ་ཟེར་བ་རེད། ཉན་ཐོས་དགྲ་བཅོམ་པ་དཔེར་ན་ཤཱ་རིའི་བུ་ལྟ་བུ། ཉན་ཐོས་དགྲ་བཅོམ་པ་དེ་ཚོ་ཉན་ཐོས་ཟེར་ན། དེ་ནས་དགྲ་བཅོམ་པ་ཟེར་ན་དེ་རེད། ཉོན་མོངས་པ་སྤངས་ཚར་བའི་གང་ཟག་རེད། ཉོན་མོངས་སྤངས་ཚར་བའི་གང་ཟག་ལ་དགྲ་བཅོམ་པ་ཟེར་གྱི་ཡོད་རེད་བ། དེ་འདྲའི་དགྲ་བཅོམ་པ་དེས་དང་པོ་སངས་རྒྱས་ཀྱི་སྐུ་མདུན་ནས་ཆོས་ཉན། ཨ་ནི་འབྲས་བུ་དེ་ཐོབ་འགྲོ་དུས་ག་ལ་ང་ལ་འབྲས་བུ་དེ་འདྲ་ཅིག་ཐོབ་སོང་ད་ཟེར་ན་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་ལ་ཐོས་པ་ར་ཐོས་སྒྲོག་བྱེད། དེ་འདྲ་ལ་ཉན་ཐོས་ཟེར་བ་རེད། ཉན་ཐོས་དགྲ་བཅོམ། བྱས་ཙང་ཐེག་དམན་ཡིན་པ་གཞིར་བཞག་པའི་སྟེང་དུ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དེ་འདྲའི་སྐྱབས་འགྲོ་དེ་ལ་ཉན་ཐོས་ཀྱི་སྐྱབས་འགྲོ་ཟེར་གྱི་རེད་ཟེར་བ་རེད། ཨ་ནི་རང་སངས་རྒྱས་སྐྱབས་འགྲོ་ཟེར། རང་སངས་རྒྱས་ཟེར་ན་དེ་ནི་དེ་རེད། སངས་རྒྱས་དང་ཉན་ཐོས་ རྩ་བ་ནས་མེད་པའི་ལུང་པ་གཅིག་ཏུ་ཁོ་རང་སྐྱེ་བར་ཤོག་ཅིག་ཟེར་ནས་སྨོན་ལམ་བཏབ་ནས། དེ་ནས་དེ་དུས་ག་ལ་སློབ་དཔོན་ལ་སོགས་སུ་གང་ལ་ཡང་མ་ལྟོས་པར་ཁོ་རང་ཁོ་རང་སངས་རྒྱས་འགྲོ་གི་རེད། ཁོ་རང་ཁོ་རང་སངས་རྒྱས། དེ་ནས་འབྲིང་གི་གོ་འཕང་ཅིག་ཐོབ་ཡོང་གི་རེད། དེ་ལ་རང་སངས་རྒྱས་ཟེར་གི་རེད། དེ་རང་སངས་རྒྱས་ཟེར་ན་དེ་ད་སངས་རྒྱས་ལ་ཆེ་ཆུང་གསུམ་ཡོད་རེད་བ། ཉན་ཐོས་དགྲ་བཅོམ་དེ་སངས་རྒྱས་ཆུང་ཆུང་རེད། རང་སངས་རྒྱས་དེ་སངས་རྒྱས་འབྲིང་རེད། ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་རྫོགས་པའི་སངས་རྒྱས་ཟེར་དུས་སངས་རྒྱས་ཆེན་པོ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་ག་ན་ད་ཐེག་དམན་ཡིན་པ་གཞིར་བཞག་པའི་སྟེང་དུ་སངས་རྒྱས་ཆུང་ཆུང་གི་གོ་འཕང་ཐོབ་འདོད་ཀྱི་བློའི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་ཉན་ཐོས་ཀྱི་སྐྱབས་འགྲོ། ཐེག་དམན་ཡིན་པ་གཞིར་བཞག་པའི་སྟེང་དུ་ཨ་ནི་རང་སངས་རྒྱས་ཀྱི་འབྲས་བུ་ཐོབ་འདོད་ཀྱི་བློའི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་རང་སངས་རྒྱས་སྐྱབས་འགྲོ་ཟེར་བ། རང་སངས་རྒྱས་ཟེར་ན་ཁོ་རང་ཁོ་རང་གིས་ད་ཁོ་སྨོན་ལམ་བཏབ་ཚར་བ། སྐྱེ་བ་སྔ་མ་ང་མ་འོངས་པ་ན་སངས་རྒྱས་ཀྱང་མེད་མཁན། དེ་ནས་ཉན་ཐོས་ཀྱང་མེད་མཁན། སུ་གང་ལ་ལྟོས་མི་དགོས་པར་ཉི་མ་གཅིག་ང་རང་ང་རང་དེ་ནས་སངས་རྒྱས་འབྲིང་གི་གོ་འཕང་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་ལྟར་དུ། ཨ་ནི་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་ཅིག་ལ་སྐྱེས་ནས་དེ་ཁོ་རང་ཁོ་རང་སངས་རྒྱས་འགྲོ་གི་རེད། ཁོ་རང་ཁོ་རང་སངས་རྒྱས་འབྲིང་པོའི་གོ་འཕང་ཐོབ་འགྲོ་གི་རེད། དེ་ལ་རང་སངས་རྒྱས་ཟེར་གི་རེད། ད་ཐེག་དམན་ཡིན་པ་གཞིར་བཞག་པའི་སྟེང་དུ། དམིགས་ཡུལ་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་སྐྱབས་འགྲོ་བྱས་པ་ཡིན་ན་དེ་ལ་རང་སངས་རྒྱས་ཀྱི་སྐྱབས་འགྲོ་ཟེར་གི་རེད་ཟེར་གི་རེད། ད་དེ་གཉིས་ཕྱིན་པ་རེད་བ། དེ་ནི་ད་ཐེག་དམན་ལ་སྐྱབས་འགྲོ་གཉིས། ད་ཐུན་མོང་མ་ཡིན་པ་ལ་ཡང་ཟེར་ན་ཐེག་ཆེན་རེད། ཡང་དེ་གི་དེ་ནི་ཐེག་དམན་གྱི་སྐྱབས་འགྲོ་ལ་གཉིས་ཡོད་པ་མ་ཟད། ཐེག་ཆེན་གྱི་སྐྱབས་འགྲོ་ལ་ཡང་གཉིས་ཡོད་ཞེས་པའི་དོན་དག་རེད། བྱས་ཙང་ཐུན་མོང་མ་ཡིན་པ་ཐེག་ཆེན་གྱི་སྐྱབས་འགྲོ་ལ་ཡང་ནང་གསེས་གཉིས་ཡོད་རེད། ཕ་རོལ་ཏུ་ཕྱིན་པའི་སྐྱབས་འགྲོ་དང་རྡོ་རྗེ་ཐེག་པའི་སྐྱབས་འགྲོ་གཉིས་ཡོད་རེད། ཕ་རོལ་ཏུ་ཕྱིན་པའི་སྐྱབས་འགྲོ་ཟེར་ན། དེ་ནས་ཐེག་པ་ཆེན་པོ་ཡིན་པ་གཞིར་བཞག་པའི་སྟེང་དུ། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཚོགས་བསགས་ནས་སངས་རྒྱས་གོ་འཕང་ཐོབ་དགོས་སྙམ་དུ་བསམ་མཁན་གྱི་གང་ཟག་དེ་ཚོའི་སྐྱབས་འགྲོ་ལ་ཕ་རོལ་ཏུ་ཕྱིན་པའི་སྐྱབས་འགྲོ་ཟེར་བ་རེད། ད་འདི་ལ་སྒྲ་བཤད་གཞན་དག་མང་པོ་འདུག་སྟེ་ད་ལྟ་འདི་བྱས་ན་གོ་བདེ་ས་རེད། དེ་ནས་ད་ག་ཟེར་ན་ཕ་རོལ་ཏུ་ཕྱིན་པ་གི་ཉམས་ལེན་ཐོག་ནས་བཤད་ན་ནི་ཕར་ཕྱིན་ང་ཚོ་ཤེས་རྒྱུ་རེད་དེ་རོ། འདི་ལམ་སང་གོ་ཐུབ་ཀྱི་མ་རེད། ད་འདི་དྲག་ས་རེད། ཕ་རོལ་ཏུ་ཕྱིན་པའི་སྐྱབས་འགྲོ་ཟེར་ན། ཐེག་པ་ཆེན་པོའི་དེ་ཐེག་པ་ཆེན་པོ་ཡིན་པ་གཞིར་བཞག་པའི་སྟེང་དུ་ཟེར་བ་རེད། ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་བསོད་ནམས་དང་གསུམ་གྱི་རིང་ལ་དགེ་བ་བསགས་ནས་སངས་རྒྱས་དགོས་སྙམ་དུ་བསམ་ནས། དེ་ནི་སྐྱབས་འགྲོ་བྱེད་མཁན་གྱི་སྐྱབས་འགྲོ་དེ་ལ་ཕ་རོལ་ཏུ་ཕྱིན་པའི་སྐྱབས་འགྲོ་ཟེར་བ་རེད། རྡོ་རྗེ་ཐེག་པའི་སྐྱབས་འགྲོ་ཟེར་ན་སྔགས་ཀྱི་སྐྱབས་འགྲོ་རེད། ཡང་ཐེག་པ་ཆེན་པོ་ཡིན་པ་གཞིར་བཞག་པའི་སྟེང་དུ། ཚེ་འདིའམ་བར་དོའམ་སྐྱེ་བ་16་ཚུན་ཆད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་སྙམ་དུ་བསམ་ནས་སྐྱབས་འགྲོ་བྱེད་པ་ཡིན་ན། དེ་འདྲའི་སྐྱབས་འགྲོ་དེ་ལ་རྡོ་རྗེ་ཐེག་པའི་སྐྱབས་འགྲོ་ཟེར་གྱི་རེད་ཟེར་བ་རེད། ཡང་རྡོ་རྗེ་ཟེར་དེ་འདི་འདྲ་ཅན་ཟེར་ན་འདི་འདྲ་ཅིག་ཟེར་གི། ཐེག་པ་ཟེར་ན་འདི་འདྲ་ཅིག་ཟེར་གི་རེད་ཟེར་ནས། དེ་ནས་འགྲེལ་པ་སྣ་ཚོགས་ཡོང་གི་འདུག་སྟེ། དེ་ནས་དེ་མ་གོ་བ་བྱས། རེད་བ། དེ་རེད། སྤྱིར་བཏང་ནས་དེ་ནས་ཐེག་ཆེན་ཐེག་དམན་ཟེར། ཐེག་པ་ཟེར་ན་དེ་རེད། རྟ་འདྲ་བོ་མོ་ཊ་འདྲ་བོ་ཅིག་རེད་དེ་བ་རེད། རེད་བ། དེ་རེད། ཁོ་རང་ཚོ་ཡཱན་ཟེར་གི་འདུག་བ། ཡཱན། ཧི་ན་ཡཱན་ཟེར་འདྲ་ཅིག་དེ་ནས་མ་ཧཱ་ཡཱན་ཟེར་གི་འདུག་བ། ཡཱན་ཟེར་དེ་དེ་རེད། རྟའམ་བཞོན་པ། དེང་སང་བྱས་ན་མོ་ཊ་འདྲ་བོ་རེད། དེ་ནས་ཉམས་ལེན་དེ་ཚོ་མོ་ཊ་ནང་བཞིན་རེད། མོ་ཊ་ནང་བཞིན་རེད། མོ་ཊ་བཞོན་ཡ་རྟ་ཅིག་ཡོད་པ་ཡིན་ན་དམིགས་ཡུལ་གཅིག་སྟེང་དུ་སླེབས་འགྲོ་གི་ཡོད་རེད། དེ་རེད་བ། ཨ་ནི་དེ་ནས་ག་སོ་རེད། བཞོན་ཡ་གི་མོ་ཊ་འདྲ་བོ་ཅིག་ཀར་འདྲ་བོ་ཡོད་པ་ཡིན་ན་ནི་དམིགས་ཡུལ་གཅིག་སྟེང་དུ་སླེབས་འགྲོ་གི་ཡོད་རེད་བ། དེ་དཔེ་དེ་ནང་བཞིན་རེད། དེ་ཉམས་ལེན་དེ་ཚོ་ཐེག་པ་རེད། བཞོན་པ་འདྲ་བོ་རེད། བཞོན་པ་རྟ་དང་གླང་ཆེན། ཡང་ན་དེང་སང་བྱས་ན་དེ་ནི་བཱས་དང་ཀར་འདྲ་བོ་རེད། དེ་ཐེག་པ་ཟེར་ཏེ་ཡཱན་ཟེར་གི་འདུག་འོ་དེ་རེད། ཅིག་ཉམས་ལེན་དེ་ཚོ་བཞོན་པ་ནང་བཞིན་རེད་དོ། རྟ་ནང་བཞིན་རེད་དོ་རེད། དེ་ནི་ཅིག་ཁོ་ལ་ཁོ་བྱས་པ་ཡིན་ན་ཨ་ནི་འབྲས་བུའི་སྟེང་དུ་སླེབས་འགྲོ་གི་ཡོད་རེད། འོ་རེད། བྱས་ཙང་གཉིས་བྱས། དེ་ལྟར་དྲུག་གོ། ད་སྐྱབས་འགྲོ་ལ་དྲུག་ཕྱིན་པ་རེད། དེ་ལྟར་སྐྱབས་འགྲོ་ལ་དབྱེ་ན་དྲུག་ཡོད་ཟེར་བ་རེད་བ། དེ་ནས་འཇིག་རྟེན་པའི་སྐྱབས་འགྲོ་ལ་གཉིས། བློ་འཇིག་རྟེན་པའི་སྐྱབས་འགྲོ་དང་ཡུལ་འཇིག་རྟེན་པའི་སྐྱབས་འགྲོ་གཉིས། དེ་ནས་ནང་པའི་སྐྱབས་འགྲོ་ལ་ཐེག་དམན་གྱི་སྐྱབས་འགྲོ་གཉིས། ཐེག་ཆེན་གྱི་སྐྱབས་འགྲོ་གཉིས་བྱས་ཏེ་དྲུག་ཕྱིན་པ་རེད། ད་གཉིས་པ་དེ་ཡི་ཁྱད་པར་ལ་ཟེར། ད་ དེ་ནས་སྐྱབས་འགྲོ་ལ་དྲུག་ཏུ་དབྱེ་བ་དེའི་ཁྱད་པར་ནང་གསེས་མ་འདྲེས་པའི་ཁྱད་ཆོས་བཤད་དགོས་རེད། ག་རེ་ཟེར་ན། དེ་ནས་ནང་པའི་སྐྱབས་འགྲོ་དང་ཕྱི་པའི་སྐྱབས་འགྲོ་གཉིས་འདྲ་གི་མ་རེད། ཐོག་མར་སྐྱབས་འགྲོ་བྱེད་པའི་ཀུན་སློང་གི་ཐོག་ནས་འདྲ་གི་མ་རེད། དེ་ནས་སྐྱབས་འགྲོ་སྐྱབས་འཇུག་ཞུ་ས་དེ་ནས་ཡུལ་དེ་ལ་ཡང་འདྲ་གི་མ་རེད། དུས་ཡང་འདྲ་གི་མ་རེད་ཟེར་ཤེས་དགོས་རེད། དེ་ནས་ནང་པ་དང་ཕྱི་པ་གཉིས་པོ་སྐྱབས་འགྲོ་མི་འདྲ། མི་འདྲ་བའི་རྒྱུ་མཚན་བཞི་ཡོད་ཟེར། རྒྱུ་དང་ཡུལ་དང་དུས་དང་ཆེད་དུ་ཞེས་པ་དེ་མི་འདྲ་བའི་ཁྱད་ཆོས་རེད། དཔེར་ན་ནང་པའི་སྐྱབས་འགྲོ་དང་ཕྱི་པའི་སྐྱབས་འགྲོ་གཉིས་འདྲ་གི་མ་རེད། རྒྱུ་ཡང་མི་འདྲ། ཡུལ་ཡང་མི་འདྲ། དུས་ཀྱང་མི་འདྲ། ཆེད་དུ་བྱ་བ་ཡང་མི་འདྲ་ཟེར་བ་རེད། ཡང་དེ་ནས་ག་སོ་རེད། དེ་ནས་ནང་པ་ཡིན་དུ་ཡང་ཐེག་ཆེན་གྱི་སྐྱབས་འགྲོ་དང་ཐེག་དམན་སྐྱབས་འགྲོ་གཉིས་བར་ལ་ཡང་འདྲ་གི་མ་རེད། རྒྱུ་མི་འདྲ། ཡུལ་མི་འདྲ། དུས་མི་འདྲ། ཆེད་དུ་བྱ་བ་མི་འདྲ་ཟེར་བ་ད་འདི་ཤེས་དགོས་རེད། བྱས་ཙང་སྐྱབས་འགྲོ་དྲུག་པོ་དེ་མ་འདྲེས་པའི་ཁྱད་པར་སམ་མ་འདྲེས་པའི་ཁྱད་ཆོས་བཤད་པ་ལ་དེ་ནི་ཁྱད་ཆོས་བཞི་ཡོད་རེད། རྒྱུ། ད་སྐྱབས་འགྲོའི་རྒྱུ་རེད་བ། སྐྱབས་འགྲོ་མ་བྱས་སྔོན་དུ་བསམ་བློ་ཅིག་འཁོར་གྱི་ཡོད་རེད། དེ་ལ་རྒྱུ་ཟེར་དགོས་རེད། གང་ལྟར་འདི་རྒྱུ་དེ་དཔེ་གལ་ཆེན་པོ་རེད། རྒྱུ་དེ་ཡག་པོ་ཡོད་པ་ཡིན་ན་འབྲས་བུ་སྐྱབས་འགྲོ་ཡག་པོ་ཡོང་གི་རེད་མ་གཏོགས་རྒྱུ་ཡག་པོ་མེད་པ་ཡིན་ན། དཔེར་ན། རང་ཆར་པ་བབས་སའི་ཐང་ཅིག་འགྲོ་དུས་ཕ་གི་ལ་བྲག་ཕུག་ཅིག་ཡོད་པ་ཡིན་ན། བྲག་ཕུག་མཐོང་བ་དང་ལམ་སང་། བྲག་ཕུག་ནང་ཆར་པ་ལ་སྐྲག་ནས་བྲག་ཕུག་ནང་དུ་འགྲོ་འདོད་ཀྱི་བསམ་བློ་ཅིག་འཁོར་ཡོང་གི་རེད། འདི་ལ་ཀུན་སློང་ཐོག་མའི་ཀུན་སློང་ཅིག་ཡོད་རེད་བ། སྐྱབས་འཇུག་མ་ཞུས་སྔོན་དུ་ཐོག་མའི་ཀུན་སློང་ཅིག་ཤར་གྱི་ཡོད་རེད། ད་ཅིག་ཕ་གི་འགྲོ་དགོས་སམ་རོགས་པ་ཞུ་དགོས་སམ། འདི་ཀུན་སློང་འདི་ལ་རྒྱུ་ཟེར་གྱི་རེད་བ། ཐོག་མའི་རྒྱུ་ཟེར་ན་དང་པོ་སྐྱབས་འགྲོ་མ་བྱས་སྔོན་དུ་དེ་ནས་སྐྱབས་འཇུག་མ་ཞུས་སྔོན་དུ་འཁོར་རྒྱུའི་བསམ་བློ་དེ་ལ་རྒྱུ་ཟེར་བ་རེད། ཨ་ནི་ཡུལ་ཟེར་ན་དེ་ནི་རོགས་པ་གནང་རོགས་གནང་ཟེར་ན་སྐྱབས་འཇུག་ཞུ་ས། དེ་ནི་རོགས་པ་བྱེད་མཁན་ཡིན་པར་མཁྱེན་པའི་སྐབས་སུ་རོགས་པ་བྱེད་མཁན་ཡིན་པར་བསམ་ས། རང་ལ་རོགས་པ་བྱེད་མཁན་དེ་ལ་ཡུལ་ཟེར་དགོས་རེད་བ། ད་དོན་ནི་སྐྱབས་འཇུག་ཞུ་ས་དེ་རེད། དུས་ཟེར་ན་ཨ་ནི་སྐྱབས་འགྲོ་དུས་ག་ཚོད་བར་དུ་བྱེད་དགོས་པ་རེད་ཟེར་བའི་དུས་ཚོད་ཤེས་དགོས་ར། དེ་ནས་འཇིག་རྟེན་པའི་ནང་པ་མ་ཡིན་པའི་སྐྱབས་འགྲོ་དེ་ཚོ་ལ་ཏན་ཏན་གལ་ཡོད་མ་རེད། ནང་པའི་སྐྱབས་འགྲོ་ལ་དུས་ཚོད་ངེས་པ་ཅིག་ཡོད་རེད། ཨ་ནི་སྐྱབས་འགྲོ་དེ་ད་དཔེར་ན་ཁྱེད་ང་ལ་རོགས་པ་གནང་རོགས་བྱེད་ཟེར་ནས་སྐྱབས་འཇུག་ཞུ་དུས། དེ་ནི་རྟག་ཏུ་ཞུ་ཞུ་བ་བསྡད་དགོས་རེད་དམ། ཡང་ན་དུས་ཚོད་ག་ཚོད་བར་དུ་ཞུ་དགོས་རེད། དེ་དུས་ཚོད་ཤེས་དགོས་རེད། དེ་ནི་སྐྱབས་འགྲོའི་དུས་ཚོད་དེ་ག་ཚོད་བར་དུ་སྐྱབས་འགྲོ། ཆེད་དུ་བྱ་བ་ཟེར་ན་དམིགས་ཡུལ་རེད། དེ་ཆེད་དུ་བྱ་བའི་ཁྱད་པར་ཟེར་ན་དམིགས་ཡུལ་རེད། ད་ག་རེ་ཡིན་ན་རོགས་པར་སྐྱབས་འཇུག་རེ་རེ་ཞུ་དུས་ཞུ་མཁན་མི་ཁོའི་སེམས་ནང་ལ་དམིགས་ཡུལ་ཅིག་ཡོད་རེད་བ། དེ་ནས་རོགས་པ་བྱེད། དཔེར་ན་རྒྱལ་པོའི་རྩ་ལ་རོགས་པ་བྱེད། རྒྱལ་པོ་ཁྱེད་ང་ལ་རོགས་པ་ཅིག་གནང་རོགས་ཟེར་དུས་ཁོ་རང་གིས་དེ་མ་ཞུས་སྔོན་ལ་སེམས་ནང་དམིགས་ཡུལ་ཅིག་ཡོད་རེད། རྒྱལ་པོ་ལ་ཞེ་པོ་ཅིག་གུས་ཞབས་བྱེད་ག་བྱས་པ་ཡིན་ན། དེ་ནི་རྒྱལ་པོ་ང་ལ་གོ་ས་ཅིག་སྤྲད་ཀྱི་རེད་བསམ་པའི་ཁོའི་བསམ་བློའི་ནང་ལ་དམིགས་ཡུལ་ཅིག་ཡོད་རེད། དེ་ལ་ཆེད་དུ་བྱ་བ་ཟེར་བ་རེད། ཁྱད་པར་ཟེར་ཚང་མ་ལ་སྦྱར་དགོས་རེད། རྒྱུའི་ཁྱད་པར། ཡུལ་གྱི་ཁྱད་པར། དུས་ཀྱི་ཁྱད་པར། ཆེད་དུ་བྱ་བ་ཟེར་ན་དམིགས་ཡུལ་རེད། སྐྱབས་འགྲོ་བྱེད་པའི་སྐབས་ལ་སྐྱབས་འགྲོ་བྱེད་མཁན་མི་དེ་ཚོའི་བསམ་བློའི་ནང་ལ་དམིགས་ཡུལ་རེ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 ་ཡོད་རེད་ཟེར་བ་རེད། འཆར་གཞི་རེ་རེ་རེ་ཡོད། ད་འཆར་གཞི་དམིགས་ཡུལ་ཟེར་ན་འཆར་གཞི་ཅིག་ཡོད་རེད་བ། དེ་ནས་དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་འགྲོ་ཞུ་དུས་ང་ཚོའི་སེམས་ཀྱི་ནང་ལ་དམིགས་ཡུལ་ཡང་འཆར་གཞི་ཅིག་ཡོད་རེད། སངས་རྒྱས་ལ་སྐྱབས་འགྲོ་བྱས་པ་ཡིན་ན་རྗེས་མ་ང་སངས་རྒྱས་ཆགས་འགྲོ་གི་རེད་བསམ། ད་དམིགས་ཡུལ་དེ་སངས་རྒྱས་འདྲ་པོ་ཅིག་རེད་བ། འོ་དེ་འདྲ་རེད། ཨ་ནི་དེ་འདྲའི་ག་སོ་ཆར་པ་འདྲ་པོ་ཆར་པ་བབས་པའི་སྐབས་ལ་བྲག་ཕུག་ལ་རྒྱུག་འགྲོ་དུས་ག་ལ་དམིགས་ཡུལ་ག་རེ། དེ་ནས་བྲག་ཕུག་ནང་སླེབས་སོང་ན་ང་ཆར་པ་གིས་དེ་ནས་དཀའ་ལས་སྤྲད་ཀྱི་མ་རེད་བསམ་བསམ་ཅིག་དམིགས་ཡུལ་དེ་འདྲ་ཅིག་ཐོག་ནས་འགྲོ་གི་ཡོད་རེད་བ། དེ་ལ་ཟེར་བ་རེད། དམིགས་ཡུལ། ཆེད་དུ་བྱ་དམིགས་ཡུལ། ཁྱད་པར་བཞི་ཡོད་པ་ལས་དང་པོ་ད་རྒྱུའི་ཁྱད་པར་རེད། རྒྱུའི་ཁྱད་པར་རེད་ཟེར། འདི་ད་དང་པོ་ཨ་ནི་སྐྱབས་འགྲོ་མ་བྱས་སྔོན་ལ་ཨ་ནི་བསམ་བློ་ཅིག་འཁོར་གྱི་ཡོད་རེད། འདི་རེད། འཇིག་རྟེན་པའི་སྐྱབས་སུ་འགྲོ་བའི་རྒྱུ་འཇིགས་པ་དང་དད་པ་གཙོ་ཆེ་ལ་ཟེར། འཇིག་རྟེན་པའི་སྐྱབས་འགྲོའི་རྒྱུ་ཟེར་དུས། ནང་པ་མ་ཡིན་པ་དེ་ཚོའི་དེ་ནས་སྐྱབས་འགྲོ་བྱེད་པའི་སྐབས་སུ་ཐོག་མར་ཀུན་སློང་དེ་ལ་དེ་ནས་སྤྱིར་བཏང་ནས་གསུམ་ཡོད་རེད་ཟེར་བ་རེད། སྐྱབས་འགྲོ་ཞུ་ས་དེ་ལ་ཡིད་ཆེས་ཀྱི་དད་པ་ཡིད་ཆེས་ཡོང་གི་ཡོད་རེད། དེ་ནས་ད་ནང་བཞིན་དེ་ནས་སྐྲག་ནས་ དེ་ཁོ་ལ་ཅིག་རོགས་པ་ཅིག་མ་ཞུས་ན་ནི་དཀའ་ངལ་ལས་ཐར་ཐུབ་ས་མ་རེད་བསམ་བསམ་གྱི་འཇིགས་སྐྲག་གི་བསམ་བློ་ཅིག་ཡོད་རེད། དེ་ཡང་ན་འདོད་པ། ཡང་ན་དམིགས་ཡུལ་ཅིག་སྒྲུབ་འདོད་ཀྱི་བསམ་བློ། ཚེ་འདི་ལ་གོ་གནས་ཐོབ་འདོད་ཀྱི་བསམ་བློ་ལྟ་བུ། སྐྱེ་བ་ཕྱི་མ་ལ་དེ་ནས་ལྷ་དང་མིའི་སྐྱེ་བ་ཐོབ་འདོད་ལྟ་བུ་དེ་འདྲའི་འདོད་པ་ཡོད་རེད། དེ་གསུམ་ཡོད་པའི་ནང་ནས་སྐྲག་ནས་ནང་པ་མ་ཡིན་པའི་མི་དེ་ཚོའི་སྐྱབས་འགྲོ་བྱེད་པའི་སྐབས་སུ་དང་པོའི་ཀུན་སློང་དེ་ལ་འཇིགས་སྐྲག་གི་སྒོ་ནས་སྐྱབས་འགྲོ་ཞུས་པའི་གཅིག་དང་། འཇིགས་སྐྲག་གི་སྒོ་ནས་སྐྱབས་སུ་འགྲོ་བ་གཅིག་དང་། ཨ་ནི་དམིགས་ཡུལ་གཅིག་སྒྲུབ་འདོད་ཀྱི་ཐོག་ནས་དེ་ནི་སྐྱབས་འགྲོ་བྱེད་པ་གཙོ་ཆེ་གི་རེད་ཟེར་ཏེ་མང་ཆེ་འདི་ཡོད་རེད་ཟེར་བ་རེད། སྤྱིར་བཏང་དེ་རེད་བ། འཇིག་རྟེན་པའི་སྐྱབས་སུ་འགྲོ་བའི་རྒྱུ་ཟེར་ན། ནང་པ་སངས་རྒྱས་པ་མ་ཡིན་པ་གཅིག་གི་མི་དེ་ཚོ་ཨ་ནི་ཁོ་རང་ཚོ་གི་སྐྱབས་འཇུག་ཞུ་སའི་ཡུལ་དེ་ལ་སྐྱབས་འགྲོ་བྱེད་པའི་སྐབས་སུ། ཐོག་མར་དེ་ནི་ཀུན་སློང་གཅིག་བསམ་བློ་གཅིག་འཁོར་གྱི་ཡོད་རེད། བསམ་བློ་དེ་ག་རེ་འཁོར་གྱི་ཡོད་རེད་ཟེར་ན། མང་ཆེ་བ་འཇིགས་སྐྲག་གི་བསམ་བློ་ཡོང་གི་ཡོད་རེད། དེ་སྐྲག་ནས་སྐྱབས་འགྲོ་བྱེད། འཇིགས་སྐྲག་སྐྲག་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དེ་ཡང་ཁ་ཤས་འདོད་པ་ཟེར་ན་དམིགས་ཡུལ་གཅིག་སྒྲུབ་འདོད། ཚེ་འདི་ལ་ལོངས་སྤྱོད་ཆེན་པོ། གོ་ས་ཆེན་པོ། སྐྱེ་བ་ཕྱི་མ་ལ་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པ་ལྟ་བུ་དེ་འདྲའི་གི་འདོད་པ་ཅིག་ཐོག་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ནས་ནང་པ་མ་ཡིན་གྱི་མི་དེ་ཚོས་སྐྱབས་འགྲོ་བྱེད་པའི་སྐབས་སུ་དང་པོའི་ཀུན་སློང་དེ་ལ་སྐྲག་ནས་སྐྱབས་སུ་འགྲོ་བ་ཅིག་དང་། ཨ་ནི་ཚེ་འདི་ལ་གོ་གནས་ཐོབ་འདོད་ལྟ་བུ། སྐྱེ་བ་ཕྱི་མ་ལ་ལྷ་དང་མིའི་སྐྱེ་བ་ཐོབ་འདོད་ལྟ་བུ་གཅིག་གི་ཐོག་ནས་སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་སུ་འགྲོ་གི་ཡོད་རེད། བྱས་ཙང་སྤྱིར་བཏང་ནས་རྒྱུ་གསུམ་ཆར་ཡོང་སྲིད་པ་རེད་དེ། མང་ཆེ་བ་དེ་ནས་འཇིགས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། དམིགས་ཡུལ་འདོད་པའི་སྒོ་ནས་སྐྱབས་སུ་འགྲོ་བ་རྐྱང་རྐྱང་རེད་བསྡད་པ་རེད་ཟེར་བ་རེད། ད་འདི་རེད་བ། སྐྱབས་འགྲོའི་རྒྱུ་ལ་གསུམ་བཤད་ཀྱི་རེད། དད་པའི་སྒོ་ནས་སྐྱབས་འགྲོ་བྱེད་པ། དེ་ནས་སྐྲག་ནས་སྐྱབས་འགྲོ་བྱེད་པ། དམིགས་ཡུལ་གཅིག་སྒྲུབ་འདོད་ཀྱི་ཐོག་ནས་སྐྱབས་འགྲོ་བྱེད་པ་གསུམ་ཡོང་གི་རེད་དེ། ཨ་ནི་འཇིག་རྟེན་པ་ནང་པ་མ་ཡིན་གྱི་མི་དེ་ཚོས་སྐྱབས་འགྲོ་བྱེད་པའི་ཀུན་སློང་དེ་མང་ཆེ་བ་ཡང་ན་སྐྲག་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད། ཡང་ན་དམིགས་ཡུལ་གཅིག་སྒྲུབ་འདོད་ཀྱི་ཐོག་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་རང་སངས་རྒྱས། ཉན་ཐོས་དང་རང་སངས་རྒྱས་ཟེར་ན་ཐེག་དམན་རེད། ཉན་ཐོས་དང་རང་སངས་རྒྱས་ཏེ། ཐེག་དམན་གྱི་གང་ཟག་དེ་ཚོ་སྐྱབས་འགྲོ་བྱེད་པའི་སྐབས་སུ། དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། འཁོར་བ་ལ་འཇིགས། འཁོར་བ་ལ་སྐྲག་སྐྲག་ནས་སྐྱབས་འགྲོ་བྱེད་པ་དེ་འདྲ་ཡང་ཡོད་རེད་ཟེར་བ་རེད། ཡང་ཐེག་དམན་གྱི་གང་ཟག་དེ་ཚོ་དམིགས་ཡུལ་དགྲ་བཅོམ་པའི་གོ་འཕང་ལྟ་བུ་ལ་སོགས་པ་རྣམས་ཐོབ་འདོད་ཀྱི་ཐོག་ནས་སྐྱབས་འགྲོ་བྱེད་པ་དེ་ཡང་ཡོད་རེད། ཡོད་རྒྱུ་ཡོད་རེད་དེ། ཡིན་ན་ཡང་དེ་སྐྱབས་འགྲོ་བྱེད་པའི་སྐབས་ཀྱི་དེ་ནི་ཐོག་མའི་བསམ་བློ་ཡོད་ན་མེད་ན་དེ་དད་པ་རེད་ཟེར་བ་རེད། དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་དེ་རེད། འདི་གལ་ཆེ་ཤོས་ཁོ་ཚོ་བརྩི་གི་ཡོད་རེད་ཟེར་བ་རེད། ད་དེ་ཐེག་དམན་གྱི་གང་ཟག་དེ་ཚོ་སྐྱབས་འགྲོ་བྱེད་པའི་སྐབས་སུ་སྤྱིར་བཏང་ནས་དེ་ནས་འཇིགས་སྐྲག་གི་ཐོག་ནས་སྐྱབས་འགྲོ་བྱེད་པ་ཡོད་རེད་ལ། དམིགས་ཡུལ་སྒྲུབ་འདོད་ཀྱི་ཐོག་ནས་སྐྱབས་འགྲོ་བྱེད་པ་ཡོད་ད་ཡོད་རེད་དེ། ཡིན་ན་ཡང་དཀོན་མཆོག་གསུམ་ལ་དད་པ། ཡིད་ཆེས་པའི་དད་པ་གཙོ་བོར་བྱས་ནས་སྐྱབས་འགྲོ་བྱེད་པ་དེ་གལ་ཆེ་ཤོས་རེད་ལ། མང་ཆེ་བ་དེའི་ཐོག་ནས་འགྲོ་གི་ཡོད་རེད་ཟེར་བ་རེད། ད་ཡིན་དུས་ཉན་ཐོས་རང་སངས་རྒྱས་ཟེར་དུས་ཐེག་དམན་རེད་བ། ཐེག་དམན་གྱི་གང་ཟག་དེ་ཚོ་སྐྱབས་འགྲོ་བྱེད་པའི་སྐབས་སུ་སྐྱབས་འགྲོའི་རྒྱུའམ་ཐོག་མའི་ཀུན་སློང་དེ་ལ། འཇིགས་པ་སྟེ་འཁོར་བའི་སྡུག་བསྔལ་ལ་སྐྲག་ནས་སྐྱབས་འགྲོ་བྱེད་པ་དེ་འདྲ་ཡང་ཡོད་རེད་ལ། དེ་ནས་འདོད་པ་སྟེ་དམིགས་ཡུལ་དེ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ལྟ་བུ། ཆོས་དཀོན་མཆོག་རྟོགས་འདོད་ཀྱི་བསམ་བློ་ལྟ་བུ་དེ་འདྲའི་ཐོག་ནས་སྐྱབས་སུ་འགྲོ་བ་ཡོད་ད་ཡོད་རེད་དེ། ཡིན་ན་ཡང་རྒྱུ་གསུམ་ནང་ནས་དེ་ནས་དད་པ་གཙོ་ཆེ་ཟེར་ན། དད་པ་དེ་གལ་ཆེ་ཤོས་རེད་དེ་ཡོད་རེད། ཁོང་ཚོ་ལ་དད་པའི་བསམ་བློ་དེ་གལ་ཆེ་ཤོས་རེད་དེ་ཡོད་རེད། དང་པོ་དཀོན་མཆོག་གསུམ་ལ་དད་པའི་བསམ་བློ་ཅིག་ཤུགས་ཆེན་པོ་འཁོར། འཁོར་འགྲོ་དུས་དེ་གཞི་ནས་དེ་ནས་ད་དེ་འཇིགས་སྐྲག་དེ་ལས་སྐྱབས་སུ། འཇིགས་སྐྲག་སྐྱབས་ན་སྐྱབས་ཐུབ་མཁན་དེ་དཀོན་མཆོག་གསུམ་རེད་འདུག་བསམ། དེ་ནས་དཀོན་མཆོག་གསུམ་པའི་གོ་འཕང་ཐོབ་འདོད་ཀྱི་བསམ་བློ་འཁོར་ཡོང་རིམ་པ་བཞིན་དུ་བྱས་ཙང་དད་པ་གཙོ་ཆེ་གི་རེད་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་ལ་རྒྱུ་གསུམ་པོ་དེའང་ཡོད་མོད་ཀྱི་བསམ། བྱང་ཆུབ་སེམས་དཔའི་སྐྱབས་འགྲོ་ ཀྱི་ཐོག་མའི་ཀུན་སློང་ལ་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྐྱབས་འགྲོ་བྱེད་པའི་སྐབས་སུ་དང་པོ་དང་པོ་སྐྱབས་འགྲོ་མ་བྱས་སྔོན་དུ་ཨ་ནི། ཐོག་མའི་ཐོག་མའི་བསམ་བློ་དེ་ལ་རྒྱུ་གསུམ་པོ་ཟེར་ན། དད་པ། དེ་ནས་དད་པ་འཇིགས་པ། དད་པ་འཇིགས་པ། དེ་ནས་འདོད་པ་གསུམ་པོ་ཡོད་ཡོད་རེད་ཟེར་བ་རེད། དེ་ནས་དད་ནས་སྐྱབས་འགྲོ་བྱེད་པ། དཀོན་མཆོག་གསུམ་ལ་དད་ནས། ཐེག་ཆེན་ཡིན་ན་ཡང་དཀོན་མཆོག་གསུམ་ལ་དད་ནས་སྐྱབས་འགྲོ་བྱེད་པ། དཀོན་མཆོག་གསུམ། དེ་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་འཇིགས་ནས་སྐྱབས་འགྲོ་བྱེད་པ། དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་པ་ལྟ་བུའི་ཐོག་ནས་སྐྱབས་འགྲོ་བྱེད་པ་ཡོད་དང་ཡོད་རེད་དེ། ཡོད་ན་ཡང་དེ་ཡང་ཡོད་མོད་ཀྱི། ཡིན་ན་ཡང་སྙིང་རྗེ་གཙོ་ཆེ་ཟེར། ཡིན་ན་ཡང་དེ་ནས་ཐེག་པ་ཆེན་པོའི་གང་ཟག་དེ་ཚོ་དང་པོ་སྐྱབས་འགྲོ་བྱེད་པའི་སྔོན་དུ། དེ་ནས་སྐྱབས་འགྲོ་བྱེད་པའི་ཀུན་སློང་ཡོད་ན་མེད་ན་གལ་ཆེ་ཤོས་དེ། སེམས་ཅན་ལ་སྙིང་རྗེ་བའི་སྙིང་རྗེའི་བསམ་བློའི་ཐོག་ནས་ཨ་ནི་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་ད་འདི་རྒྱུ་རེད་བ། ད་མ་འདྲ་ཞིག་ཆགས་ཚར་བ་རེད། ད་སྐྱབས་འགྲོ་ལ་མ་སྐྱབས་འགྲོ་དེ་ཚོ། སྐྱབས་འགྲོ་དྲུག་གི་ཐོག་མའི་ཀུན་སློང་དྲུག་ལ་ཐོག་མའི་ཀུན་སློང་དྲུག་ཡོད་རེད། དེ་མ་འདྲ་བ་ཆགས་སོང་བ་རེད། མ་འདྲ་བ་ཆགས་སོང་། བྱས་ཙང་དེ་ནས་ནང་པ་དང་ཕྱི་པའི་སྐྱབས་འགྲོ་མི་འདྲ། ནང་པ་ལ་ཡང་ཐེག་ཆེན་དང་ཐེག་དམན་སྐྱབས་འགྲོ་མི་འདྲ། དེ་འདྲ་ཆགས་སོང་བ་རེད་ཟེར་བ་རེད། ད་དེ་ནང་ནས་ཐེག་ཆེན་ལ་དེ་ནས་ཕ་རོལ་ཏུ་ཕྱིན་པ་དང་སྔགས་གཉིས་པ་ཡིན་དུས་འདི་ཚོ་གཅིག་པ་འདྲ་པོ་རེད་དོ། སྙིང་རྗེ་དེ་གལ་ཆེ་ཤོས་རེད། གཉིས་ཀ་ལ་དེ་འདིར་མ་ཤེས་པ་རེད། ད་གཉིས་པ་ཡུལ་ཟེར། ད་ཡུལ། གཉིས་པ་ཡུལ་གྱི་ཁྱད་པར་རེད་ཟེར་ན་འདི་སྐྱབས་འཇུག་ཞུ་ས་དེ་རེད། སྐྱབས་འཇུག་ཞུ་ས་དེ་རེད་བ། རོགས་པ་གནང་རོགས་གནང་ཟེར་ན་སྐྱབས་འཇུག་ཞུ་ས་དེ་རེད། ད་ཡུལ་མཆོག་ལ་བརྟེན་པར་ཟེར་ཏེ་ཡུལ་མཆོག་དེ་རེད། ད་ཡུལ། དེ་ཀྱང་ང་ཚོ་སྐྱབས་འགྲོའི་མཚན་ཉིད་ཞིག་ལ་ཡུལ་མཆོག་ལ་བརྟེན་པར་ཁས་ལེན་པའོ་ཟེར། ཡུལ་མཆོག་དེ་རེད། རང་ལས་ལྷག་སྟེ། གཉིས་པ་ཡུལ་གྱི་ཁྱད་པར། ད་ཡུལ་གྱི་ཁྱད་པར་བཤད་དུས། ཁྱད་པར་ལ། འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ལས་ཟེར་དུས། འཇིག་རྟེན་པའི་སྐྱབས་འགྲོའི་དེ་ནས་སྐྱབས་ཡུལ་བཤད་པ་ཟེར་དུས། ནང་པ་སངས་རྒྱས་པ་མ་ཡིན་གྱི་མ་ཡིན་པའི་སྐྱབས་འགྲོའི་སྐྱབས་ཡུལ་བཤད་པ། འཇིག་རྟེན་ལས་འདས་པ་ཟེར་ན་ནང་པ་སངས་རྒྱས་པ་རྣམས་ཀྱི་སྐྱབས་འགྲོའི་སྐྱབས་ཡུལ་བཤད་པ་གཉིས་ཡོད་པ་ལས་ཟེར་བ་རེད། དེ་ནས་དང་པོ། འཇིག་རྟེན་པ་ལ་ཟེར་ན་འཇིག་རྟེན་པའི་སྐྱབས་འགྲོའི་སྐྱབས་ཡུལ་བཤད་པ་ལ་ཡང་ནང་གསེས་གཉིས་ཡོད་རེད་ཟེར་བ་རེད། དང་པོ་འཇིག་རྟེན་པའི་སྐྱབས་འགྲོའི་སྐྱབས་ཡུལ་ཟེར་དུས། དེ་ནས་ནང་པ་སངས་རྒྱས་པ་མ་ཡིན་མཁན་གང་ཟག་དེ་ཚོའི་སྐྱབས་འགྲོའི་ཡུལ་བཤད་དུས་ཡང་སྐྱབས་ཡུལ་དེ་ལ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། སྐྱབས་ཡུལ་དམན་པ། སྐྱབས་ཡུལ་དམན་པ་དང་མཆོག་ཟེར། སྐྱབས་ཡུལ་དམན་པ་ཟེར་དུས་གོ་ན། དེ་ནས་དམན་པ་ཟེར་དམན་པ་དང་མཆོག་ཟེར་ལྟ་སྟངས། ནང་པ་མ་ཡིན་མཁན་མི་དེ་ཚོའི་སྐྱབས་འཇུག་ཞུ་ས་དེ་ལ་དཀོན་མཆོག་གསུམ་ཡང་ཡོད་དེ་ཡོད་རེད། དཀོན་མཆོག་གསུམ་ཡང་ཡོད་དེ་ཡོད་རེད། དཀོན་མཆོག་གསུམ་ལ་ལྟོས་ན། དེ་ནས་ཚངས་པ་དང་བརྒྱ་བྱིན། རི་དང་ནགས་ཚལ་ལ་སོགས་པ་ཞེ་དྲག་གིས་སྐྱོ་བ་ཡིན་དུས་ཨ་ནི་དམན་པ་ཟེར་བཏགས་བཞག་པ་རེད། བྱས་ཙང་ཡུལ་དམན་པ། སྐྱབས་ཡུལ། དེ་ནས་སྐྱོ་བོ་ཟེར་སྐྱོ་བོ། སྐྱབས་ཡུལ་སྐྱོ་བོ་ཟེར་བའི་སྐྱབས་ཡུལ་ཐེབས་ཆག་སྐྱབས་ཡུལ་སྐྱོ་བོ་དེ་འདྲས་ཡོད་རེད་ཟེར་བ་རེད། དེ་སངས་རྒྱས་ནང་པའི་དཀོན་མཆོག་གསུམ་ལ་ལྟོས་ན་སྐྱབས་ཡུལ་ཞེ་དྲག་དམན་པ། སྐྱབས་ཡུལ་ཞེ་དྲག་སྐྱོ་བོ་རེད་དེ་བ་རེད། ཡིན་ནའི་སྐྱབས་འགྲོ་བྱེད་མཁན་ནང་པ་མ་ཡིན་པའི་ཁོ་རང་ཚོར་ལྟོས་ན་ནི། ཞེ་དྲག་ཁོ་རང་ཚོར་ཡག་གི་ཡོད་རེད། ཡིན་ནའང་འདི་དམན་དང་མཆོག་ཟེར་དེ་དཀོན་མཆོག་གསུམ་ལ་ལྟོས་ནས་བཞག་པ་རེད། ཨ་ནི་སྐྱབས་ཡུལ་དམན་པ་ཟེར་ན་སྐྱབས་ཡུལ་སྐྱོ་བོ། སྐྱབས་ཡུལ་ཐེབས་ཆག་ཨ་ནི་སྐྱབས་ཡུལ་མཆོག་སྐྱབས་ཡུལ་ཡག་པོ་གཉིས་ཡོད་རེད་ཟེར་བ་རེད། ད་སྐྱབས་ཡུལ་དམན་པ་དེ་ག་རེ་རེད་ཟེར་ན་འདི་རེད། དབང་ཕྱུག་ལྷ་དབང་ཕྱུག་ལྷ་ཚངས་པ་ལ་སོགས་པ། དེ་ནི་འཇིག་རྟེན་གྱི་ཁམས་ན་ཡོད་པའི་ལྷ་ཆེན་པོ་དེ་ཚོ་རེད། དེ་འདྲ་འདི་ཚོ་ནང་པ་མ་ཡིན་པའི་མི་དེ་ཚོས་ཁོ་རང་ཚོ་ལ་བསམ་བློ་བཏང་ན་ད་ཁོ་ཚོ་དེ་ནས་སྐྱབས་ཡུལ་མཆོག་འདྲ་པོ་རེད་དེ། སྐྱབས་གནས་དཀོན་མཆོག་གསུམ་ལ་ལྟོས་ན་ཁོ་ཚོ་དམན་པ་རེད་དེ། བྱས་ཙང་དེ་ལྟ་བུ་རེད། བྱས་ཙང་དེ་ཡིན་དུས་ལྷ་དབང་ཕྱུག་དང་ལྷ་ཚངས་པ་དང་ལྷ་བརྒྱ་བྱིན་ལ་སོགས་པ་འཇིག་རྟེན་ཁམས་ན་ཡོད་པའི་ལྷ་ཆེན་པོ་དེ་དག་ལྷ་ཆེན་པོ་དེ་ཚོ་ཨ་ནི་ནང་པ་མ་ཡིན་གྱི་མི་དེ་ཚོས་དེ་ནས་སྐྱབས་འཇུག་རོགས་པ་གནང་རོགས་དང་སྐྱབས་འཇུག་ཞུ་སའི་སྐྱབས་ཡུལ་གཅིག་རེད་ཟེར་བ་རེད། ད་འདི་ཡང་ཡུལ་མཆོག་ལ་བརྟེན་པ་རེད་དེ་ཡུལ་མཆོག་རེད་དེ་ཡོད་རེད། ཡིན་ན་ལྟོས་ས་ལྟོས་ཆོས་རེད་མ་གཏོགས་རེད་དེ་ཡོད་རེད། དེ་ནང་བཞིན། དེ་ནས་ནང་པ་མ་ཡིན་མཁན་གྱི་མི་དེ་ཚོས་སྐྱབས་འགྲོ་བྱེད་པའི་སྐབས་སུ་ཁ་ཤས་ཀྱིས་སྐྱབས་ཡུལ་རི་ལ་ཞུ་གི་ཡོད། རི་ལ་སྐྱབས་འཇུག་ཞུ་རེད་ཞུ་གི་ཡོད་རེད། ཁ་ཤས་ཤིང་ལ་སྐྱབས་འཇུག་ཞུ་གི་ཡོད་རེད། ཁ་ཤས་ནགས་ཚལ་ལ་སྐྱབས་འགྲོ་ཞུ་གི་ཡོད་རེད། མདོར་ན་རང་གང་ལ་མོས་པ་ལ་རང་དེ་ནས་སྐྱབས་འགྲོ་བྱེད་མཁན་གང་ཟག་རང་ཉིད་སྐྱབས་འགྲོ་ཞུ་སའི་ཡུལ་གང་ལ་མོས་པ་ཡིད་ཆེས་ཡོད་པ་དེ་ལྟ་བུའི་ཡུལ་དེ་ལ་སྐྱབས་སུ་འགྲོ་གི་ཡོད་རེད་ཟེར་བ་རེད། ཁ་ཤས་ནི་ནང་པ་མ་ཡིན་པའི་མི་དེ་ཚོ་ ནང་པ་མ་ཡིན་པའི་མི་དེ་ཚོ་ཁ་ཤས་ཀྱིས་ལྷ་ཚངས་པ་ལ་དགའ་པོ་ཡོད་རེད། དེ་ལྷ་ཚངས་པ་ལ་སྐྱབས་འཇུག་ཞུས་ཡོད། ཁ་ཤས་ནི་དབང་ཕྱུག་ལ་དགའ་པོ་ཡོད་རེད། དེ་ནི་དེ་ལ་སྐྱབས་འཇུག་ཞུས་ཡོད། ཁ་ཤས་ནི་རི་ལ་དེ་ནི་དད་པ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ལ་སྐྱབས་འཇུག་ཞུས་ཡོད། ཁ་ཤས་ནི་ཤིང་ལ་དད་པ་ཡིད་ཆེས་དེ་འདྲ་བྱེད་ཀྱི་ཡོད། མདོར་ན་རང་གང་ལ་སྐྱབས་འགྲོ་བྱེད་མཁན་གང་ཟག་རང་ཉིད་སྐྱབས་ཡུལ་གང་ལ་མོས་པ་ཡིད་ཆེས་པ་དད་པ་ཡོད་པ་དེ་ལ་དེ་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད་ད། དེ་ནས་འདི་ད་འདི་ཚོ་འདི་ཚང་མ་ནང་པའི་སྐྱབས་འགྲོའི་ཡུལ་ལ་ཡོད་མ་རེད། འདི་ཚང་མ་ནང་པའི་སྐྱབས་འགྲོའི་ཡུལ་འཇིག་རྟེན་པའི་སྐྱབས་འགྲོ་ནང་པ་མ་ཡིན་པའི་མི་དེ་ཚོའི་སྐྱབས་འགྲོའི་ཡུལ་ལ་ཡོད་རེད་མ་གཏོགས་འདི་ཚོ་ཚང་མ་ནང་པའི་སྐྱབས་འགྲོའི་ཡུལ་ལ་ཡོད་མ་རེད། བྱས་ཙང་ནང་པ་དང་ཕྱི་པ་གཉིས་རྦད་མ་འདྲ་བ་ཆགས་སོང་བ་རེད། འགྲོ་དེ་ཟེར་དེ་ཡང་འཇིགས་པས་བསྙེན་པའི་ཁ་ཅིག་ནི་ཟེར་འདི་མདོ་རྒྱལ་མཚན་དམ་པ་ནས་བྱུང་བ་རེད། འཇིགས་པས་ཉེན་པ་ཁ་ཅིག་ནི། ཕལ་ཆེར་རི་དང་ནགས་ཚལ་ལམ། ལྗོན་ཤིང་ཆེ་ལ་སྐྱབས་འགྲོ་ཡི། སྐྱབས་དེ་དམ་པ་མ་ཡིན་ཏེ། སྐྱབས་དེ་ལ་ནི་བརྟེན་ནས་སུ། འཇིགས་པ་ཆེ་ལས་མི་གྲོལ་ལོ་ཟེར་དུས། འཇིགས་པས་ཉེན་པ་འཇིགས་པས་ཉེན་པ་ཟེར་ན། འཇིགས་སྐྲག་གིས་མནར་བསྡད་པའི་སེམས་ཅན་ཁ་ཅིག་ཟེར་བ་རེད། འཇིགས་པས་ཉེན་པ་ཟེར་ན། ཞེད་སྣང་དང་འཇིགས་སྐྲག་གིས་སེམས་མནར་བསྡད་པའི་སེམས་ཅན་ཁ་ཅིག་དེ་ནས་ལྷ་དབང་ཕྱུག་ལྟ་བུ། ལྷ་ཚངས་པ་ལྟ་བུ། ལྷ་བརྒྱ་བྱིན་ལྟ་བུ། ཨ་ནི་འཇིག་རྟེན་ཁམས་ན་ཡོད་པའི་ལྷ་དེ་ཚོ་ལ་དེ་ནས་རོགས་པ་གནང་རོགས་བྱེད་ཟེར་ནས་དེ་ནས་སྐྱབས་འཇུག་ཞུ་གི་འདུག་བྱས་ཙང་ཁོ་ཚོའི་གི་སེམས་ཀྱི་བློ་གཏད་བྱེད་སའི་སྐྱབས་ཡུལ་འདྲ་པོ་དེ་དེ་ཚོ་རེད་ཡིན་ཟེར་བ་རེད། ཡང་ཕལ་ཆེར་ཟེར་ཡང་འཇིག་རྟེན་གྱི་ཁམས་ན་ཡོད་པའི་ནང་པ་མ་ཡིན་པའི་མི་མང་ཆེ་བ་ཁ་ཤས་ཀྱིས་ནི་རི་ལ་སྐྱབས་ཡུལ་ཞུ་གི་ཡོད་རེད། ཁ་ཤས་ནི་ནགས་ཚལ་ལ་སྐྱབས་འཇུག་ཞུ་གི་ཡོད་རེད། ཁ་ཤས་ནི་ལྗོན་ཤིང་ཆེན་པོ་བྱང་ཆུབ་ལྗོན་ཤིང་ལྟ་བུ་ལ་སྐྱབས་སུ་འགྲོ་ཡི་ཟེར་སྐྱབས་འགྲོ་བྱེད་ཀྱི་འདུག་ཟེར་བ་རེད། ད་དེ་རེད་བ། ང་རང་ཚོ་ད་ལྟ་དེ་བྱང་ཆུབ་ལྗོན་ཤིང་ལ་ཕྱག་འཚལ་བ་ཡིན་ན། དེ་འདི་སྐད་ཆ་ཁག་ཁག་རེད་འདུག་རེད། ག་རེ་ཟེར་ན་ཤཱཀྱ་ཐུབ་པའི་ངོ་བོ་ལ་འགྲོ་གི་ཡོད་རེད། རེད་བ། དེ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཡིན་དུས་ག་ན་ད་དེ་ཚོ་རེད། ཕལ་ཆེར་རེད་ཟེར་ན། འདི་ལ་ཏོག་ཙམ་དེ་མདོ་དེ་ལ་ཡི་གེ་མ་འདྲ་ཡོང་གི་འདུག་སྟེ། ད་ཚིགས་བཅད་དུས། འཇིགས་པས་ཉེན་པ་ཁ་ཅིག་ནི་ཟེར་དུས། འཇིགས་སྐྲག་གིས་མནར་བསྡད་པའི་སེམས་ཅན་ཁ་ཤས་ལྷ་དབང་ཕྱུག་ལ་སོགས་པ་ལ་དེ་ནས་སྐྱབས་འཇུག་ཞུ་གི་འདུག་སྟེ། ལྷ་དབང་ཕྱུག་དེ་རོགས་པ་བྱེད་ཐུབ་མཁན་སྤུས་དག་པ་མཐར་ཕྱིན་པ་ཡག་ཤོས་གང་ཡང་མ་རེད། ལྷ་དབང་ཕྱུག་ཁོ་རང་རང་ཉིད་དཀའ་ངལ་ལས་ཐར་ཐུབ་མེད་དུས་གཞན་དག་ལ་དེ་ནས་ཐར་ཐུབ་པའི་རོགས་པ་ཅིག་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ཕལ་ཆེར་ཟེར་དེ་ནང་བཞིན་འཇིག་རྟེན་ནང་པ་མ་ཡིན་པའི་མི་མང་ཆེ་བ་དེ་ནས་རི་ལ་སྐྱབས་འཇུག་ཞུ་གི་འདུག་ནགས་ཚལ་ལམ་ཟེར། འདི་ལམ་དེ་ཐང་གི་དོན་དག་རེད། ནགས་ཚལ་ཐང་ཞིག་ཐང་གི་དོན་དག་ནགས་ཚལ་ལ་སྐྱབས་འགྲོ་ཞུ་གི་འདུག་ཟེར། ཤིང་ནགས་དེ་འདྲ་ལ། ཡང་ཁ་ཤས་ལྗོན་ཤིང་ཆེན་པོ་དེ་ནས་བྱང་ཆུབ་ཤིང་ལྟ་བུ་ལ་ཡང་སྐྱབས་སུ་འགྲོ་གི་འདུག་ཟེར། སྐྱབས་འགྲོ་བྱེད་ཀྱི་འདུག་དེའི་སྐབས་ཀྱི་སྐྱབས་འགྲོའི་ཡུལ་དེ་དེ་ནས་རི་ཆགས་པ་རེད། ནགས་ཚལ་ཆགས་པ་རེད། ལྗོན་ཤིང་ཆགས་སོང་བ་རེད། དེ་ནས་དེ་ཚོ་ཚང་མ་གི་སྐྱབས་འགྲོ་སྐྱབས་ཡུལ་བྱེད་ཐུབ་རེད་པས་ཟེར་ན། སྐྱབས་དེ་དམ་པ་མ་ཡིན་ཏེ་ཟེར་ན། སྐྱབས་དེ་དམ་པ་མ་ཡིན་ཏེ། འདི་ཚོ་སྐྱབས་འགྲོ་བྱེད་མཁན་མི་དེ་ལ་རོགས་པ་སྤུས་དག་པོ་བྱེད་ཐུབ་མཁན་གྱི་དེ་ནི་སྐྱབས་ཡག་པོ་དེ་འདྲ་གང་ཡང་མ་རེད་ཟེར། སྐྱབས་ཡག་ཤོས་གང་ཡང་མ་རེད། སྐྱབས་ཡག་པོ་དེ་འདྲ་གང་ཡང་མ་རེད་ཟེར། ག་རེ་ཟེར་ན། སྐྱབས་དེ་ལ་བརྟེན་ནས་སུ་ཟེར། སྐྱབས་དེ་ལ་ནི་བརྟེན་ནས་སུ་ཟེར་ན། ཁོ་ཚོ་ལ་བློ་གཏད་ཡིད་ཆེས་བྱས་ནས་དེ་ནས་སྐྱབས་འཇུག་ཞུས་བཞག་པ་ཡིན་ན་ཟེར་བ་རེད། འཇིགས་པ་ཆེ་ལས་མི་གྲོལ་ལོ་ཟེར་ན། དེ་ནས་དཀའ་ངལ་ཆེན་པོ་ལས་ཐར་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་རང་ཚོ་ལ་དཀའ་ངལ་ཡོད་མཁན་རྐྱང་རྐྱང་རེད་དུས་རེད། ཁོ་རང་ཚོ་ལ་དཀའ་ངལ་ཡོད་མཁན་རྐྱང་རྐྱང་ཡིན་དུས་ཨ་ནི་སྐྱབས་འཇུག་ཞུ་མཁན་ནང་པ་མ་ཡིན་པའི་མི་དེ་ཚོ་གི་དཀའ་ངལ་དེ་ཚོ་ལ་རོགས་པ་མཐར་ཕྱིན་པ་ཅིག་སྤུས་དག་པ་ཅིག་བྱེད་ཐུབ་ཀྱི་མ་རེད་ཞེས་མདོ་རྒྱལ་མཚན་དམ་པ་ལས་གསུངས་སོ་ཟེར་བ་རེད། དེ་རེད། ད་འདི་ཡིན་དུས་ག་ན་འཇིག་རྟེན་པའི་སྐྱབས་འགྲོའི་ཡུལ་དེ་ལ་དེ་ཚོ་ཡང་ཡོད་རེད། དེ་ཡིན་དུས་ནང་པའི་སྐྱབས་འགྲོའི་ཡུལ་ལ་འདི་ཚོ་རྩ་ནས་ཡོད་མ་རེད། ཅེས་མ་འདྲ་བ་ཆགས་འགྲོ་གི་རེད། ད་འཇིག་རྟེན་པའི་སྐྱབས་འགྲོའི་ཡུལ་ལ་ཡག་ག་ཅིག་དང་སྡུག་པ་གཉིས་ཡོད་པ་ན་སྡུག་པ་ཡག་ག་དེ་འདི་རེད། ད་སྡུག་པ་དེ་བཤད་པ་ན་གཉིས་པ་ཡུལ་མཆོག་ནི་ཡིན་ས། གཉིས་པ་ནང་པ་སངས་རྒྱས་པ་མ་ཡིན་པའི་མི་དེ་ཚོའི་སྐྱབས་འགྲོའི་ཡུལ་ལ་ཡང་སྐྱབས་འགྲོའི་ཡུལ་སྐྱབས་ཡུལ་ཡག་པོ་ཅིག་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཡུལ་དཀོན་མཆོག་གསུམ་ལྟ་བུ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དེ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལྟ་བུ་ལ་ཡང་སྐྱབས་སུ་འགྲོ་མཁན་ཅིག་ཡོད་རེད། ད་ནང་པ་མ་ཡིན་མཁན། དཔེ་ནང་པ་མ་ཡིན་མཁན་ཅིག་ཡོད་བསྡད་པ་རེད། སངས་རྒྱས་དང་ཆོས་དང་དགེ་འདུན་ལ་ནང་པ་མ་ཡིན་ན་ཡང་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་འགྲོ་བྱེད་མཁན་ཅིག་ཡོད་བསྡད་པ་རེད། དེ་ཚོའི་སྐྱབས་སུ་འགྲོ་སའི་ཡུལ་དེ་ཡག་པོ་རེད། ཡིན་ན་ཡང་སྐྱབས་འགྲོ་བྱེད་པའི་སྐབས་ཀྱི་ཀུན་སློང་དེ་ཡག་པོ་ཡོད་མ་རེད། དེ་ཀུན་སློང་ག་རེ་ཟེར་ན་བློ་འཇིག་རྟེན་པ་ཟེར། བློ་འཇིག་རྟེན་པ་ཟེར་དུས་ནང་པའི་དེ་ནས་ནང་པའི་སྐྱབས་འགྲོ་བྱེད་པའི་སྐབས་ཀྱི་སྐྱབས་འགྲོའི་བསམ་བློ་དང་མ་མཐུན་པ་འཇིག་རྟེན་པའི་བསམ་བློ་དཀྱུས་མ་གཅིག་གི་ཐོག་ནས་ཨ་ནི་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དེ་མ་བྱུང་བ་རེད་ཟེར་བ་རེད། བྱས་ཙང་ཡུལ་དེ་ཡག་པོ་རེད་དེ་བསམ་བློ་དེ་ཡག་པོ་ཡོད་མ་རེད་ཟེར། དང་པོའི་རྒྱུ་དེ་བསམ་བློ། བྱས་ཙང་དེ་ཡུལ། གཉིས་པ་མཆོག་ནི་ཟེར། ད་གཉིས་པ་སྐྱབས་ཡུལ་མཆོག་ནི། དེ་ནས་གང་དང་ག་རེད་ཟེར་ན་སྐྱབས་ཡུལ་དཀོན་མཆོག་གསུམ་ལྟ་བུ་རེད་ཟེར་བ་རེད། ད་ཡུལ་སྐྱབས་འཇུག་ཞུ་སའི་ཡུལ་དེ་ཡག་པོ་རེད་དེ། ཡིན་ན་ཡང་ཁོང་ཚོ་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཡང་ནང་པའི་སྐྱབས་འགྲོ་ལ་ཆགས་ཀྱི་མ་རེད་ཟེར། ག་རེ་རེད་ཟེར་ན། བློ་འཇིག་རྟེན་པ་ཟེར་ན། སྐྱབས་འགྲོ་འདོན་པའི་སྐབས་སུ་ཐོག་མའི་བསམ་བློ་དེ་ནང་པའི་བསམ་བློ་དང་རྩ་ནས་མཐུན་གྱི་ཡོད་མ་རེད། ནང་པའི་སྐྱབས་འགྲོ་བྱེད་པའི་སྐབས་ཀྱི་བསམ་བློ་དང་མཐུན་གྱི་ཡོད་མ་རེད། མ་མཐུན་པ་ག་རེ་རེད་ཟེར་ན། ཚེ་འདི་དང་ཕྱི་མའི་འཇིགས་པར་སྐྱོབ་པའམ། ཚེ་འདིའི་དཀའ་ངལ། སྐྱབས་ཡུལ་དཀོན་མཆོག་གསུམ་ལ་དམིགས་ནས་ང་ཚེ་འདིའི་དཀའ་ངལ་དེ་ཚོ་མེད་པར་བྱུང་ན་ཡག་པོ་འདུག་ཟེར་ན་དེ་འདྲའི་སྐྱབས་འགྲོ་བྱས་པ་ཡིན་ན། དེ་ནི་སྐྱབས་ཡུལ་ཡག་པོ་རེད་དེ་བསམ་བློ་ཡག་པོ་མེད་པ་ཡིན་དུས་དེ་ནང་པའི་སྐྱབས་འགྲོ་ཆགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པ་མ་ཡིན་པའི་སྐྱབས་འགྲོ་གྱུར་སོང་བ་རེད་ཟེར་བ་རེད། ད་ཚེ་འདི། ད་ང་རང་ཚོས་སྐྱབས་འགྲོ་བྱེད་པའི་སྐབས་སུ་གང་ལྟར་ཚེ་འདི་ལ་དེ་ནས་ན་ཚ་མེད་པ་སྡུག་བསྔལ་མེད་པ་དེ་འདྲའི་ཅིག་གི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་ནང་པའི་སྐྱབས་འགྲོ་ནང་ལ་ཆགས་ཀྱི་ཡོད་ས་མ་རེད། ད་ནང་པའི་སྐྱབས་འགྲོ་མ་ཆགས་ན་དེ་ནས་ག་སོ་རེད། ནང་པའི་ཆོས་ཆགས་ཀྱི་ཡོད་མ་རེད། ཡང་ན་ཕྱི་མ་ཕྱི་མ་ཟེར་ཕྱི་མ། སྐྱེ་བ་ཕྱི་མ་རེད། སྐྱེ་བ་ཕྱི་མ་ཕྱི་མའི་འཇིགས་པ་ཟེར་ན་སྐྱེ་བ་ཕྱི་མ་དེ་ནས་ངན་སོང་གི་དམྱལ་བ་ལ་འགྲོ་མི་དགོས་པ། སྐྱེ་བ་ཕྱི་མ་དམྱལ་བ་ལ་སྐྲག་སྐྱེ་བ་ཕྱི་མ་ཡི་དྭགས་ལ་སྐྲག་སྐྱེ་བ་ཕྱི་མ་དུད་འགྲོ་ལ་སྐྲག་ནས་ཨ་ནི་དེ་དང་དེ་ལས་སྐྱོབ་རོགས་བྱེད་ཟེར་ན་དེ་འདྲའི་གི་སྐྱབས་འགྲོ་བྱེད་པ་ཡིན་ན་འདིའི་སྐྱབས་འགྲོ་གི་བསམ་བློ་དེའང་ཡག་གི་མ་རེད་ཟེར་བ་རེད། དེ་འདྲའི་སྐྱབས་འགྲོའི་ཐོག་ནས་སྐྱབས་ཡུལ་ཡག་པོ་ཡིན་ན་ཡང་དེ་འདྲའི་སྐྱབས་འགྲོའི་ཐོག་ནས་བསམ་བློའི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་ནང་པའི་སྐྱབས་འགྲོ་ཆགས་ཀྱི་མ་རེད་ཟེར་བ་རེད། ད་དེ་བསམ་བློ་གཏོང་སྟངས་མ་བྱུང་བ་རེད། ཨ་ནི་ཚེ་འདི་ལ་དཀའ་ངལ་མང་པོ་ཡོད་རེད་བ། ཚེ་འདིའི་དཀའ་ངལ་རྣམས་ལས་དཀོན་མཆོག་གསུམ་ཁྱེད་རྣམས་ཀྱིས་སྐྱབས་རོགས་བྱེད་ཟེར་ནས་སྐྱབས་འགྲོ་བྱེད་པ་འདིའི་བསམ་བློ་དེ་བསམ་བློ་ཡག་གི་མ་རེད། ཨ་ནི་ནང་པ་མ་ཡིན་པའི་མི་དེ་ཚོའི་བསམ་བློ་འཁོར་སྟངས་རེད་ཟེར་བ་རེད། ཕྱི་མའི་འཇིགས་པ་ལས་སྐྱོབ་པའམ་ཟེར་ན་སྐྱེ་བ་ཕྱི་མ་ང་དམྱལ་བ་ལ་སྐྱེ་མི་དགོས་པ་ཅིག་ང་དེ་ནས་ཡི་དྭགས་ལ་སྐྱེ་མི་དགོས་པ་ཅིག་དེ་ནས་ང་དུད་འགྲོ་ལ་སྐྱེ་མི་དགོས་པ་ཅིག་གནང་རོགས་གནང་། གལ་སྲིད་དུད་འགྲོ་ཡི་དྭགས་དམྱལ་བ་ལ་སྐྱེས་སོང་ན་ནི་སྡུག་བསྔལ་དཔག་ཏུ་མེད་པ་ཡོད་དུས་དེ་ལ་ང་སྐྲག་གི་འདུག་སྙམ་དུ་བསམ་ནས་དེ་ལས་སྐྱོབ་རོགས་གནང་ཟེར་ནས་སྐྱབས་འགྲོ་ཞུས་པ་ཡིན་ན་དེ་ཡང་འཇིག་རྟེན་པའི་བསམ་བློ་འཁོར་སོང་བ་རེད། དེ་ཡང་ནང་པའི་སྐྱབས་འགྲོ་མ་རེད་ཟེར་བ་རེད། ཡང་ན་ལེགས་པར་སྨོན་པ། ལེགས་པར་སྨོན་པ་ཟེར་ན་དེ་ནི་ལེགས་པར་སྨོན་པ་དེ་དེ་ནི་ཚེ་འདི་ལ་གོ་གནས་ཡག་པོ་ཡོང་ཡའི་ཆེད་དུ། ཚེ་འདི་ལ་ནོར་ལོངས་སྤྱོད་ཡག་པོ་ཡོང་ཡའི་ཆེད་དུ། དེ་འདྲའི་ཐོག་ནས་སྐྱབས་འགྲོ། སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ཡིན་ན་ཡང་ཡང་བསམ་བློ་དེ་ཡག་པོ་མེད་པ་ཡིན་དུས་ནང་པའི་སྐྱབས་འགྲོ་ཆགས་ཀྱི་མ་རེད་སོ། ད་ནི་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ཡིན་ན་ཡང་བསམ་བློ་དེ་གཏོང་སྟངས་སྡུག་སོང་བ་ཡིན་དུས་ནང་པའི་དེ་ནི་བསམ་བློ་ཅིག་མེད་པ་ཡིན་དུས་ག་ལ་ནང་པའི་སྐྱབས་འགྲོ་ཆགས་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་ང་ཚོས་སྐྱབས་འགྲོ་བྱེད་དུས་དེ་ནི་འཁོར་བ་ལས་ཐར་བ་ཅིག་སྐྱབས་འགྲོ་བྱེད་དགོས་མ་གཏོགས་སྐྱེ་བ་ཕྱི་མ་ང་ལྷ་ལ་སྐྱེ་བ་བྱེད་ཐུབ་གནང་རོགས་བྱེད་ཟེར་ཏེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ན་ཡང་བསམ་བློ་དེ་ཡག་པོ་མེད་པ་ཡིན་དུས་ནང་པའི་སྐྱབས་འགྲོ་ཆགས་ཀྱི་མ་རེད་ཟེར་བ་རེད། ཨ་ནི་དེ་སྐྱེ་བ་ཕྱི་མ་དང་དེ་ནས་ལྷ་དང་མི་ལ་ང་སྐྱེ་ཐུབ་པ་ཅིག་ཡོང་བ་ཤོག་ཅིག་དེའི་སྐྱབས་འཇུག་ཁྱེད་རྣམས་ཀྱིས་གནང་རོགས་བྱེད་ཟེར་དེ་འདྲའི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་དེ། ནང་པའི་སྐྱབས་འགྲོ་བྱེད་སྟངས་གང་མ་རེད། ག་རེ་ཟེར་ན་བསམ་བློ་དེ་ནང་པའི་སྐྱབས་འགྲོ་བྱེད་པའི་གི་བསམ་བློ་མ་རེད་ཟེར་བ་རེད། བྱས་འདི་རེད་བ། འདི་རེད། འཇིག་རྟེན་པའི་སྐྱབས་འགྲོ་བྱེད་པའི་སྐབས་སུ་སྐྱབས་ཡུལ་དཀོན་མཆོག་གསུམ་ཡོད་དེ་ཡོད་རེད་དེ། ཡིན་ན་ཡང་བསམ་བློ་གཏོང་སྟངས་དེ་སྐྱབས་འགྲོ་བྱེད་པའི་སྔོན་གྱི་བསམ་བློ་གཏོང་སྟངས་དེ་ནང་པ་དང་མཐུན་པའི་བསམ་བློ་གཏོང་སྟངས་ཡོང་གི་ཡོད་མ་རེད། དཔེར་ན། ཚེ་འདི་སྡུག་པོ་མ་བྱུང་ན་བསམ་བསམ། སྐྱེ་བ་ཕྱི་མ་ལ་སྡུག་པོ་མ་བྱུང་ན་བསམ་བསམ་ཐོག་ནས་སྐྱབས་འགྲོ་བྱུང་པ་ཡིན་ན། དེའང་དེ་ནི་ནང་པའི་སྐྱབས་འགྲོའི་བསམ་བློ་མ་རེད་ཟེར་བ་རེད། ད་འདིར་ཚེ་འདི་དང་ཕྱི་མའི་འཇིགས་པ་སྐྱོབ་པའམ་ཟེར་ན། དེ་ནས་ཚེ་འདི་ལ་སྡུག་པོ་མ་བྱུང་ན་བསམ་བསམ། སྐྱེ་བ་ཕྱི་མ་ལ་སྡུག་པོ་མ་བྱུང་བསམ་བསམ། སྐྱེ་བ་ཕྱི་མ་དེ་ཡང་དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ལྷུང་ནས་སྡུག་པོ་མ་བྱུང་། སྡུག་པོ་བྱུང་ན་སྡུག་པོ་བྱུང་ན་འགྲིག་ས་མ་རེད་བསམ་བསམ་ཐོག་ནས་སྐྱབས་འགྲོ་བྱེད་པ་ཡིན་ན། དེ་ཡང་སྐྱབས་འགྲོ་བྱེད་པའི་བསམ་བློ་དེ་ནང་པའི་སྐྱབས་འགྲོ་བྱེད་པའི་སྐབས་ཀྱི་བསམ་བློ་དང་མ་མཐུན་པ་ཡིན་དུས། ཨ་ནི་ནང་པའི་སྐྱབས་འགྲོ་མ་རེད། དེ་ནི་འཇིག་རྟེན་པའི་སྐྱབས་འགྲོ། ནང་པ་མ་ཡིན་པའི་སྐྱབས་འགྲོ་ཆགས་འགྲོ་གི་རེད་ཟེར་བ་རེད། ལེགས་པ་ལ་སྨོན་པ་ཟེར་དུས། དེ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ཡོད་པ་ཡིན་ན་ཡང་། ད་སྐྱེ་བ་ཕྱི་མ་ལ་ང་དེ་ནི་ལྷ་ལ་སྐྱེ་ཐུབ་པ་གནང་རོགས་གྱིས། དེ་ནས་མི་ལ་སྐྱེ་ཐུབ་པ་གནང་རོགས་གྱིས་ཟེར་དེ་འདྲའི་སྐྱབས་འགྲོ་ཞུས་པའམ། ཡང་ན་ཚེ་འདི་ལ་ང་ཚེ་རིང་པོ་ལོངས་སྤྱོད་ཆེན་པོ་ནད་མེད་པ་དེ་འདྲའི་ཡོང་བ་ཅིག་གནང་རོགས་གནང་ཟེར་དེ་འདྲའི་ཐོག་ནས་སྐྱབས་འགྲོ་བྱེད་པ་ཡིན་ན་ཡང་། དེ་འདྲའི་བསམ་བློ་དེ་ནང་པའི་བསམ་བློ་མ་ཡིན་དུས། དེ་ནས་ནང་པའི་སྐྱབས་འགྲོ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཁོ་བློ་འཇིག་རྟེན་པ་ཡིན་དུས། དེ་ནས་ག་སོ་རེད། འཇིག་རྟེན་པའི་སྐྱབས་འགྲོ་ཆགས་འགྲོ་གི་རེད་ཟེར། བྱས་ཙང་ལེགས་པ་ལ་སྨོན་པའི་སྒོ་ནས་སྐྱབས་སུ་འགྲོ་བ་སྟེ་ཟེར་བ་རེད། ད་གང་ལྟར་འདི་རེད། ག་རེ་བྱས་པ་རེད། ག་རེ་བྱས་ནས་དེ་ནས་ག་རེ་བྱས། འོ་ན་དེ་འདྲའི་བསམ་བློ་དེ་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་དེ་ནས་ཕན་ཐོགས་ཀྱི་མ་རེད་པས་ཟེར་ན། ཕན་ཐོགས་ཀྱི་མ་རེད་ཟེར། ག་རེ་ཟེར་ན། བསམ་པ་དེས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོའང་ཟེར་དུས། དེ་ནས་ང་ཚེ་འདི་ལ་དཀའ་ངལ་མ་བྱུང་ན་ཡག་པོ་འདུག་བསམ་བསམ། ང་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་མ་སྐྱེས་ན་ཡག་པོ་འདུག་བསམ་བསམ། དེ་ནས་ང་ཚེ་འདི་ལ་ནད་མེད་པ་ཚེ་རིང་བ་ལོངས་སྤྱོད་མང་བ་བྱུང་ན་ཡག་པོ་འདུག་བསམ་བསམ། སྐྱེ་བ་ཕྱི་མ་ལ་ལྷ་དང་མིའི་སྐྱེ་བ་ཐོབ་ན་ཡག་པོ་འདུག་བསམ་བསམ་གྱི་བསམ་པ་བསམ་བློ་དེའི་ཐོག་ནས། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཡང་ཟེར་བ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཡང་། དེ་ནས་བསམ་བློ་དེའི་ཐོག་ནས་སྐྱབས་སུ་འགྲོ་བ་དེས། སྐྱབས་སུ་འགྲོ་བའི་རང་ཉིད་འཁོར་བ་ལས་མི་གྲོལ་ཟེར། འཁོར་བ་ལས་ཐར་གྱི་མ་རེད་ཟེར། འཁོར་བ་ལས་མ་ཐར་ན་དེ་ཕན་ཐོགས་ཡོད་མ་རེད། བྱས་ཙང་ནང་པ་སངས་རྒྱས་པའི་ལས་ཀ་ཡོངས་རྫོགས་འཁོར་བ་ལས་ཐར་ཡའི་ཐབས་ཤེས་རེད། འདི་འཁོར་བ་ལས་ཐར་གྱི་མེད་པ་ཡིན་དུས། ཨ་ནི་ནང་པའི་སྐྱབས་འགྲོ་ཅིག་ཆགས་ཀྱི་ཡོད་མ་རེད་ཟེར། འོ་ད་འདི་རེད། བྱས་ཙང་དེ་ཡིན་དུས་ཡུལ་དེ་འདི་རེད། ད་ནང་པ་དང་། ནང་པའི་སྐྱབས་འགྲོའི་ཡུལ་དང་། ནང་པ་མ་ཡིན་པའི་སྐྱབས་འགྲོའི་ཡུལ་གཉིས་ལ་ཁྱད་པར་འདི་ཡོད་རེད། ནང་པ་མ་ཡིན་མཁན་མི་དེ་ཚོའི་སྐྱབས་འགྲོའི་ཡུལ་ལ། ཨ་ནི་དཀོན་མཆོག་གསུམ་ཡང་ཡོང་སྲིད་པ་རེད་ལ། དེ་ནས་དཀོན་མཆོག་གསུམ་མ་ཡིན་པ་དེ་འདྲ་ཡོང་སྲིད་ཀྱི་རེད། དཀོན་མཆོག་གསུམ་ལ་དེ་ནས་སྐྱབས་འགྲོ་བྱེད་པ་ཡིན་ན་ཡང་བསམ་བློ་གཏོང་སྟངས་དེ་ཡག་པོ་མེད་པ་ཡིན་ན་ནང་པའི་སྐྱབས་འགྲོ་ཆགས་ཀྱི་མ་རེད་ལ། འཁོར་བ་ལས་ཐར་པའི་དེ་ནས་དགེ་བ་ཅིག་ཆགས་ཀྱི་མ་རེད། དེ་ནི་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། ད་དེ་གི་ཡུལ་ལ་ཁྱད་པར་ཅིག་བཤད་སོང་། ད་གཉིས་པ་འཇིག་རྟེན་ལས་འདས་པ་ཟེར་ན་ནང་པའི་སྐྱབས་འགྲོ་རེད། གཉིས་པ་འཇིག་རྟེན་ལས་འདས་པ་ནང་པའི་སྐྱབས་འགྲོའི་ཡུལ་ལ་གཉིས་བཤད་རྒྱུ་ཡོད་རེད་ཟེར་བ་རེད། ཐུན་མོང་བ་ཟེར་ན་ཐེག་དམན་གྱི་སྐྱབས་འགྲོའི་ཡུལ་བཤད་པ། ཐུན་མོང་མ་ཡིན་པ་ཐེག་ཆེན་གྱི་སྐྱབས་འགྲོའི་ཡུལ་བཤད་པ་གཉིས་ཡོད་རེད་ཟེར་བ་རེད། དང་པོ་ཐུན་མོང་བ། དེ་ནས་ཐེག་དམན་གྱི་སྐྱབས་འགྲོའི་ཡུལ་བཤད་པ་ལ་གཉིས་ཡོད་རེད་ཟེར་བ་རེད། ཉན་ཐོས་ཀྱི་སྐྱབས་འགྲོའི་ཡུལ་བཤད་པ། རང་རྒྱལ་གྱི་སྐྱབས་འགྲོའི་ཡུལ་བཤད་པ་གཉིས་ཡོད་རེད་ཟེར་བ་རེད། དེ་ནས་དང་པོ་ཉན་ཐོས་ཀྱི་སྐྱབས་འགྲོའི་ཡུལ་རེད། ཉན་ཐོས་དེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་སྐྱབས་སུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དཀོན་མཆོག་གསུམ་ནང་ན་གཙོ་ཆེ་ཆུང་ཡོད་རེད། བྱས་ཙང་འདི་རེད་བ། དང་པོ་ཐུན་མོང་བའི་སྐྱབས་འགྲོའི་ཡུལ་ལབ་ནའི་འགྲིག་གི་རེད། ཡང་ན་ཐེག་དམན་གྱི་སྐྱབས་འགྲོའི་ཡུལ་བཤད་པ་ལ་གཉིས། ཉན་ཐོས་ཀྱི་སྐྱབས་འགྲོའི་ཡུལ་བཤད་པ་དང་རང་རྒྱལ་གྱི་སྐྱབས་འགྲོའི་ཡུལ་བཤད་པ་གཉིས། དེ་ནང་ན་དང་པོ་ཉན་ཐོས་ནི་ཟེར། ཉན་ཐོས་ཀྱི་སྐྱབས་འགྲོའི་ཡུལ་ནི་ཟེར་བ་རེད། དགེ་འདུན་གྱིས་གཙོར་བྱས་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་ཟེར་ན། དགེ་འདུན་གྱིས་གཙོར་བྱས། ད་ཉན་ཐོས་དེ་ཚོ་སྤྱིར་བཏང་ནས་དེ་ནས་དཀོན་མཆོག་གསུམ་ཆར་ལ་སྐྱབས་སུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་གྱིས་གཙོར་བྱས། དགེ་འདུན་དཀོན་མཆོག་གཙོ་བོར་བྱས་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་གི་ཡོད་རེད་ཟེར་གི་རེད། དམིགས་ཡུལ་ག་རེ། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཉན་ཐོས་དེ་ཚོ་དེ་ནི་མཐར་ཐུག་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཡོད་རེད། དེ་འདྲའི་དགྲ་བཅོམ་དེ་དགེ་འདུན་རེད་དེ་ཡོད་རེད། དགེ་འདུན་དཀོན་མཆོག་རེད། དགེ་འདུན་རེད་དེ་ཡོད་རེད་ཟེར་བ་རེད། བྱས་དེ་ཉན་ཐོས་དེ་ཚོ་སྐྱབས་འགྲོ་བྱེད་པའི་སྐབས་སུ་སྐྱབས་ཡུལ་ལ་དཀོན་མཆོག་གསུམ་ཆར་ཡོད་རེད། དཀོན་མཆོག་གསུམ་ཆར་ལ་སྐྱབས་སུ་འགྲོ་གི་ཡོད་རེད་དེ། དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་གྱིས་གཙོར་བྱས་ཟེར་ན། དགེ་འདུན་དཀོན་མཆོག་གཙོ་བོར་བྱས་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར། ཨ་ནི་དགེ་འདུན་དཀོན་མཆོག་གཙོ་བོར་བྱས་ནས་དགེ་འདུན་དཀོན་མཆོག་དེ་གལ་ཆེན་པོ་ཞེ་པོ་བརྩིས་ནས་སྐྱབས་འགྲོ་འགྲོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཐེག་དམན་དེ་ཚོའི་ཁོ་རང་ཚོའི་དམིགས་ཡུལ་དེ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཡོད་རེད། དེ་འདྲའི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དུས་དགྲ་བཅོམ་པ་དེ་དགེ་འདུན་རེད་དེ་རེད། བྱས་ཙང་དགེ་འདུན་དཀོན་མཆོག་ལ་གཙོ་བོར་སྐྱབས་འགྲོ་བྱེད་དགོས་རེད་ཟེར་བ་རེད། ད་དེ་རེད་བ། ཁོ་ཡུལ་དང་འདྲ་གི་ཡོད་མ་རེད། ཉན་ཐོས་ཀྱི་གང་ཟག་དེ་ཚོ་སྐྱབས་འགྲོ་བྱེད་པའི་སྐབས་སུ་སྤྱིར་བཏང་ནས་དཀོན་མཆོག་གསུམ་ཆ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར། བྱེད་ཀྱི་ཡོད་རེད་དེ། ཡིན་ནའི་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་དཀོན་མཆོག་དེ་གལ་ཆེ་ཤོས་བརྩིས་ནས་ཨ་ནི་དཀོན་མཆོག་གསུམ་ཆ་སྐྱབས་འགྲོ་འགྲོ་གི་ཡོད་རེད་ཟེར་བ་རེད། དགེ་འདུན་དཀོན་མཆོག་དེ་གལ་ཆེ་ཤོས་བརྩིས་ནས་སྐྱབས་འགྲོ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཉན་ཐོས་ཁོ་རང་ཚོ་གི་སྐྱབས་འགྲོ་བྱེད་པའི་སྐབས་སུ་དམིགས་ཡུལ་ཡོད་ན་མེད་ན་དེ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡས་དེ་རེད། ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་དགེ་འདུན་ཡིན་དུས་སྐབས་ལ། དགེ་འདུན་ཡིན་དུས་སྐབས་ལ་དེ་ནི་དགེ་འདུན་དཀོན་མཆོག་དེ་གཙོ་བོར་བྱས་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་བྱེད་དུས་དེ་ནི་མ་འདྲ་བ་ཅིག་ཐོན་པ་རེད། ད་འདི་འདྲ་རང་སངས་རྒྱས། རང་སངས་རྒྱས་ཀྱིས་ཆོས་ཀྱི་གཙོ་བོར་བྱེད་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས། ཨ་ནི་རང་སངས་རྒྱས་ཀྱི་རིགས་ཅན་དེ་ཚོས་སྤྱིར་བཏང་ནས་དཀོན་མཆོག་གསུམ་ཆ་ལ་སྐྱབས་འགྲོ་བྱེད་དེ་བྱེད་ཀྱི་ཡོད་རེད་དེ། ཆོས་ཀྱི་གཙོ་བོར་བྱེད་པ་ཟེར་ན་ཆོས་དཀོན་མཆོག་དེ་གཙོ་བོར་བྱེད་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། གང་ཡིན་རྒྱུ་མཚན་ག་རེ་རེད་ཟེར་ན་ཡང་རང་སངས་རྒྱས་དེ་ཚོ་གི་དམིགས་ཡུལ་ལ་ཡོད་ན་མེད་ན་དེ་ཆོས་དཀོན་མཆོག་གི་དོན་རྟོགས་པའི་རྟོགས་ཡས་དེ་རེད་དེ། བྱས་ཙང་དེ་ཡིན་དུས་གང་ལ་ད་ལྟའི་ཆོས་དཀོན་མཆོག་དེའང་ད་དེ་རེད། རྟོགས་ཡས་དེ་རེད། དེ་རྟོགས་ཡས་དེ་རེད། དེ་འདྲ་དེ་རེད། དེ་རེད་ཁོ་སོང་། རང་སངས་རྒྱས་ཀྱི་ཆོས་ཀྱི་གཙོ་བོར་བྱེད་པའི་དཀོན་མཆོག་གསུམ་འགྲོ་ཟེར་ན། རང་སངས་རྒྱས་ཀྱི་རིགས་ཅན་གྱི་གང་ཟག་དེ་ཚོ་སྤྱིར་བཏང་ནས་དཀོན་མཆོག་གསུམ་ཆ་ལ་སྐྱབས་འགྲོ་བྱེད་ད་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་ཀྱི་གཙོ་བོར་བྱེད་པའི་སྟེ། དེ་ནས་མཐར་ཐུག་རྟེན་འབྲེལ་གྱི་དོན་རྟོགས་པའི་ཆེད་དུ་ཨ་ནི། རྟོགས་པའི་ཆེད་དུ་ཉམས་ལེན་བྱེད་དགོས་པ་ཡིན་དུས། དེ་ནི་རྟེན་འབྲེལ་གྱི་དོན་དེ་ཆོས་དཀོན་མཆོག་རེད་དེ། བྱས་ཙང་ཆོས་དཀོན་མཆོག་གཙོ་བོར་བྱེད་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་པ་རེད་ཟེར་བ། ད་འདི་རེད། རང་སངས་རྒྱས་ཆོས་ཀྱི་གཙོ་བོར་བྱེད་པའི་རང་སངས་རྒྱས་རིགས་ཅན་རྣམས་ཀྱིས་སྤྱིར་བཏང་ནས་དཀོན་མཆོག་གསུམ་ཆ་ལ་སྐྱབས་འགྲོ་ཞུ་གི་ཡོད་རེད་དེ། ཡིན་ན་ཡང་ཆོས་ཀྱི་གཙོ་བོར་བྱེད་པའི་སྟེ། ཡིན་ན་ཡང་ཆོས་དཀོན་མཆོག་དེ་གཙོ་བོ་བྱས་ནས་དེ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ། རང་སངས་རྒྱས་དེ་ཚོ་ཆོས་དཀོན་མཆོག་ལ་གཙོ་བོར་སྐྱབས་འགྲོ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོ་གི་དམིགས་ཡུལ་དེ་དེ་ནི་མཐར་ཐུག་རྟེན་འབྲེལ་གྱི་དོན་རྟོགས་ཡ་དེ་རེད་དེ་རེད། རྟེན་འབྲེལ་གྱི་དོན་དེ་ཆོས་དཀོན་མཆོག་རེད་དེ་རེད། བྱས་ཙང་དེ་འདྲའི་ཐོག་ནས་སྐྱབས་འགྲོ་འགྲོ་གི་ཡོད་རེད་ཟེར་བ་རེད། འོ་འདི་རེད། དེ་ནི་སྐྱབས་འགྲོ་ཡུལ་མ་འདྲ་བ་ཆགས་འགྲོ་འདུག་བ། ད་དེ་ནས་གཉིས་པ་ཐུན་མོང་མ་ཡིན་པ་ལ་ཟེར་ན་ད་དེ་ཐེག་ཆེན་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་ཡུལ་ལ་ཡང་གཉིས་ཟེར་བ་རེད། དེ་ནས་གཉིས་ཡོད་རེད། གཉིས་ཡོད་རེད། ད་གཉིས་ཡོད་རེད། དེ་ནས་ཕ་རོལ་ཏུ་ཕྱིན་པའི་སྐྱབས་འགྲོའི་ཡུལ་དང་། དེ་ནས་རྡོ་རྗེ་ཐེག་པའི་སྐྱབས་འགྲོའི་ཡུལ་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་གཉིས་པ་ཐུན་མོང་མ་ཡིན་པ་ཐེག་པ་ཆེན་པོའི་སྐྱབས་འགྲོའི་ཡུལ་ལ་ཡང་གཉིས་ཡོད་རེད། ཕ་རོལ་ཕྱིན་པའི་ཐེག་པའི་སྐྱབས་འགྲོའི་ཡུལ་དང་། རྡོ་རྗེ་ཐེག་པའི་སྐྱབས་འགྲོའི་ཡུལ་གཉིས་ཡོད་པ་ལས་དང་པོ། ཕ་རོལ་ཕྱིན་པའི་ཐེག་པའི་སྐྱབས་འགྲོའི་ཡུལ་ནི་ཟེར་བ་རེད། ད་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ད་གིན་བཤད་ཚར་བ་ཡིན་པ། ཐེག་ཆེན་ཡིན་པ་གཞིར་བཞག་པའི་སྟེང་དུ། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཨ་ནི་དགེ་བ་བྱས་ནས་སངས་རྒྱས་འགྲོ་མཁན་གྱི་ཐེག་པ་དེ་ལ། ཕ་རོལ་ཕྱིན་པའི་ཐེག་པ་ཟེར་གྱི་རེད། ད་ཕ་རོལ་ཕྱིན་པའི་ཐེག་པ་པ་ཟེར། ཕ་རོལ་ཏུ་ཕྱིན་པ་བ་ཟེར་ན། ཕ་རོལ་ཏུ་ཕྱིན་པའི་ཐེག་པ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོའི་སྐྱབས་འགྲོའི་ཡུལ་ནི་ག་འདྲ་རེད་ཟེར་ན། སངས་རྒྱས་ཀྱིས་གཙོ་བོར་བྱས་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་བ་རེད། ད་ཡང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོའི་སྐྱབས་འགྲོའི་ཡུལ་ལ་ཡུལ་ད་དཀོན་མཆོག་གསུམ་ཆར་ཡོད་རེད་དེ། སངས་རྒྱས་ཀྱིས་གཙོ་བོར་བྱས་པའི་ཟེར་ན་སངས་རྒྱས་དཀོན་མཆོག་དེ་སྐྱབས་འགྲོའི་ཡུལ་ཡོད་ན་མེད་ན་ལ་བཞག་པའི་སྒོ་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད་ཟེར་བ་རེད། དཔེར་ན་དགེ་འདུན་གྱིས་རང་ཉན་ཐོས་ཀྱིས་དཀོན་མཆོག་གསུམ་ཆར་ལ་སྐྱབས་འགྲོ་བྱེད་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དཀོན་མཆོག་གསུམ་གྱི་ནང་ནས་འདྲ་འདྲ་ནང་ནས་མ་འདྲ་བྱས་ནས་དགེ་འདུན་དཀོན་མཆོག་དེ་གལ་ཆེ་ཤོས་བརྩིས་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་འགྲོ་གི་ཡོད་རེད། རྒྱུ་མཚན་འདྲ་བོ་དེ་ཁོ་རང་ཚོའི་དམིགས་ཡུལ་དེ་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཡོད་རེད། དེ་འདྲའི་དགྲ་བཅོམ་པ་དེ་དགེ་འདུན་རེད་དེ་ཡོད་རེད། ད་རང་སངས་རྒྱས་ཀྱི་རིགས་ཅན་དེ་ཚོས་སྤྱིར་བཏང་ནས་དཀོན་མཆོག་གསུམ་ཆ་ལ་སྐྱབས་འགྲོ་བྱེད་ད་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་དཀོན་མཆོག་དེ་འདྲ་འདྲའི་ནང་ནས་མ་འདྲ་བརྩིས་བྱས་ནས་ཨ་ནི་གལ་ཆེན་པོ་བརྩིས་ནས་བརྩིས་བྱས་ དེའི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། རང་སངས་རྒྱས་ཀྱིས་ཆོས་དཀོན་མཆོག་དེ་གལ་ཆེན་པོ་ཞེ་པོ་བརྩི་དགོས། དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དེ་གལ་ཆེ་བརྩི་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་ཚོ་གི་མཐར་ཐུག་རྟེན་འབྲེལ་གྱི་དོན་གཏོང་འདོད་ཡོད་རེད། བྱས་ཙང་རྟེན་འབྲེལ་གྱི་དོན་ད་ག་རང་གི་ཆོས་དཀོན་མཆོག་ཡིན་དུས་ཨ་ནི་སྐྱབས་འགྲོ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་ཐེག་པ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཉམས་ལེན་བྱེད་མཁན་གང་ཟག་དེ་ཚོས་སྤྱིར་བཏང་ནས་དཀོན་མཆོག་གསུམ་ཆ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་དེ་གལ་ཆེན་པོ་ཞེ་པོ་བརྩིས། མ་འདྲ་བ་ཞེ་པོ་བཟོས་ནས། དེ་གལ་ཆེ་ཤོས་བརྩིས་པའི་སྒོ་ནས་དཀོན་མཆོག་གསུམ་ཆ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཕར་ཕྱིན་ཐེག་པའི་ཉམས་ལེན་བྱེད་མཁན་དེ་ཚོའི་གི་ཁོ་རང་ཚོའི་དམིགས་ཡུལ་ཡོད་ན་མེད་ན་དེ་སངས་རྒྱས་དཀོན་མཆོག་ཐོབ་པའི་དེ་རེད་དོ། དེ་རེད་ཟེར་བ་རེད། བྱས་ཙང་སངས་རྒྱས་ཀྱི་གཙོ་བོར་བྱེད་པའི་ཟེར་ན། སངས་རྒྱས་དཀོན་མཆོག་གཙོ་བོར་བྱེད་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་དེ་འདྲ་རེད། དེ་བཤད་པས་ནི་དེ་ནས་དེ་རེད། ད་དེ་ནས་ད་རེད་དེ་དེ་ནང་ནས་ད་འདྲ་དེ། ཐེག་པ་ཆེན་པོ་ཕ་རོལ་པོ་ཕྱིན་པ་རྣམས་ཀྱིས་སངས་རྒྱས་དཀོན་མཆོག་ལ་དཀོན་མཆོག་གསུམ་གྱི་ནང་ནས་སྐྱབས་སུ་འགྲོ་བའི་ཡུལ་གལ་ཆེ་ཤོས་བརྩི་དགོས་རྒྱུ་མཚན་དེ་བཤད་པ་རེད། དེ་ནས་ག་རེ་བྱས་ནས་དེ་ཐེག་པ་ཆེན་པོའི་དཀོན་མཆོག་གསུམ་ཡོད་རེད་བ། དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གསུམ་བྱུང་བ་རེད། ད་སངས་རྒྱས་དཀོན་མཆོག་དེ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་རེད་དེ་བ་རེད། ཆོས་དཀོན་མཆོག་ཟེར་ན་གཉིས་ཡོད་རེད། ཆོས་དེ་ལ་གཉིས་ཡོད་རེད། ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་ན། ལུང་གི་ཆོས་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པའི་དཔེ་ཆ་དེ་ཚོ་རེད། རྟོགས་པའི་ཆོས་ཟེར་ན་དེ་ནི་བྱང་སེམས་འཕགས་པ་དེ་ཚོའི་སེམས་ལ་ཡོད་པའི་ཡོན་ཏན་དེ་ཚོ་རེད། དེ་ལ་རྟོགས་པ་ལ་གཉིས་ཡོད་རེད། དེ་ནས་ལམ་བདེན་དང་འགོག་བདེན་ཟེར་གཉིས་ཡོད་རེད། ལམ་བདེན་ཟེར་ན་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་སོགས་པ་དེ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ལ་ལམ་བདེན་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོའི་གི་དེ་ནི་སེམས་ཀྱི་གནས་ལུགས་ལ། དེ་ནི་སེམས་ཀྱི་གནས་ལུགས་དྲི་མ་དང་བྲལ་བའི་ཆ་དེ་ལ། བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུད་ལ་ཡོད་པའི་སེམས་ཀྱི་གནས་ལུགས་དྲི་མ་དང་བྲལ་བའི་ཆ་དེ་ལ་འགོག་པའི་བདེན་པ་ཟེར་བ་རེད། དེ་གསུམ་ཡོད་པའི་ནང་ནས་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་དཀོན་མཆོག་གསུམ་གྱི་ནི་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད། དེ་ནི་བྱང་སེམས་འཕགས་པ་དེ་ཚོ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་འབའ་ཞིག་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་སྐོར་དེ་བཤད་ཀྱི་འདུག་ད་འདྲ་དེ་རྒྱུད་བླ་མ་ལས་ཟེར་ན། རྒྱུད་བླ་མའི་ལེའུ་དང་པོའི་ཚིགས་བཅད་དེ་ནས་20་པ་ལས་ཟེར་བ་རེད། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར། མེད་ཕྱིར་འཇིགས་དང་བཅས་པའི་ཕྱིར། ཆོས་རྣམས་ཉིད་དང་འཕགས་པའི་ཚོགས། གཏན་གྱི་སྐྱབས་ནི་མ་ཡིན་ཏེ། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་ཆོས་ཀྱི་སྐུ་ཅན་ཏེ། ཚོགས་ཀྱང་དེ་ཡི་མཐར་ཐུག་ཕྱིར་ཟེར་ཏེ། སྤང་ཕྱིར་ཟེར་ད། སངས་རྒྱས་ཀྱིས་གསུངས་བཞག་པའི་དཔེ་ཆ་དེ་ཚོ་དེ་ནི་མ་འོངས་པར་མཐར་ཐུག་གི་སྐྱབས་གནས་གང་མ་རེད་ཟེར་བ་རེད། ག་རེ་ཟེར་ན། དཔེ་ཆ་དེ་ཚོའི་ནང་ལ་བཤད་པའི་སྐད་ཆ་དེ་ཚོ་ཉམས་ལེན་བྱས་ནས་དོན་དག་དེ་ཧ་གོ་སོང་ན། དེ་ནི་དཔེ་ཆ་དེ་ཚོ་གཡུག་བཞག་ཡ་རེད། སྤང་ཕྱིར་ཟེར། དཔེར་ན། ཆུ་བརྒལ་ཚར་དུས་གྲུ་གཟིངས་གཡུག་བཞག་ཡ་རེད་མ་གཏོགས། ཆུ་བརྒལ་ཚར་གྲུ་གཟིངས་མཉམ་དུ་འཁྱེར་འགྲོ་མཁན་སུ་གང་ཡོད་མ་རེད། སྤང་ཕྱིར་ཟེར། དཔེར་ན་ང་ཚོ་གཙང་པོ་བརྒལ་བ་ལ་གྲུ་བེད་སྤྱོད་བྱེད་ཀྱི་ཡོད་རེད། གཙང་པོ་བརྒལ་ཚར་དུས་གྲུ་དེ་ད་ག་རང་གཡུག་བཞག་གི་རེད་མ་གཏོགས་འཁྱེར་ནས་འགྲོ་མཁན་སུ་གང་ཡོད་མ་རེད། དཔེ་དེ་ནང་བཞིན། ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་དཔེ་ཆ་དེ་དོན་དག་ཧ་གོ་ཚར་སོང་ན། དེ་ནི་དཔེ་ཆ་དེ་ཚོ་ལ་ཁོ་དགོས་མཁོ་གང་ཡོད་མ་རེད། གཡུག་བཞག་དགོས་རེད། གཡུག་བཞག་དགོས་རེད། སྤང་ཕྱིར་སྤང་བཞག་དགོས། གཡུག་བཞག་དགོས་རེད། བྱས་ཙང་དེ་ཡིན་དུས་ག་ལ། ཨ་ནི་ཆོས་དཀོན་མཆོག་ལ་ལུང་གི་ཆོས་དཀོན་མཆོག་དེ་མཐར་ཐུག་གི་སྐྱབས་གནས་ཆགས་ཀྱི་མ་རེད་ཟེར་བ་རེད། བསླུ་བའི་ཆོས་ཅན་ཕྱིར་ཟེར། བསླུ་བའི་ཆོས་ཅན་ཕྱིར་ཟེར་དུས་འདི་རེད། བྱང་ཆུབ་སེམས་དཔའ་དེ་ཚོའི་གི་ཐུགས་ལ་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་སོགས་པའི་ཡོན་ཏན་ཡོད་རེད། ཡོན་ཏན་དེ་ཚོ་ཆོས་ཀྱི་གནས་ལུགས་དང་དབྱེར་མེད་དུ་གྱུར་པའི་ཡོན་ཏན་ཐོབ་ཡོད་མ་རེད། བྱས་ཐོབ་ཡོད་མ་རེད། བྱས་ཙང་བསླུ་བའི་ཆོས་ཅན་ག་ལེ་ག་ལེ་གྱི་འགྱུར་འགྲོ་མཁན་གྱི་རིགས་ཅིག་རེད་དེ། འགྱུར་འགྲོ་མཁན་རིགས་ཅིག་རེད་དེ། དེ་ཡིན་དུས་སྐབས་ལ་དེ་ནས་རྟོགས་པའི་ཆོས་ལམ་བདེན་ལྟ་བུ་དེ་ཡང་མཐར་ཐུག་གི་སྐྱབས་གནས་མ་རེད་ཟེར་བ་རེད། མེད་ཕྱིར་ཟེར། མེད་ཕྱིར་ཟེར་དུས་ག་ལ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ལ་ཡོད་པའི་སེམས་ཀྱི་གནས་ལུགས་དྲི་མ་དང་བྲལ་བ་དེ། སེམས་ཀྱི་གནས་ལུགས་དྲི་མ་དང་བྲལ་བ་དེ་ཡང་། དེ་ནས་ལམ་གྱི་བདེན་པ་དང་དབྱེར་མེད་པའི་ཡོན་ཏན་དུ་མ་གྱུར་པ། ཁོ་དྲི་མ་དང་བྲལ་བའི་དྲི་མ་མེད་པའི་ཆ་ཙམ་ཡིན་དུས་སྐབས་ལ། ཨ་ནི་མཐར་ཐུག་གི་སྐྱབས་གནས་ཆགས་ཀྱི་མ་རེད་ཟེར་བ་རེད། འཇིགས་དང་བཅས་པའི་ཕྱིར་ཟེར་ན། ད་བྱང་སེམས་འཕགས་པ་དེ་ཚོ་ཡང་ མཐར་ཐུག་གི་སྐྱབས་གནས་ཆགས་ཀྱི་མ་རེད། ག་རེ་ཟེར་ན། འཇིག་དང་། ཁོང་ཚོ་ལ་ད་དུང་ཤེས་སྒྲིབ་ཀྱི་སྐྱོན་ཡོད་པ་རེད་དེ་བ་རེད་ཟེར་བ། ཤེས་སྒྲིབ་ཟེར་ན་འདི་རེད་བ། ག་སོ་རེད། ཉོན་སྒྲིབ་ཟེར་ན་སྡུག་བསྔལ། སྡུག་བསྔལ་ལས་ཐར་བ་ལ་བར་ཆད་བྱེད་མཁན་གྱི་སྐྱོན་གཙོ་བོ་དེ་ལ་ཉོན་སྒྲིབ་ཟེར་བ་རེད། ཤེས་བྱ་ཐམས་ཅད་མཁྱེན་པ་ལ་བར་ཆད་བྱེད་མཁན་སྐྱོན་དེ་ལ་ཤེས་སྒྲིབ་ཟེར་བ་རེད། ད་བྱང་ཆུབ་སེམས་དཔའ་དེ་བྱང་སེམས་འཕགས་པ་དེ་ཚོ་ལ་ཤེས་བྱ་ཐམས་ཅད་མཁྱེན་པ་ལ་བར་ཆད་བྱེད་མཁན་སྐྱོན་དེ་ཚོ་ད་ལྟ་ཡང་ཡོད་པ་ཡིན་དུས་སྐབས་ལ་ཨ་ནི་འཇིགས་པ་དང་བཅས་པ་རེད། བྱས་དེ་ཡིན་དུས་མཐར་ཐུག་སྐྱབས་གནས་བྱེད་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་སྐབས་ལ་སྤང་ཕྱིར། བསླུ་བའི་ཆོས་ཅན་ཕྱིར། མེད་ཕྱིར་འཇིགས་དང་བཅས་པའི་ཕྱིར་ན། ཆོས་རྣམས་གཉིས་ཟེར་ན། བྱང་ཆུབ་སེམས་དཔའི་ཐུགས་ལ་ཡོད་པའི་འགོག་བདེན་དང་ལམ་བདེན་གཉིས། དེ་ནས་དང་། དེ་ནས་འཕགས་པའི་ཚོགས། བྱང་སེམས་འཕགས་པའི་ཚོགས་ཟེར་ན་བྱང་སེམས་འཕགས་པ་དེ་ཚོ་གཏན་གྱི་སྐྱབས་གནས་མ་ཡིན་ཏེ་ཟེར་ན། མཐར་ཐུག་ལ་དེ་ནས་རོགས་པ་བྱེད་ཐུབ་མཁན་གྱི་དེ་ནས་སྐྱབས་ཡག་པོ་གང་མ་རེད་ཟེར་བ་རེད། དམ་པའི་དོན་དུ་འགྲོ་བ་ཡི་ཟེར། དམ་པའི་དོན་དུ་མཐར་ཐུག་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མཐར་ཐུག་གི་སྐྱབས་གནས་ཡོད་ན་མེད་ན་དེ་ནི་སངས་རྒྱས་ཉག་གཅིག་ཡིན། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཁོ་ན་ཡིན་ཟེར་བ་རེད། དེའི་རྒྱུ་མཚན། ཐུབ་པ་ཆུ་ཡི་སྐུ་ཅན་ཕྱིར་ཟེར། སྐྱོབ་པ་མ་རེད། ཐུབ་པ་རེད། དེ་ལ་གཅིག་བྱས་ན། ས་ཀར་ག་སྐྱོབ་པ་སྐྱོབ་པ་རེད། ཐུབ་པ་རེད། ཐུབ་པ་རྫོགས་པའི་སངས་རྒྱས་ནི། དེ་ནས་དྲི་མ་དང་བྲལ་བའི་ཆོས་ཀྱི་སྐུ་ཅན། དྲི་མ་དང་བྲལ་བའི་ཆོས་སྐུ་རྒྱུན་ལྡན་གྱི་གང་ཟག་ཡང་རེད་དེ་བ་རེད། ཚོགས་བྱང་ཆུབ་སེམས་དཔའ་རྣམས་ཀྱང་དེ་ནས་དེའི་མཐར་ཐུག་ཕྱིར་ཟེར་ན་ཆོས་སྐུ་ཐོབ་ན་དེ་ནས་ཡོན་ཏན་ཐམས་ཅད་མཐར་ཐུག་འགྲོ་དགོས་རེད། དེ་གཞི་ནས་དེ་ནས་བྱམས་པ་དེ་ཚོ་སྐྱབས་གནས་མཐར་ཐུག་ལ་ཆགས་ཀྱི་རེད་མ་གཏོགས་ད་ལྟ་ཆགས་ཐུབ་ཀྱི་མ་རེད་ཞེས་གསུངས་སོ་ཟེར་བ་རེད། ད་འདི་རེད། དེ་བྱས་ཚུལ་ད། ཕ་རོལ་ཕྱིན་པའི་ཐེག་པ་བ་རྣམས་ཀྱི་སྐྱབས་འགྲོའི་ཡུལ་བཤད་པ་རེད། ད་མ་འདྲ་བ་མ་འདྲ་བ་ཕྱིན་སོང་རེད། ད་གཉིས་པ། རྡོ་རྗེ་ཐེག་པའི་སྐྱབས་སུ་འགྲོ་བའི་ཚུལ་ཟེར་དུས། རྡོ་རྗེ་ཐེག་པའི་སྐྱབས་སུ་འགྲོ་བའི་ཚུལ་ཟེར་ན། སྔགས་ཀྱི་སྐྱབས་འགྲོ་བྱེད་པའི་སྐབས་སུ་སྐྱབས་ཡུལ་བཤད་དགོས་ཡོད་རེད། སྐྱབས་སུ་འགྲོ་སྟངས་བཤད་དགོས་རེད། དེ་ཚོ་ནི་གསང་སྔགས་ཀྱི་སྐབས་སུ་བཤད་པར་བྱ་བའི་ཟེར། འདི་སྔགས་ཀྱི་སྐབས་སུ་བཤད་དགོས་རེད་མ་གཏོགས་ད་ལྟ་ཐུན་མོང་དུ་ཐུབ་པ་དགོངས་གསལ་ལྟ་བུ་འདིར་མི་བཤད་དོ་ཟེར། འདི་བཤད་ཀྱི་མིན་ཟེར་བ་རེད། དེ་རེད། དེ་ལྟ་བུའི་དཀོན་མཆོག་གསུམ་ལ་ཡང་ངོས་འཛིན་མི་འདྲ་སྟེ་ཟེར་བ་ད། དེ་ལྟ་བུའི་ཐེག་ཆེན་དང་ཐེག་དམན་གྱི་སྐྱབས་ཡུལ་དཀོན་མཆོག་གསུམ་པོ་ལ་ཡང་ཟེར་བ་ད། ནང་པའི་སྐྱབས་འགྲོའི་ཡུལ་ཡིན་ན་དཀོན་མཆོག་གསུམ་ཡིན་པས་ཁྱབ་པ་རེད་དེ། སྐྱབས་འགྲོའི་ངོས་འཛིན་ལུགས་དེ་ལ་འདྲ་གི་ཡོད་མ་རེད། དེ་རེད་བ། དེ་ལྟ་བུའི་ཟེར་ན་གོང་དུ་བཤད་པ་དེ་ལྟ་བུའི་ཐེག་དམན་དང་ཐེག་ཆེན་གྱི་སྐྱབས་འགྲོའི་ཡུལ་ཡིན་ན་དཀོན་མཆོག་གསུམ་ཡིན་པས་ཁྱབ་ཀྱང་། དེ་འདྲའི་སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་ལ་ཡང་ངོས་འཛིན་ལུགས་མི་འདྲ་ཟེར་དུས། དེ་ནས་ངོས་འཛིན་སྟངས་འདྲ་པོ་དེ་འདྲ་གི་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། ཉན་ཐོས་དང་རང་སངས་རྒྱས་ནི་ཟེར་ན་ཐེག་དམན་རྣམས་ཀྱིས་ཟེར་བ་རེད། ད་དེ་དཔེར་ན་ཁོ་ག་སོ་ཉན་ཐོས་རང་སངས་རྒྱས་ཏེ་ཐེག་དམན་རྣམས་ཀྱིས། སྐྱབས་ཡུལ་སངས་རྒྱས་དཀོན་མཆོག་ལ་སྐུ་གསུམ་ཁས་ལེན་གྱི་མ་རེད་ཟེར་བ་རེད། ཐེག་པ་ཆེན་པོའི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་དེ་ལ་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་གསུམ་ཁས་ལེན་དགོས་རེད། ད་སྤྲུལ་སྐུ་ལོངས་སྐུ་མ་རེད། དང་པོ་ལོངས་སྐུ་ཟེར་དེ་གནས་འོག་མིན་དུ་བཞུགས། གནས་འོག་མིན་དུ་བཞུགས། དེ་ནས་ག་དུས་ཡིན་ན་ཡང་གནས་འོག་མིན་དུ་བཞུགས་བཞུགས་པ་གནང་། དེ་ནས་ཆོས་ཐེག་པ་ཆེན་པོ་རྐྱང་རྐྱང་གསུངས། ཆོས་ཉན་མཁན་གྱི་འཁོར་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་པ་རྐྱང་རྐྱང་ཡོད་མཁན་གསུམ་བྱས། དེ་ནས་ཁོ་རང་གི་དེ་ནས་སྐུ་གཟུགས་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡོད་མཁན། དེ་འདྲ་དེ་ལ་དེ་ནས་ལོངས་སྐུ་ཟེར་གྱི་ཡོད་རེད། ལོངས་སྐུ་ཟེར་གྱི། ད་སངས་རྒྱས་ངོ་མ་དེ་ལོངས་སྐུ་རེད། དེ་ནས་ལོངས་སྐུའི་ཐུགས་དེ་ལ་ཆོས་སྐུ་ཟེར་གྱི་རེད། ལོངས་སྐུ་དེས་སྤྲུལ་བཞིན་པའི་སྤྲུལ་པ་དེ་ཚོ་ལ་སྤྲུལ་སྐུ་ཟེར་གྱི་རེད། དེ་འདྲ་ལ་སྐུ་གསུམ་ཟེར་གྱི་རེད། ལོངས་སྐུ་ཆོས་སྐུ་སྤྲུལ་སྐུ་གསུམ་དེ་འདྲ་ཁས་ལེན་གྱི་མ་རེད་ཟེར་བ་རེད། དེ་འདྲ་ཁས་ལེན་གྱི་མ་རེད་ཟེར། ང་རང་ཚོ་དཔེར་ན་ཐེག་པ་ཆེན་པོའི་སྐྱབས་འགྲོའི་ཡུལ་གསུམ་ནང་ནས་སངས་རྒྱས་དཀོན་མཆོག་ལ་སྐུ་གསུམ་ཁས་ལེན་གྱི་ཡོད་རེད། སྐུ་གསུམ་ཁས་ལེན་གྱི་ཡོད་རེད་དེ། ཐེག་དམན་དེ་ཚོའི་གི་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་གི་སངས་རྒྱས་དཀོན་མཆོག་ལ་སྐུ་གསུམ་ཁས་ལེན་གྱི་མ་རེད་ཟེར་བ་རེད། དེ་ནས་དེ་ག་སོ་ར་རྡོ་རྗེ་གདན་དུ་ལོ་དྲུག་རིང་ལ་དཀའ་བ་སྤྱད་མཁན་གྱི་དེ་གང་ཟག་དེ། ཐེག་པ་ཆེན་པོའི་གང་ཟག་ཐེག་པ་ཆེན་པོའི་ཟེར་ན་སྤྲུལ་པའི་གང་ཟག་རེད་ཟེར་གོ་ད་ཁོང་ཚོ་སྤྲུལ་པ་ཡིན་པ་ཁས་ལེན་གྱི་ཡོད་མ་རེད། བྱང་སེམས་བྱང་ཆུབ་སེམས་དཔའ་ངོ་མ་བྱང་ཆུབ་སེམས་དཔའ་མཚན་ཉིད་པ་ཡིན་པར་ཁས་ལེན་གྱི་ཡོད་རེད། དེ་ནས་ཁོང་ཚོས་ཟེར་དུས་གང་ལ་ཐེག་དམན་དུ་ཟེར་དུས་རྡོ་རྗེ་གདན་དུ་ལོ་6་རིང་ལ་དཀའ་བ་སྤྱད་མཁན་དེ་བྱང་ཆུབ་སེམས་དཔའ་རེད་མ་གཏོགས་སངས་རྒྱས་རྩ་ནས་མ་རེད་ཟེར་གོ་རེད། དེ་ནས་དེ་རྗེས་མ་རྡོ་རྗེ་གདན་དུ་གསར་དུ་སངས་རྒྱས་པའི་ཤཱཀྱ་ཐུབ་པ་ལྟ་བུ་དེ། དེ་ཉིད་དེ་ནས་སངས་རྒྱས་མཚན་ཉིད་པར་འདོད། སྤྲུལ་པ་རྩ་ནས་མ་རེད། སྤྲུལ་པ་ཅིག་དང་རྩ་ནས་མ་རེད། སངས་རྒྱས་གསར་པ་རང་རེད་ཟེར་བ་རེད། དཔེར་ན་དེ་རེད་བ། ད་ཉན་ཐོས་དང་རང་སངས་རྒྱས་ནི་ཟེར་ན། དེ་ནས་ཐེག་དམན་གྱི་གང་ཟག་རྣམས་ཀྱིས་ཟེར་བ་རེད། སྐྱབས་ཡུལ་དཀོན་མཆོག་གསུམ་བཤད་པའི་སྐབས་སུ་སངས་རྒྱས་དཀོན་མཆོག་ལ་སྐུ་གསུམ་མི་འདོད་ཟེར། སྐུ་གསུམ་ཁས་ལེན་བྱེད་ཀྱི་མ་རེད་ཟེར་བ་རེད། དེ་འདྲའི་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་གི་སངས་རྒྱས་དཀོན་མཆོག་ལ་ལོངས་སྐུ་སྤྲུལ་སྐུ་ཆོས་སྐུ་དེ་འདྲའི་ཁས་ལེན་གྱི་མ་རེད་ཟེར་བ་རེད། དེ་ཁོང་ཚོས་ཟེར་དུས་གང་ལ་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་གི་དེ་ནས་སངས་རྒྱས་དཀོན་མཆོག་དེ་ལ་ཆོས་སྐུ་དང་གཟུགས་སྐུ་ཁས་ལེན་དགོས། ཆོས་སྐུ་དང་གཟུགས་སྐུ་ཟེར་ཁས་ལེན་དགོས། ཐུགས་དེ་ལ་ཆོས་སྐུ་ཟེར་གྱི་རེད། གཟུགས་པོ་དེ་ལ་གཟུགས་སྐུ་ཟེར་གྱི་དེ་འདྲ་ཞིག་ཁས་ལེན་གྱི་རེད་མ་གཏོགས་ལོངས་སྐུ་ཡང་ཁས་མི་ལེན། སྤྲུལ་སྐུ་ཡང་ཁས་མི་ལེན་ཟེར་བ་རེད། སྐུ་གསུམ་ཁས་ལེན་གྱི་མ་རེད་ཟེར་བ་རེད། ཨ་ནི་ཐེག་དམན་དེ་ཚོ་རྡོ་རྗེ་གདན་ལ་ལོ་6་རིང་ལ་དཀའ་བ་སྤྱད་པའི་སྐབས་སུ་དཀའ་བ་སྤྱད་མཁན་གྱི་གང་ཟག་དེ་བྱང་ཆུབ་སེམས་དཔའ་རེད་མ་གཏོགས། དེ་ནི་སྤྲུལ་པའི་བྱང་ཆུབ་སེམས་དཔའ་ཡིན་པར་ཁས་ལེན་གྱི་མ་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའ་ངོ་མ་རེད་འདུག་ཡིན་པ་ལྟར་དུ་རྡོ་རྗེ་གདན་དུ་སངས་རྒྱས་པའི་ཤཱཀྱ་ཐུབ་པ་ལ་སོགས་དེ་ཉིད། སངས་རྒྱས་མཚན་ཉིད་པར་འདོད་ཟེར། སངས་རྒྱས་གསར་པ་གསར་རྐྱང་གསར་དུ་གསར་པ་གསར་རྐྱང་རྒྱས་པ་ཅིག་རེད་མ་གཏོགས་དེ་ནི་སྤྲུལ་པའི་གང་ཟག་རྩ་ནས་མ་རེད་ཟེར་བ་རེད། ཐེག་ཆེན་དེ་ཚོ་སྤྲུལ་པའི་གང་ཟག་རེད་ཟེར་བ་རེད། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ཆ་བཞག་པ་ཡིན་ན། བསྐལ་པ་ཐོག་མ་མེད་པའི་སྔོན་དུ་འོག་མིན་དུ་སངས་རྒྱས་ཚར་ནས་ཨ་ནི་སྤྲུལ་པའི་གང་ཟག་ཅིག་རྡོ་རྗེ་གདན་དུ་ལོ་6་དཀའ་བ་སྤྱད་པའི་ཚུལ་མཛད། ཨ་ནི་བྱང་ཆུབ་ཤིང་ངོ་དང་སངས་རྒྱས་པའི་ཚུལ་བསྟན་པ་རེད། མདོར་ན་མཆོག་གི་སྤྲུལ་སྐུ་རེད་ཟེར་བ་རེད། དེ་མིན་གྱི་དེ་འདྲ་ཁས་ལེན་གྱི་མ་རེད་ཟེར་བ་རེད། ད་དེ་སངས་རྒྱས་དཀོན་མཆོག་ལ་མ་འདྲ་བ་ཆགས་པ་རེད། ངོས་འཛིན་ལུགས་དེ་རེད། ང་རང་ཚོ་གི་ཐེག་པ་ཆེན་པོའི་ག་རེ་ཟེར་དགོས་རེད་ཟེར་ན་སངས་རྒྱས་དཀོན་མཆོག་དེ་ཨ་ནི་སངས་གསར་དུ་རྒྱས་པ་མ་རེད་ད། དེ་ནི་སྤྲུལ་སྐུ་རེད་ཟེར་དགོས་རེད། ཁོང་ཚོས་ཟེར་དུས་གོ་ན། དེ་འདྲའི་སངས་རྒྱས་དཀོན་མཆོག་དེ་སྤྲུལ་སྐུ་ཅིག་དང་རྩ་ནས་མ་རེད། སངས་རྒྱས་གསར་པ་གསར་རྐྱང་རེད་ཟེར་དགོས་རེད། དེ་འདྲའི་སངས་རྒྱས་དཀོན་མཆོག་ལ་སྐུ་གསུམ་ཅིག་དང་ཡོད་མ་རེད། སྐུ་གཉིས་མ་གཏོགས་མེད་ཟེར་དགོས་རེད། ད་མ་ནི་སངས་རྒྱས་དཀོན་མཆོག་ལ་མ་འདྲ་བ་ཆགས། ཆོས་ཀྱང་ཐེག་པ་ཆེན་པོ་མི་འདོད་ཟེར་ན། ཐེག་དམན་དེ་ཚོས་དཀོན་མཆོག་གསུམ་གྱི་ནང་གསེས་ཀྱི་ཆོས་དཀོན་མཆོག་ཀྱང་ཐེག་པ་ཆེན་པོའི་མདོ། དཔེར་ན་ཤེར་ཕྱིན་འབུམ་པ་ལྟ་བུ་ལ་སོགས་པ་རྣམས་ཆོས་དཀོན་མཆོག་ཡིན་པར་མི་འདོད་ཟེར། འདི་སངས་རྒྱས་གསུངས་ཡོད་མ་རེད་ཟེར་བ་རེད། རྗེས་མ་རྗེས་མ་བྱུང་རྒྱུ་རེད་མ་གཏོགས་སངས་རྒྱས་མ་གསུངས་ཟེར་བ་རེད། འོ་ན། སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་ཆོས་དཀོན་མཆོག་དེ་ག་རེ་རེད་ཟེར་ན། ཉན་ཐོས་ཀྱི་གསུང་རབ་ཟེར་ན་ཉན་ཐོས་ཀྱི་མདོ། ཉན་ཐོས་ཀྱི་ཁོ་རང་ཉན་ཐོས་ཁོ་རང་ཚོ་མདོ་དེ་འདྲ་ཡོད་རེད། བདེན་བཞི་གི་ཆོས་འཁོར་བསྐོར་བའི་མདོ་ལྟ་བུ། ཉན་ཐོས་ཀྱི་གསུང་རབ་ཉན་ཐོས་ཀྱི་མདོ་ད་ག་རང་དེ་ནས་ཆོས་དཀོན་མཆོག་ཏུ་འདོད་ཀྱི་རེད་མ་གཏོགས། ཐེག་པ་ཆེན་པོའི་ཆོས་དེ་ནས་ཤེར་ཕྱིན་འབུམ་ལྟ་བུ་8000་པ་ལྟ་བུ་དེ་འདྲའི་ཆོས་དཀོན་མཆོག་ཡིན་པར་ཁས་ལེན་བྱེད་ཀྱི་མ་རེད་ཟེར་བ་རེད། ད་དེ་ཆོས་དཀོན་མཆོག་ངོས་འཛིན་སྟངས་མ་འདྲ་བ་ཆགས་པ་རེད། ཡང་ང་རང་ཚོ་ཐེག་པ་ཆེན་པོ་ཡིན་པ་ཡིན་ན། ཉན་ཐོས་ཀྱི་དེ་ནས་གསུང་རབ་དེ་ཚོ་ཨ་ནི་ཐེག་པ་ཆེན་པོའི་སྐྱབས་ཡུལ་དུ་གྱུར་པའི་དཀོན་མཆོག་གསུམ་དེ་ནང་གསེས་ཀྱི་ཆོས་དཀོན་མཆོག་ཡིན་པར་ཁས་ལེན་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཐེག་པ་ཆེན་པོའི་དཀོན་མཆོག་གསུམ་གྱི་ནང་གསེས་ཀྱི་ཆོས་དཀོན་མཆོག་དེ་ལམ་རེད་དེ་ཡོད་རེད། ལམ་རེད་དེ་ཡོད་རེད། ཐེག་དམན་གྱི་ཆོས་དཀོན་མཆོག་དེ་ཚོ་ཐེག་ཆེན་གྱི་ལམ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གོ་ན་ཨ་ནི་ཆོས་དཀོན་མཆོག་མ་རེད་ཟེར་གྱི་རེད། ད་དེ་མ་འདྲ་བ་ཆགས་འགྲོ། ད་དགེ་འདུན་ཡང་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་གསེས་ཀྱི་དགེ་འདུན་དཀོན་མཆོག་ཡང་ཐེག་པ་ཆེན་པོའི་ལུགས་ལ་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་དེ་ཚོ་རེད་འདུག་བྱང་སེམས་འཕགས་པ་དེ་ཚོ་རེད་འདུག་རེད། ཡིན་ན་ཡང་ཐེག་དམན་དེ་ཚོས་དེ་ནས་དཀོན་མཆོག་གསུམ་གྱི་ནང་གསེས་སུ་གྱུར་པའི་དགེ་འདུན་དཀོན་མཆོག་ཡང་དགེ་འདུན་དཀོན་མཆོག་ལ་ཡང་བྱང་ཆུབ་སེམས་དཔའ་མི་འདོད། བྱང་ཆུབ་སེམས་དཔའི་དགེ་འདུན་ཅིག་ཡོད་པར་རྩ་ནས་ཁས་ལེན་གྱི་མ་རེད། འོ་ན་ག་འདྲ་རེད་ཟེར་དུས། ཉན་ཐོས་ཀྱི་གང་ཟག་བརྒྱད་ཟེར་ན། དེ་ཐེག་དམན་ཁོ་རང་གི་ལུགས་ལ། དེ་ནས་ཉན་ཐོས་དགྲ་བཅོམ་ལ་སོགས་པའི་ཐེག་པ་དམན་པའི་གང་ཟག་བརྒྱད་ཡོད་རེད། ད་འདི་བརྒྱད་དེ་དེ་ནས་བཤད་ན་མང་རོགས་ར་བ་རེད་འདུག་དཔེར་ན་དེ་རེད་བ། རྒྱུན་ཞུགས་ཞུགས་པ་རྒྱུན་ཞུགས་འབྲས་གནས་གཉིས་ཡོད་རེད། དེ་ནས་ཕྱིར་འོང་ཞུགས་པ་དང་ཕྱིར་མི་འོང་ཕྱིར་འོང་འབྲས་གནས་གཉིས་ཡོད་རེད། ཕྱིར་མི་འོང་ཞུགས་པ་དང་ཕྱིར་མི་འོང་འབྲས་གནས་དྲུག་བྱས། དགྲ་བཅོམ་ཞུགས་པ་དང་དགྲ་བཅོམ་འབྲས་གནས་ཟེར་ནས་བརྒྱད་ཆགས་པ་རེད། དེ་ཚོ་ཡིན་ཟེར་བ་རེད། ད་དེ་ཉན་ཐོས་ཀྱི་ལུགས་སྲོལ་རེད་བ། ད་ལྟ་དེ་ཉན་ཐོས་རེད། དེ་ནང་བཞིན་གྱི་ག་སོ་རེད། རང་སངས་རྒྱས་དེ་ཚོ་ཡང་ཧ་ལམ་དེ་དང་གཅིག་པ་འདྲ་པོ་རེད་དེ་བ་རེད། གཅིག་པ་འདྲ་པོ་རེད་དེ་བ་རེད། གཅིག་པ་དེ་མ་འདྲ་བ་ཆགས། བྱས་ཙང་དེ་ཡིན་དུས་གོ་ན་ནང་པའི་སྐྱབས་འགྲོའི་ཡུལ་ལ་དཀོན་མཆོག་གསུམ་ཡོད་པ་དང་ཚང་མས་ཁས་ལེན་བྱེད་ཀྱི་ཡོད་རེད་དེ། དཀོན་མཆོག་གསུམ་གྱི་མཛུབ་བཙུགས་ཡོང་དུས་གོ་ན་དཀོན་མཆོག་གསུམ་དེ་ལ་མ་འདྲ་བའི་ཁྱད་པར་ཐོན་འགྲོ་གི་ཡོད་རེད། རེད་དེ་ཐོན་འགྲོ་གི་རེད། ཐོན་འགྲོ་གི་རེད་ཟེར་གི་རེད་ད། དེ་ནི་ཐེག་པ་ཆེན་པོའི་སྐྱབས་འགྲོའི་ཡུལ་དེ་ལ་སྐྱབས་འགྲོའི་ཡུལ་དེ་ལ་ཡང་སྐྱབས་འགྲོའི་ཡུལ་དེ་ལ་གཉིས་ཡོད་པའི་ནང་ནས་ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་བ་ནི་ཟེར་གི་རེད། ད་ཡང་ཐེག་པ་ཆེན་པོ་ལ་གཉིས་ཡོད་རེད། ཕར་ཕྱིན་ཐེག་པ་དང་གསང་སྔགས་ཐེག་པ་གཉིས་ཡོད་པའི་ནང་ནས་ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་རྣམས་ཀྱི་ལུགས་ལ། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པ་བ་ཟེར་ན། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་མཁན་གང་ཟག་རྣམས་ཀྱི་སྐྱབས་འགྲོའི་ཡུལ་དུ་ཡོད་པའི་དཀོན་མཆོག་གསུམ་པོ་དེ་ལ་དེ་འདི་འདྲ་རེད་ཟེར་བ་རེད། སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཅན་ཟེར་ན། དེ་འདྲའི་ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་དེ་ལ་སྐུ་གསུམ་ཡོད་རེད་ཟེར་བ་རེད། དེ་ནས་ལོངས་སྐུ་སྤྲུལ་སྐུ་ཆོས་སྐུ་གསུམ་ཡོད་རེད་ཟེར། ད་ལོངས་སྐུ་ཟེར་ན། དེ་ནས་དེ་རེད་བ། ངེས་པ་ལྔ་ལྡན་གྱི་སྐུ་དེ་ལ་ཟེར་གི་རེད། གནས་ངེས་པ་འོག་མིན་བྱས། ཆོས་ངེས་པ་ཐེག་པ་ཆེན་པོ་བྱས། འཁོར་ངེས་པ་དེ་ནས་ད་ལྟ་དེ་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་པ་རྐྱང་རྐྱང་། དེ་ནས་ངོ་བོ་ངེས་པ་མཚན་བཟང་པོ་དང་དཔེ་བྱད་བཟང་པོ་གིས་སྤྲས་བཞག་པ། དུས་ངེས་པ་འཁོར་བ་མ་སྟོངས་ཀྱི་བར་དུ་ཆོས་གསུང་མཁན་གྱི་སངས་རྒྱས་དེ་ལ་ལོངས་སྐུ་ཟེར་གི་རེད། དེ་སངས་རྒྱས་ཀྱི་གཟུགས་པོ་དེ་རེད། མདོར་ན་ལོངས་སྐུ་ཟེར་དེ་ད་གིན་ཞུས་པ་ནང་བཞིན། དེ་ནས་བཞུགས་ས་དེ་ག་དུས་ཡིན་ན་ཐག་ཆོད་པ་རེད། འོག་མིན་དུ་བཞུགས་ཀྱི་ཡོད་རེད། དེ་ནས་གསུང་ཡས་ཀྱི་ཆོས་དེ་ག་དུས་ཡིན་ན་ཐག་ཆོད་སོང་བ་རེད། དེ་ནས་ཐེག་པ་ཆེན་པོའི་ཆོས་རེད། ཆོས་ཉན་མཁན་གྱི་གང་ཟག་དེ་ག་དུས་ཡིན་ན་ཐག་ཆོད་པ་རེད། ས་བཅུ་པའི་བྱང་ཆུབ་སེམས་དཔའ་རྐྱང་རྐྱང་མ་གཏོགས་ཡོད་མ་རེད། དེ་ནས་སྐུའི་ངོ་བོ་འདྲ་པོ་དེ་ཐག་ཆོད་སོང་བ་རེད། ག་དུས་ཡིན་ན་ཡང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་བསྡད་པ་རེད་དེ། དུས་ཐག་ཆོད་སོང་བ་རེད། འཁོར་བ་མ་སྟོངས་ཀྱི་བར་དུ་རྟག་ཏུ་ཆོས་གསུངས། ཐེག་པ་ཆེན་པོའི་ཆོས་གསུངས་སོང་བ་དེ། དེ་འདྲའི་ངེས་པ་ལྔ་ལྡན་གྱི་སྐུ་དེ་ལ་ལོངས་སྐུ་ཟེར་བ་རེད། དེའི་ཐུགས་དེ་ལ་ཆོས་སྐུ་ཟེར་གི་རེད། ད་ལོངས་སྐུ་དེ་གིས་སྤྲུལ་པའི་སྤྲུལ་པ་ལ་སྤྲུལ་སྐུ་ཟེར་གི་རེད། དེ་སྤྲུལ་པ་ལ་དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་དེ་དེའི་སྤྲུལ་པ་རེད། མཆོག་གི་སྤྲུལ་སྐུ་ཟེར་གི་རེད། ག་རེ་ཟེར་ན། འཛམ་བུ་གླིང་ལ་ཕེབས་ནས་མཛད་པ་12་ཀྱི་ཕྱག་ལས་གནང་གི་ཡོད་པ་ཡིན་དུས་མཆོག་གི་སྤྲུལ་སྐུ་ཕྱིན་པ་རེད། ཨ་ནི་བཟོ་སྤྲུལ་སྐུ་ཟེར་གྱི། བཟོ་སྤྲུལ་སྐུ་ཟེར་ན། ཨ་ནི་དྲི་ཟའི་རྒྱལ་པོ་རབ་དགའ་བཏུལ་བའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྒྲ་སྙན་དཀྲོག་མཁན་མཁས་པ་ཞེ་པོ་ཅིག་ལ་སྤྲུལ་པ་ལྟ་བུ་རེད། སྐྱེ་བ་སྤྲུལ་སྐུ་ཟེར་མཁན་དེ། དེ་ནས་དགའ་ལྡན་ལ་བཞུགས་ནས་དེའི་སྐྱེ་བ་རྗེས་མ་དེ་འཛམ་བུ་གླིང་ལ་ཕེབས་ནས་དེ་ནས་མཆོག་གི་སྤྲུལ་སྐུ་མཛད་པ་སྟོན་མཁན་དེ་རེད། ད་ལྟ་དགའ་ལྡན་ལ་བཞུགས་པའི་རྗེ་བཙུན་བྱམས་པ་མགོན་པོ་འདྲ་བོ་དེ་སྐྱེ་བ་སྤྲུལ་སྐུ་རེད། ད་དེ་རེད། དེ་ཚོ་བྱས་ན་སྤྲུལ་སྐུ་ལ་གསུམ་ཡོང་གི་འདུག་མཆོག་གི་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ། ཨ་ནི་བཟོ་སྤྲུལ་སྐུ་ཟེར་གསུམ་བྱུང་བ་རེད། རེད་བ། དེ་རེད། དེ་འདྲའི་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ཆོས། ཐེག་པ་ཆེན་པོའི་ཆོས། ཤེར་ཕྱིན་འབུམ་པ་ལ་སོགས་པ་དེ་ཚོ་ཁས་ལེན། དགེ་འདུན་དཀོན་མཆོག་དེ་བྱང་ཆུབ་སེམས་དཔའ་འཕགས་པ་ཁོ་ན་ལ་འདོད་དོ་ཟེར་བ་རེད། དེ་རེད། ད་དེ་མ་འདྲ་བ་ཆགས་སོང་ཁོ་ཚོ། དེ་ནས་གསང་སྔགས་ཀྱི་ཆོས་དཀོན་མཆོག་གསུམ་ལ་འདིར་མི་བཤད་དོ་ཟེར་ན། ད་གསང་སྔགས་ཀྱི་དཀོན་མཆོག་གསུམ་ཟེར་དུས། རྡོ་རྗེ་ཐེག་པའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ད་ལྟ་བཤད་པའི་དུས་མ་རེད། བྱས་ཙང་དེའི་ངོས་འཛིན་གང་དང་གང་ཡིན་པ་དེ་ཐུབ་པ་དགོངས་གསལ་གྱི་སྐབས་དེར་མི་བཤད་ཟེར་དགོས་རེད། འོ་འདི་གི་ཡུལ་གྱི་ཁྱད་པར་ཅན། ད་དེ་ནས་གསུམ་པ་དུས་ཀྱི་ཁྱད་པར། ད་དུས་ཚོད་ཀྱི་ཁྱད་པར་རེད་བ། འཇིག་རྟེན་པ་ཚེ་འདི་ཕྱིའི་དོན་རང་དོན་ཕྲ་མོ་ཙམ་ཐོབ་པ་ལས་མ་གཏོགས་ཇི་སྲིད་འཚོ་བ་དང་སྙིང་པོ་བྱང་ཆུབ་ཀྱི་བར་གྱི་ཞེས་པའི་ཐ་སྙད་མི་ཤེས་ཤིང་ཟེར་བ་རེད། ད་འཇིག་རྟེན་པ་ཟེར་ན་ནང་པ་མ་ཡིན་པའི་མི་དེ་ཚོས་སྐྱབས་འགྲོ་བྱེད་པའི་སྐབས་སུ་དེ་ནི་དུས་ཚོད་ཡུན་རིང་རུང་ག་ཚོད་རིང་ལ་སྐྱབས་འགྲོ་བྱེད་ཀྱི་རེད་དྲིས་པ་ཡིན་ན། ཚེ་འདི་ཕྱིའི་དོན་ཕྲ་མོ་ཙམ་ནམ་ཐོབ་པ་སྟེ། དེ་ནི་ཁོ་རང་གི་ཚེ་འདི་ཕྱིའི་དམིགས་ཡུལ་ཆུང་ཆུང་དེ་ཚོ་འགྲུབ་འགྲུབ་ཀྱི་བར་དུ་སྐྱབས་འགྲོ་བྱེད་ཀྱི་རེད་ཟེར་བ་རེད། བྱེད་ཀྱི་རེད། ལས་མ་གཏོགས་སམ་དེ་མ་ཡིན་པ་ ཇི་སྲིད་འཚོ་བ་ཟེར་མ་ཤི་བར་དུ་སྐྱབས་འགྲོ་བྱེད་ཀྱི་རེད་ཟེར་བའི་དུས་ཚོད་བརྟན་པོ་གང་ཡོད་མ་རེད་ལ། ཅན་གང་ཡོད་མ་རེད་ལ། མ་ཤི་ནས་ཐ་སྙད་མི་ཤེས་ཡིན་ཟེར་ན། ནང་པ་མ་ཡིན་པ་མི་དེ་ཚོས་སངས་རྒྱས་ཀྱི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཟེར་ཏེ་སྐད་ཆ་དེ་འདྲའི་མིང་དེ་འདྲ་ཧ་གོ་བ་གོ་གི་མ་རེད་ཟེར་བ་རེད། ད་འདི་སྐབས་ག་རེ་བཤད་པ་རེད། ནང་པ་མ་ཡིན་པའི་མི་དེ་ཚོས་སྐྱབས་འགྲོ་བྱེད་པའི་དུས་ཚོད་ལ་ཏན་ཏན་གང་ཡོད་མ་རེད་ཟེར་བ་རེད། ཁོ་རང་ཚོ་དམིགས་ཡུལ་ཅིག་འགྲུབ་འགྲུབ་བར་དུ་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དམིགས་ཡུལ་དུ་འགྲུབ་སོང་ན་སྐར་མ་5་ནས་འགྲུབ་ན་དེ་ད་ག་རང་རེད། དེ་ནས་སྐར་མ་10་འགྲུབ་ན་ད་ག་རང་རེད་དེ། ལོ་1་གིས་འགྲུབ་ན་ད་ག་རང་རེད་མ་གཏོགས་པའི་ནང་པ་ནང་བཞིན་གྱི་དེ་ནས་མ་ཤི་བར་དུ་སྐྱབས་འགྲོ་བྱེད་དགོས་ཟེར་བ་འདྲ་བོ་ཐེག་དམན་གྱི་ལུགས། སངས་རྒྱས་གོ་འཕང་གི་མ་ཐོབ་བར་དུ་སྐྱབས་འགྲོ་བྱེད་དགོས་ཟེར་ཐེག་ཆེན་གྱི་ལུགས་ལྟ་བུ་དུས་ཚོད་བརྟན་པོ་གང་ཡོད་མ་རེད་ཟེར་བ་རེད། འདི་རེད། འཇིག་རྟེན་པ་ཟེར་ན་ད་ནང་པ་མ་ཡིན་པ་མི་དེ་ཚོས་སྐྱབས་འགྲོ་བྱེད་པའི་སྐབས་སུ་དུས་ཚོད་ཡུན་རིང་ཐུང་ག་ཚོད་རིང་ལ་སྐྱབས་འགྲོ་བྱེད་ཀྱི་རེད་ཟེར་བ་ཡིན་ན། ཚེ་འདི་ཕྱིའི་རང་དོན་ཕྲ་མོ་ཙམ་ནམ་ཐོབ་པ་སྟེ། ཁོ་རང་ཚོ་གི་ཚེ་འདི་དང་ཕྱི་མའི་དམིགས་ཡུལ་རྒྱ་ཆུང་ཆུང་དེ་ཚོ་ག་ཚོད། དམིགས་ཡུལ་རྒྱ་ཆུང་ཆུང་དེ་ཚོ་འགྲུབ་འགྲུབ་ཀྱི་བར་དུ་སྐྱབས་འགྲོ་བྱེད་ཀྱི་རེད་ཟེར་བ་བྱེད་ཀྱི་རེད། ལས་མ་གཏོགས་ཟེར་དེ་མ་ཡིན་པ། ཇི་སྲིད་འཚོ་བ་ཟེར་ན། མ་ཤི་བར་དུ་སྐྱབས་འགྲོ་བྱེད་དགོས་པ་ལྟ་བུའི་དུས་ཚོད་བརྟན་པོ་ཡང་གང་ཡོད་མ་རེད་ཟེར་བ་རེད། སྙིང་པོ་བྱང་ཆུབ་ཀྱི་བར་གྱི་ཟེར་ན་སངས་རྒྱས་ཀྱི་གོ་འཕང་ནས་དེ་ནས་ཐོབ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱེད་དགོས་ཟེར་བ་ལྟ་བུ་དེ་འདྲའི་དུས་ཚོད་བརྟན་པོ་གང་ཡོད་མ་རེད་ཟེར་བ། མ་གཞི་ནས་ནང་པ་མ་ཡིན་པའི་མི་དེ་ཚོས་དེ་ནས་སྙིང་པོ་བྱང་ཆུབ་ཀྱི་ཐ་སྙད་བར་གྱི་ཐ་སྙད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཟེར་བ་ལྟ་བུའི་སྐད་ཆ་དེ་འདྲའི་ཧ་གོ་གོ་མ་ཤེས་ཤེས་ཀྱི་མ་རེད་ཟེར་བ་རེད། ད་སྙིང་དོན་ག་རེ་བཤད་པ་རེད་ཟེར་དུས། ནང་པ་མ་ཡིན་པའི་མི་དེ་ཚོས་སྐྱབས་འགྲོ་བྱེད་པའི་དུས་ཚོད་འདྲ་པོ་བརྟན་པོ་གང་ཡོད་མ་རེད། ཁོ་རང་ཚོ་དམིགས་ཡུལ་འགྲུབ་སོང་ན་ད་ག་རང་ཐག་ཆོད་པ་རེད་ཟེར་བ་རེད། འདི་རེད། ད་དེ་ནས་དེ་ལ་ད་དུས་ཚོད་དེ་ལ་ཁྱད་པར་རྒྱུགས་སོང་ར། ནང་པ་དང་ནང་པ་མ་ཡིན་པའི་སྐྱབས་འགྲོའི་དུས་ཚོད་དེ་ལ་དེ་ནས་ཁྱད་པར་ཆེན་པོ་རྒྱུགས་སོང་བ་རེད། ནང་པ་མ་ཡིན་པའི་མི་དེ་ཚོའི་སྐྱབས་འགྲོའི་དུས་ཚོད་བརྟན་པོ་གང་ཡོད་མ་རེད། ནང་པ་སངས་རྒྱས་པའི་སྐྱབས་འགྲོའི་དུས་ཚོད་ལ་བརྟན་པོ་ཡོད་རེད། ཐེག་དམན་དེ་ཚོ་ནི་མ་ཤི་བར་དུ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། ཐེག་ཆེན་དུ་ནི་སངས་རྒྱས་མ་ཐོབ་བར་དུ་སྐྱབས་འགྲོ་བྱེད་དགོས་རེད། བྱས་ན་དུས་ཚོད་ལ་ཁྱད་པར་ཡོད་རེད་ཟེར་བ་རེད། བྱས་ཙང་འདིར་བ། ཉན་ཐོས་དང་རང་སངས་རྒྱས་ཟེར་ན་ཐེག་དམན་ཟེར་བ་རེད། ཉན་ཐོས་དང་རང་སངས་རྒྱས་ཏེ་ཐེག་དམན་དེ་ཚོས་སྐྱབས་འགྲོ་བྱེད་པའི་སྐབས་སུ་དུས་ཚོད་ག་ཚོད་བར་དུ་སྐྱབས་འགྲོ་བྱེད་ཀྱི་རེད་ཟེར་ན། ཇི་སྲིད་འཚོ་བ། མ་ཤི་བར་དུ་སྐྱབས་འགྲོ་བྱེད་དགོས་རེད། མ་ཤི་བར་དུ་སྐྱབས་འགྲོ་བྱེད་ཀྱི་རེད་ཟེར། ལས་མ་གཏོགས། དེ་མ་ཡིན་པ། བྱང་ཆུབ་སྙིང་པོ་བར་གྱི་སྟེ། སངས་རྒྱས་ཀྱི་གོ་འཕང་གི་མ་ཐོབ་ཀྱི་བར་དུ། དེ་ནས་སྐྱབས་སུ་འགྲོ་མི་དེ་འདྲའི་སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་དེ་ཐེག་དམན་རེད་བ། ཐེག་དམན་དེ་ཚོ། ཚེ་འདི་མ་ཤི་བར་དུ་སྐྱབས་འགྲོ་བྱེད་ཀྱི་རེད་མ་གཏོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱེད་པའི་ལུགས་སྲོལ་གང་ཡོད་མ་རེད་ཟེར་བ། ཡིན་ནའི་དུས་ཚོད་ཐག་ཆོད་པ་རེད། ནང་པ་མ་ཡིན་པའི་སྐྱབས་འགྲོའི་དུས་ཚོད་ཐག་ཆོད་ཡོད་མ་རེད་དེ། ཐེག་དམན་གྱི་སྐྱབས་འགྲོ་བྱེད་པའི་དུས་ཚོད་ཐག་ཆོད་པ་རེད། མ་ཤི་བར་དུ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད་བ། དེ་ནི་ཉན་ཐོས་དང་རང་སངས་རྒྱས། ཉན་ཐོས་དང་རང་རྒྱལ་ཏེ། ཐེག་དམན་དེ་ཚོས་སྐྱབས་འགྲོ་དུས་ཚོད་ག་ཚོད་བར་དུ་བྱེད་ཀྱི་ཡོད་རེད་སྐད་ཆ་དྲིས་བྱུང་ན། ལན། ཇི་སྲིད་འཚོ་བ། མ་ཤི་བར་དུ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་ཟེར་བ་རེད། ལས་མ་གཏོགས། དེ་མ་ཡིན་པ། དེ་ནི་བྱང་ཆུབ་བར་གྱི་སྟེ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱེད་ཟེར་བ་ལྟ་བུ་དེ་འདྲའི་སྐྱབས་སུ་མི་འདོད། སྐྱབས་འགྲོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་དེ་ནས་བྱང་ཆུབ་སེམས་དཔའ་ད་དེ་ཐེག་པ་ཆེན་པོ་རེད་བ། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྐྱབས་འགྲོ་དུས་ཚོད་ག་ཚོད་བར་དུ་བྱེད་ཀྱི་ཡོད་རེད་ཟེར་བས་ན། ཇི་སྲིད་སྙིང་པོ་བྱང་ཆུབ་ཀྱི་བར་དུ་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་གི་རེད་ཟེར་བ་རེད། ད་དུས་ཚོད་རིང་ཤོས་དེ་རེད་དེ་བ་རེད། ཐེག་དམན་ནང་པ་མ་ཡིན་པའི་སྐྱབས་འགྲོའི་དུས་ཚོད་ལས། ཐེག་དམན་གྱི་སྐྱབས་འགྲོའི་དུས་ཚོད་རིང་། ཐེག་དམན་གྱི་སྐྱབས་འགྲོའི་དུས་ཚོད་ལས། ཐེག་ཆེན་གྱི་སྐྱབས་འགྲོའི་དུས་ཚོད་དེ་ཞེ་དྲག་རིང་པོ་རེད་འདུག་མ་གཏོགས་གཞན་མི་འདུག་དེ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་འགྲོ་དགོས་རེད་མ་གཏོགས་དེ་ལས་གཞན་པ་དེ་ནས་དུས་ཚོད་ཐུང་ཐུང་དེ་འདྲའི་གི་སྐྱབས་འགྲོ་གཅིག་ཐེག་པ་ཆེན་པོས་མི་འདོད་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་འདི་མན་ཆད་ཀྱི་དེ་ནི། ཇི་སྲིད་འཚོ་བའི་སྒྲ་ཟེར་མཁན་དེ་གོ་ནོར་ཐེབས་ནས་བཤད་མཁན་དེ་ཚོ་ལ་དགག་པ་རེད། དེ་ལ་ཁ་ཅིག་ཇི་སྲིད་འཚོ་བའི་སྒྲ། ཚེ་ཇི་སྲིད་འཚོ་བ་ལ་མི་ཟེར་བར་སེམས་ཇི་སྲིད་འཚོ་བ་ལ་ཡང་ཞེས་བྱ་བ་སངས་རྒྱས་མ་ཐོབ་ཀྱི་བར་སྐྱབས་སུ་འགྲོ་བ་ཡིན་ཟེར་བ་ད། ཇི་སྲིད་འཚོ་བ་ཞེས་པ་དེ་ལ། དེའི་དོན་དག་བཤད་དུས། ཁ་ཅིག་ཟེར་བོད་པ་ཁ་ཤས་ཀྱིས་འདིར་ལབ་འདུག་ཟེར། ཇི་སྲིད་འཚོ་བའི་སྒྲ་ཞེས་པ་དེ་དོན་དག་དེ། ཚེ་ཇི་སྲིད་འཚོ་བ་སྟེ། མ་ཤེས་བར་དུ་ཞེས་པ་ལྟ་བུ་གཅིག་པུ་ལ་མི་ཟེར། གཅིག་པུ་ལ་གོ་རྒྱུ་མ་ཡིན་པར། ཇི་སྲིད་འཚོ་བ་ཟེར་ན་སེམས་ཇི་སྲིད་འཚོ་བ་སྟེ། སེམས་ཇི་སྲིད་འཚོ་བ་སྟེ་སེམས་རྒྱུན་མ་ཆད་ཀྱི་བར་དུ། ཨ་ནི་སེམས་རྒྱུན་མ་ཆད་ཀྱི་བར་དུ་ཞེས་པའི་དོན་དག་རེད་ཟེར་བ། དེ་ཡིན་དུས་གོ་ན། དེ་ནས་སེམས་རྒྱུན་མ་ཆད་ཟེར་བའི་དོན་དག་འདྲ་པོ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཞེས་པའི་དོན་དག་རེད། བྱས་ཙང་སྐྱབས་འགྲོ་བྱས་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སྐྱབས་འགྲོ་བྱེད་པའི་དོན་དག་ཡིན་ཟེར་བ་རེད་ཅེས་པ་རེད། བྱས་ཙང་དེ་ལ་ཁ་ཅིག་ཟེར་ན་དེ་ལ་བོད་པ་ཁ་ཅིག་གིས་འདི་ལབ་འདུག་ཟེར་བ། ཇི་སྲིད་འཚོ་བའི་སྒྲ་ཞེས་པའི་དོན་དག་འདྲ་པོ་དེ་ལ་དེའི་དོན་དག་དེ། ཚེ་ཇི་སྲིད་འཚོ་བ་ཟེར་ན། མ་ཤི་བར་དུ་ཞེས་པ་གཅིག་པུ་ལ་མི་ཟེར་ཏེ་གོ་རྒྱུ་མ་ཡིན་པར། ཇི་སྲིད་འཚོ་བ་ཟེར་ན་སེམས་ཇི་སྲིད་འཚོ་བ་ཞེས་བྱ་བ་དེ་ནི་སེམས་རྒྱུན་མ་ཆད་བར་དུ་ཞེས་པའི་དོན་དག་རེད། འདིའི་དོན་དག་དེ་ག་རེ་རེད་ཟེར་ན། དེ་ནི་སངས་རྒྱས་མ་ཐོབ་བར་དུ་ཞེས་པའི་དོན་དག་རེད། བྱས་ཙང་། དེ་ནས་ཐེག་དམན་གྱི་ལབ་ད་མ་ཤི་བར་དུ་ལབ་གི་ཡོད་རེད་དེ། དོན་དག་ལ་སངས་རྒྱས་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་བ་རེད་ཟེར་བ་རེད། སྐྱབས་སུ་འགྲོ་བ་རེད་ཟེར། བྱས་ཙང་ད་ཡིན་དུས་ཐེག་པ་དམན་པའི་སྐྱབས་འགྲོ་འདི་དེ་ནས་ཐེག་པ་དམན་པའི་སྐྱབས་འགྲོ་དེ་ལེན་བཞག་པ་ཡིན་ན། དོན་དག་ལ་ཐེག་པ་ཆེན་པོའི་སེམས་བསྐྱེད་རྐུ་མ་བརྒྱབ་ནས་ལེན་པའི་བཟོ་འདྲ་ཅིག་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་དུས་གང་ལ། རྒྱུ་མཚན་ག་རེ་རེད་ཟེར་དུས་གང་ཕར་ལྟ་ཡོང་དུས་གང་ལ། དེ་ནས་མ་ཤི་བར་དུ་ཟེར་ནས་ཟེར་གྱི་ཡོད་དོ་ཡོད་རེད་དེ། དོན་དག་ལ་སེམས་རྒྱུན་མ་ཆད་ཀྱི་བར་དུ་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ལབ་བཞག་པ་རེད། དེ་ཡིན་དུས་གང་ལ་ཕར་ལྟ་ས་ལ་ཐེག་དམན་གྱི་སྐྱབས་འགྲོའི་སྡོམ་པ་ཞུས་པ་འདྲ་བོ་ཡོད་རེད་དེ། དོན་དག་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཆགས་སོང་བ་རེད་ཟེར། བྱས་ཙང་ཐེག་པ་དམན་པའི་སྐྱབས་འགྲོ་དེ་ལ་མིང་སེམས་བསྐྱེད་ཀུཏྟ་མ་ཞེས་བྱ་བ་ཟེར་བ་ཡིན་ནོ་ལོ་ཟེར་ཆོག་གི་རེད་ཟེར་བ་རེད། ད་འདི་མགོ་ལོག་བརྩིས་པ་རེད། དགོས་མེད་ལས་ཀ་བརྩིས་པ་རེད། ད་དེ་ཡིན་དུས་འདི་ལ་དེ་མི་འཐད་ཟེར་འཆད་པ་ཡིན་ས་རེད། ད་འགྲིག་པ་དེ་མ་ཁྱུག་མི་འའོ་ཐ་ད་ཐེ་ད་འགྲིག་པ་དེ་མི་འཐད་དེ་འདི་ད་འདི་དགག་པ་རྒྱག་དགོས་རེད། དེ་མི་འཐད་དེ་ཟེར་འདི་ཞྭ་ལུ་པར་མ་དང་ལུ་ཕུ་པར་མའི་ནང་ལ་དེ་མི་འཐད་དེ་ཟེར་ཡོད་ས་རེད། དེ་ཡོད་ན་ཡག་འདུག་ད་འདི་བར་དུ་སྔ་རྒོལ་གྱི་འདོད་པ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ཁོང་ཚོས་ཟེར་ན་འདི་འདྲ་ཟེར་དགོས་རེད། དེ་ནས། ཇི་སྲིད་འཚོ་བ་ཟེར་བ་དེ་གི་དོན་དག་ག་རེ་རེད་ཟེར་ན། མ་ཤི་བར་དུ་ཟེར་བའི་གཅིག་པུ་ལ་གོ་རུང་ས་མ་རེད། སེམས་རྒྱུན་མ་ཆད་ཀྱི་བར་དུ་ཞེས་དེ་ལ་ཡང་གོ་དགོས་འདུག་ཟེར་བ་རེད། ད་ཡིན་དུས་གང་ལ། ཐེག་དམན་དེ་ཚོ་ཇི་སྲིད་འཚོ་བའི་བར་དུ་སྐྱབས་འགྲོ་ཞུ་གི་ཡིན་ཟེར་དུས་དོན་དག་ལ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་འགྲོ་སོང་བ་རེད་ཟེར་བ་རེད། ག་རེ་ཟེར་ན་ཇི་སྲིད་འཚོ་བ་ཞེས་པའི་དོན་དག་དེ་སེམས་རྒྱུན་མ་ཆད་ཀྱི་བར་དུ་དེ་ནས་སྐྱབས་འགྲོ་བྱས་སོང་བ་རེད། སེམས་རྒྱུན་དེ་ག་དུས་ཆད་འགྲོ་རེད། སངས་རྒྱས་གོ་འཕང་ཐོབ་སོང་ན་དེ་གཞི་ནས་སེམས་རྒྱུན་ཆད་འགྲོ་གི་ཡོད་རེད་ཟེར་བ་རེད། དེ་ནས་སེམས་དེ་ཡེ་ཤེས་ལ་གནས་གྱུར་འགྲོ་གི་རེད་བ། སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད། ད་ཡིན་དུས་ཐེག་དམན་གྱི་སྐྱབས་འགྲོ་བླངས་ཚར་དུས་དོན་གྱིས་ནས་དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་རྐུ་མ་བརྒྱབ་ནས་ལེན་པའི་བཟོ་འདྲ་ཆགས་སོང་བ་རེད་ཟེར་བ་རེད། ག་རེ་ཟེར་ན་ཕར་ལབ་ཡོང་དུས་སྐབས་ལ་དེ་ནས་ཕར་ལྟ་སྣང་ལ་མ་ཤི་བར་དུ་ཟེར་ནས་ཟེར་གྱི་ཡོད་རེད་དེ། དོན་དག་ལ་དེ་ནས་སེམས་རྒྱུན་མ་ཆད་ཀྱི་བར་དུ་ཞེས་པའི་དོན་དག་ཆགས་སོང་བ་རེད། དེ་ཆགས་འགྲོ་དུས་ཕར་ལྟ་ས་ལ་ཐེག་དམན་གྱི་སྐྱབས་འགྲོ་ཞུས་པ་ཡིན་པ་ལ་དོན་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཆགས་སོང་བ་རེད། བྱས་ཙང་འདི་ལ་སེམས་བསྐྱེད་ཀུཏྟ་མ་ཟེར་གྱི་ཡིན་ཟེར་བ་རེད། ད་འདི་མི་འཐད་དེ་ཟེར། འདི་མི་འཐད་དེ་ཟེར་ན་ད་འདི་འགྲིག་གི་མ་རེད་ཟེར་བ་རེད། འགྲིག་གི་མ་རེད། སྐྱོན་ཆེན་པོ་བྱེད་ཀྱི་འདུག་ཟེར་བ། ག་ཟེར། དེ་ལྟར་བྱས་ན། དེ་ལྟར་བྱས་ན་ཟེར་ན། དེ་ལྟར་བྱས་ན་ཟེར་ན། དེ་ནས་ཐེག་དམན་གྱི་སྐྱབས་འགྲོ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱེད་ཀྱི་ཡོད་པ་ཡིན་ན། ཐུན་མོང་དང་ཟེར། ཐེག་དམན་གྱི་སྐྱབས་འགྲོ་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཐེག་ཆེན་སྐྱབས་འགྲོ་གཉིས་ཁྱད་མེད་དུ་འགྲོ་ཞིང་གཅིག་ཆགས་འགྲོ་གི་འདུག་ཟེར་བ་རེད། དེ་རེད་བ། ད་དེ་དེ་ལྟར་བྱས་ན་ཟེར། དེ་ལྟར་བྱས་ན་ཟེར་དུས་དེ་ལྟར་བྱས་ན་སྟེ། ཐེག་དམན་གྱི་སྐྱབས་འགྲོ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱེད་ཀྱི་ཡོད་པ་ཡིན་ན། ཐུན་མོང་སྟེ། ཐེག་དམན་གྱི་སྐྱབས་འགྲོ་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་སྟེ། ཐེག་ཆེན་གྱི་སྐྱབས་འགྲོ་གཉིས་ཁྱད་མེད་དུ་འགྲོ་ཞིང་གཅིག་ཆགས་འགྲོ་འདུག་ཟེར་བ་རེད། དེ་ནས་ཐེག་དམན་གྱི་སྐྱབས་འགྲོ་དང་ཐེག་ཆེན་གྱི་སྐྱབས་འགྲོ་གཉིས་གཅིག་ཆགས་སོང་ན། དེ་ནས་སོ་སོ་ཐར་པའི་སྡོམ་པ་དང་ཟེར་ན། དགེ་སློང་གི་སྡོམ་པ་ལ་སོགས་པ་དེ་ཚོ་ལ། དགེ་སློང་གི་སྡོམ་པ། དགེ་སློང་མའི་སྡོམ་པ། ཨ་ནི་དགེ་ཚུལ་མའི་སྡོམ་པ། དགེ་ཚུལ་ཕ་ཡི་སྡོམ་པ། དགེ་སློབ་མའི་སྡོམ་པ། དགེ་བསྙེན་གྱི་སྡོམ་པ། དགེ་བསྙེན་མའི་སྡོམ་པ་དེ་ཚོ་ལ་སོ་སོ་ཐར་པའི་སྡོམ་པ་ཟེར་བ་རེད། ཨ་ནི་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཚུལ་གཅིག་ཏུ་གྱུར་ཟེར། དེ་ཚོ་ཡང་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་ཡོང་སྲིད་ཀྱི་རེད། རྩ་ནས་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་དེ་འདྲ་ཆགས་སོང་ན་དེ་ནས་ཐེག་ཆེན་གྱི་སྐྱབས་འགྲོ་དང་ཐེག་དམན་གྱི་སྐྱབས་འགྲོ་གཉིས་པོ་དེ་ གཅིག་ཆགས་འགྲོ་གི་རེད། ཐེག་ཆེན་ཐེག་དམན་སྐྱབས་འགྲོ་དེ་འདྲ་གི་མེད་ཟེར་ན་མདོ་སྡེ་རྒྱན་ལ་གསུངས་བཞིན་འདུག་ཟེར། མདོ་སྡེ་རྒྱན་ལས། མདོ་སྡེ་རྒྱན་ག་རེ་གསུངས་འདུག་ཟེར་ན། ཐེག་པ་ཆེན་པོའི་སྐྱབས་འགྲོ་དེ། ཐེག་དམན་གྱི་སྐྱབས་འགྲོ་དང་མ་འདྲ་བའི་ཆོས་བཞི་ལྡན་དུ་ཟེར་ན་ཁྱད་ཆོས་བཞི་ཡོད་ཟེར་དངོས་སུ་བཤད་པ་དང་འགལ་ཟེར་བ་རེད། ད་དེ། འདི་བར་དུ་ཐལ་འགྱུར་རེད་བ། ད་འདྲ་དེ་དེ་ལྟར་བྱས་ན་ས་རྟགས་རེད་བ། ང་ཚོ་ནམ་རྒྱུན་རྟགས་རེད། དེ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་ནས་ཆོས་ཅན་ནི་ཁྱད་མེད་དུ་གྱུར་ཞིང་ཟེར་ནས་ཐལ་འགྱུར་བཏང་བ་རེད། ད་འདི་འདྲ་དེ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། དམ་བཅའ་ལ་གསལ་བ་ཞུ་སྒྲུབ་སྐད་ཆ་ཞིག་བ་རེད། མདོར་ན་དེ་རེད་བ། ཁ་ས་དེ་ལྟར་བྱས་ན་ད་དེ་ལྟར་བྱས་ན་ཐེག་དམན་གྱི་སྐྱབས་འགྲོ་དེ་སངས་རྒྱས་ཀྱིས་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱས་པ་ཡིན་ན། ཐུན་མོང་དེ་ཐེག་དམན་གྱི་སྐྱབས་འགྲོ་དང་ཐུན་མོང་མ་ཡིན་པའི་ཐེག་ཆེན་སྐྱབས་འགྲོ་གཉིས་ཀྱང་ཁྱད་མེད་དུ་འགྲོ་ཞིང་གཅིག་ཏུ་འགྱུར། ད་འདི་གྱུར་པར་འདོད་ན་ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། དགེ་སློང་ལ་སོགས་པའི་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཀྱང་ཚུལ་གཅིག་ཏུ་གྱུར། དེ་ཡང་གཅིག་ཏུ་གྱུར་ཆགས་འགྲོ། དེ་འདྲ་ཡོང་ཐུབ་ཀྱི་མ་རེད་ཟེར། ཐེག་ཆེན་དང་ཐེག་དམན་སྐྱབས་འགྲོ་གཉིས་ལ་དེ་ནི་མ་འདྲ་བའི་ཁྱད་པར་ཡོད་རེད་ཟེར། ག་རེ་ཟེར་ན་ཐེག་པ་ཆེན་པོའི་མདོ་སྡེ་རྒྱན་བཤད་དུས། ཐེག་པ་ཆེན་པོའི་སྐྱབས་འགྲོ་ལ་ཐེག་དམན་གྱི་སྐྱབས་འགྲོ་ལ་མེད་པའི་ཁྱད་ཆོས་བཞི་ལྡན། ཁྱད་ཆོས་བཞི་ཡོད་ཅེས་དངོས་སུ་བཤད་པ་དངོས་སུ་གསུངས་པ་དེ་འགལ་གྱི་འདུག་ཟེར། ཁྱད་ཆོས་བཞི་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་སྐྱབས་འགྲོ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བའི་ཆེད་དུ་སྐྱབས་འགྲོ་བྱེད་ཀྱི་ཡོད་རེད། འདི་ཐེག་དམན་གྱི་སྐྱབས་འགྲོ་ལ་ཡོད་མ་རེད་ཟེར་བ་རེད། དེ་ནས། ཐེག་ཆེན་སྐྱབས་འགྲོ་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་སྐྱབས་འགྲོ་བྱེད་དགོས། འདི་ཡང་ཐེག་དམན་སྐྱབས་འགྲོ་ལ་ཡོད་མ་རེད་ཟེར་བ་རེད། ཐེག་ཆེན་གྱི་སྐྱབས་འགྲོ་དེ་བདག་མེད་ཀྱི་དོན་ཆ་ཚང་རྟོགས་ཀྱི་ཡོད་རྟོགས་ཐུབ་ཀྱི་ཡོད་རེད། དེ་ནས་ཐེག་དམན་སྐྱབས་འགྲོ་ལ་དེ་འདྲ་ཡོད་མ་རེད་ཟེར་བ་རེད། དེ་ནས་ཐེག་པ་ཆེན་པོའི་སྐྱབས་འགྲོ་གིས་ཐེག་དམན་ཉན་རང་གི་དགེ་བ་ཐམས་ཅད་ཟིལ་གྱིས་གནོན་ཐུབ་ཟེར་ལབ་ཀྱི་ཡོད་རེད། དེ་ཡང་དེ་མ་འདྲེས་པའི་ཁྱད་པར་བཤད་པ་རེད། བྱས་ཙང་དེ་ཡིན་དུས་ག་ན་མདོ་སྡེ་རྒྱན་དང་འགལ་ཟེར་བ་རེད། བྱས་ཙང་ཞེས་བཤད་པ་དང་འགལ་ཞིང་། མདོ་རྒྱུད་གང་ནས་ཀྱང་ད་སེམས་བསྐྱེད་སྐུར་བཏབ་མ་ཟེར་གི་དེ་དེ་ནས་འདི་རེད། ཐེག་པ་དམན་པའི་སྐྱབས་འགྲོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱེད་དགོས་ཟེར་བ་འདི། མདོ་ནས་བཤད་མི་འདུག་རྒྱུད་ནས་བཤད་མདོ་རྒྱུད་གང་ནས་ཀྱང་མདོ་རྒྱུད་གང་ནས་ཀྱང་འདི་འདྲ་བའི་ཟེར་ན་ཐེག་དམན་གྱི་སྐྱབས་འགྲོ་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་བར་དུ་སྐྱབས་འགྲོ་བྱེད་དགོས་པའི་ཚུལ་འདི་འདྲས་གསུངས་པ་མི་འདུག་དེ་ཡིན་དུས་ཁྱེད་རང་གི་རང་བཟོ་རེད་ཟེར་བ་རེད། ད་ཁུངས་མི་འདུག་ཟེར་བ་རེད། ད་དེ་འདྲའི་རྩ་བ་ག་བ་འདི་འདྲའི་ཞིག་གི་རྩ་བ་ག་བ་ལ་ཐུག་སོང་བ་རེད་ཟེར་ན་ཆོས་བརྒྱུད་ཆུང་ལ་ཟེར། ཆོས་བརྒྱུད་ཆུང་ལ་ཟེར་ན་དེ་ནས་ནང་པའི་དཔེ་ཆ་ལ་གོམས་ཆ་ཞེ་དྲག་མེད་པ། གོམས་ཆ་ཞེ་དྲག་ཆུང་ཆུང་ཆགས་སོང་བ་ཡིན་ཆགས་སོང་བ་དེའི་རྐྱེན་པ་རེད། ཆོས་བརྒྱུད་ཆུང་ལ་ཟེར་ན་ནང་པ་སངས་རྒྱས་དཔེ་ཆ་ལ་རྒྱུས་ཞེ་དྲག་ཆུང་ཆུང་། དེ་ནས་ནང་པ་སངས་རྒྱས་པའི་དཔེ་ཆ་ལ་གོམས་གཤིས་ཆུང་ཆུང་། ནང་པ་སངས་རྒྱས་དཔེ་ཆ་ཆ་ཚང་ཀློག་མ་སོང་བའི་རྟགས་དེ་རེད། དེ་འདྲའི་རྟགས་ཡིན་བཞིན་དུ་སེམས་ཀྱི་སྐྱབས་འགྲོ་དེ་འདྲ་ཡོད་ལབ་ནས། འདོད་རྔམ་ཆེ་བའི་འདོད་རྔམ་ཆེ་བའི་སྐྱོན་ཟེར་ཧམ་པ་ཆེ་དྲགས་པའི་སྐད་ཆ་བཤད་པ་རེད་ཟེར་བ་རེད། དེར་བ་ཆོས་བརྒྱུད་ཆུང་ལ་ཟེར་དང་པོར་ནང་པ་སངས་རྒྱས་པའི་དཔེ་ཆ་དེ་ཚོ་དོན་དག་ཆ་ཚང་ཧ་མ་གོ། དེ་ནས་ནང་པ་སངས་རྒྱས་དཔེ་ཆ་དེ་ཚོ་རྒྱུས་ཡང་ཞེ་དྲག་མེད་བསྡད་ཀྱི་ཡིན་བཞིན་དུ། དེ་ནས་ཐེག་དམན་གྱི་སྐྱབས་འགྲོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་དགོས་ཟེར་རྒྱུ་དེ་འདོད་རྔམ་ཆེ་བ་ཟེར་ན། དེ་ནས་ཧམ་པ་ཆེ་དྲགས་པའི་སྐད་ཆ་བཤད་པ་རེད། འདོད་རྔམ་ཆེ་དྲགས་པའི་སྐྱོན་ཟེར་ཧམ་པ་ཆེ་དྲགས་པའི་སྐད་ཆ་རེད། འདི་འགྲིག་གི་མི་འདུག་ཟེར་བ་རེད། ད་འདི་བར་དུ་འདི་བཤད་པ་རེད་བ། ག་སོ་རེད། དེ་ནས་སྐྱབས་འགྲོའི་དུས་ཚོད་བཤད་པ་རེད། ད་དུས་ཚོད་དེ་ག་བ་སླེབས་སོང་། ག་ཚོད་རེད། ཆུ་ཚོད་ག་ཚོད་རེད། ཆུ་ཚོད་11་རེད་བ། ཡ་ཡ་ད་འགྲིག་པ་བྱེད།